དུས་གསུམ་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ད་ག་ལབ་དགོས་རེད། སྐད་ཆ་མང་པོ་ཅིག་བཤད་ཀྱི་འདུག་སྟེ། དེ་སྐད་ཆ་མང་པོ་དེ་ནང་ལོགས་ལ་ང་ཚོ་གཡེང་བསྡད་མ་རེད་ད། ང་ཚོ་བྱེད་དགོས་ཡ་གི་ལས་ཀ་དེ་ཁ་ཤས་ཅིག་ཡོད་རེད། དེ་ཚོ་ང་ཚོ་བྱེད་དགོས་ཀྱི་ཡོད་རེད། དེ་ལ་དཔག་པའི་གི་ཨ་ནི་ནམ་ཞག་རྒྱུན་དུ་ནི་ངས་ཁྱེད་རང་ཚོ་ལ་དྲན་གསོ་བླངས་པ་དང་བླངས་པ་ནང་བཞིན་གྱི་ངས་ད་རིང་ཡང་བསྐྱར་ཅིག་ཁྱེད་རང་ཚོ་ལ་དྲན་གསོ་བླངས་དགོས་རེད་བ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་ད་ག་ལབ་དགོས་རེད། ག་དུས་ཡིན་ན་ལ་སྤྱི་ཚོགས་ནང་ལོགས་ལ་གཡེང་གི་ཡོད་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་དེ་གནད་འགག་ཅིག་བྱུང་ན་མ་གཏོགས་ཨ་ནི་ཡང་ས་མ་རག་པའི་དཀའ་ངལ་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ལ་ག་བ་ཡང་དགོས་ག་བ་ཡང་དགོས་ཆགས་ཡ་ཅིག་གནད་འགག་ཅིག་བྱུང་ན་ཨ་ནི་དེ་ལ་གཡེང་བསྡད་ནས་ཨ་ནི་བད་ཁོ་རང་ཧ་ལམ་མ་སོང་ན། གཡེང་ས་མ་རྙེད་པའི་དཀའ་ངལ་ཡོད་པའི་ཅིག་བཟོ་འདྲ་ཞིག་འདུག་བ། དངོས་གནས་བྱས་ན་ང་ཚོ་སོ་སོ་སོ་གི་བསམ་བློ་ཅིག་བཏང་ནས་ལས་འགུལ་ཅིག་སྤེལ་གྱི་ཡོད་པ་ཡིན་ན། ང་ཚོ་བྱེད་དགོས་ཡ་མང་པོ་ཅིག་ལྷག་ཡོད་རེད། འདས་པའི་རིང་ལ་ང་རང་ཚོ་གི་སྤྱི་འཐུས་ཀྱི་འོས་མིའི་སྐབས་ལ་ཡ་བཞག་མཁན་དེ་ཚོ་མང་ཆེ་གི་ཨ་ནི་སྤྱི་འཐུས་འོས་མིའི་སྐབས་ལ་ག་རེ་ལབ་ཡོད་ལབ་ན་བྱེད་རྒྱུ་མང་པོ་ལྷག་འདུག་ལབ་འོ། ཡིན་ནའི་ད་རིང་གི་ཉིན་མོ་ལ་ཨ་ནི་བྱེད་རྒྱུ་མང་པོ་དེ་གང་ག་རྫོགས་ནས་ཨ་ནི་དཔའ་བོ་བློ་དགའ་རང་བཙན་ད་ཡོད་པའི་རིང་ལ་དཔའ་བོ་བློ་དགའ་གི་སྐད་ཆ་གོ་གི་ཡོད་མ་རེད། ད་མི་འགྲོ་ཚར་དུས་སྒང་ལ་ཨ་ནི་དེ་ལ་གྲོ་བཏགས་ནས་ལས་འགུལ་མང་པོ་ཅིག་གི་བརྩམ་ཡག་གི་སྐད་ཆ་འདྲ་བོ་དང་ཨ་ནི་ལས་འགུལ་དེ་ག་རེ་བརྩམ་གྱི་ཡིན་པ་ཅིག་གི་ཅི་ཡང་མ་ཤེས་པ་བྱས་བྱེད་རྒྱུ་ལྷག་ཡོད་རེད་ལབ་འདྲ་བོ། ཨ་ནི་ལས་ཀ་བྱེད་དགོས་འདུག་ལབ་འདྲ་བོ། བྱེད་དགོས་འདུག་དེ་སྔོན་མ་ནས་ལབ་ཀྱི་ཡོད་རེད་ང་ཚོ་གི། བྱེད་ཀྱི་མི་འདུག་ལབ་ཀྱི་ཡོད་ཡིན། བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ལབ་ནས་ཨ་ནི་ང་ཚོ་གི་རང་བཙན་རྩོད་མཁན་དེ་ཚོ་རང་བཙན་ཁ་སྒེར་པ་རེད་ལབ་རེད་མ་གཏོགས། གཞན་རང་བཙན་དངོས་སུ་ལག་ལེན་བསྟར་ནས་རྩོད་ཀྱི་ཡོད་པ་ཡིན་ན་ལོས་ཡིན། ང་རང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་རོ། ད་ལྟ་བར་དུ་བྱས་པ་ཡིན་ལོ། ང་ཕལ་ཆེར་ལོ་གཉིས་གསུམ་ནས་བྱས་ནས་ཀྱང་ཨ་འདྲ་སྒང་ལ་རང་བཙན་ལབ་ནས་རྩོད་པ་ཡིན། 2008་སྐབས་ལ་རྩོད་པ་ཡིན། དེ་འདྲའི་ཤེས་ཀྱི་ཤེས་ཀྱི་ལས་ད་འདོད་ཡིན་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཁྱོད་ག་རེ་བྱས་བཞག་ཡོད་ལབ་ཡ་འདྲ་བོ་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་བ། དེ་འདྲས་ཀྱིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གཡེང་པ་རེད། ད་འདོད་ཡིན་ནས་གཡེང་གི་ཡོད་རེད། དེ་འདྲས་རྐྱང་རྐྱང་བྱེད་བྱེད་གཉིས་ཀྱིས་འགྲིག་གི་ཡོད་མ་རེད། ད་འགའ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་གཅིག་གཅིག་རིགས་ལ་བཤད་ཆོག་གི་མེད། གཉིས་གཉིས་རིགས་ལ་བཤད་ཆོག་གི་མེད། བླ་མ་དང་གྲྭ་པ་དང་ཨ་ནི་ག་ལབ་དགོས་རེད། རིན་པོ་ཆེ་དང་དེ་ཚོ་ལ་བཤད་ཆོག་གི་མེད་ལབ་དགོས་རེད། དེ་འདྲས་བཤད་ཆོག་གི་མེད་པ་ཡིན་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་བསྡད་རྒྱུ་བཞག་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་བསྡད་ཚར་བའི་རྗེས་ལ། མི་རིགས་གཅིག་གི་མིང་གཅིག་འཁྱེར་ཚར་བའི་རྗེས་ལ་དེ་མི་རིགས་འདི་ལ་གནོད་ཀྱི་འདུག་ན། ང་ཚོ་གི་མཛུབ་གུ་བཙུགས་དགོས་ཡ་གི་ལས་ཀ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ལས་བཤད་ཆོག་གི་མ་རེད། དེ་ལས་ལབ་ཆོག་གི་མ་རེད་ལབ་ནི། ད་རེད། ཁ་དམག་རྒྱག་ཆོག་གི་མ་རེད། དོན་དག་མེད་ས་ལ་བརྙས་བཙག་ཆོག་གི་མ་རེད། རྩུབ་པོ་བྱེད་ཉན་གི་མ་རེད། སྡུག་པོ་བྱེད་ཉན་གི་མ་རེད། ཐུབ་ཚོད་བཏང་ཉན་གི་མ་རེད། མ་ཉེས་ཁ་གཡོག་བྱེད་ཉན་གི་མ་རེད། ཁྲིམས་ཟེར་མཁན་ཅིག་ཡོད་རེད། ཁྲིམས་དང་སྒྲིག་འཛུགས་ལབ་ཡ་ཅིག་ཡོད་རེད། དེ་གི་འོག་ལ་འགྲོ་དགོས་རེད་ལབ་ཡ་དེ། དེ་འགྲོ་སྟངས་རེད། རོ། ང་ཚོ་མི་ཅིག་ཡིན་པའི་ཆ་ནས། སྤྱི་ཚོགས་ག་འདྲས་དང་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་ནང་ལོགས་ལ་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་དེ་གི་འོག་ལ་དཔག་པའི་གི་ཨ་ནི་ང་རང་ཚོ་གི་ཁྲིམས་དང་ལུགས་སྲོལ་འགྲོ་སྟངས་ཅིག་ཡོད་རེད། དེའི་འོག་ལ་ང་ཚོ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་བཤད་ཆོག་གི་མེད། དེ་ལབ་ཆོག་གི་མེད་ལབ། ཨ་ནི་སོ་སོ་རང་འདོད་དེ་བྱས་བྱས་ཨ་ནི་ད་དུང་མི་ལ་མཐུ་ཡིས་ལས་འགྲོ་དེ་འདྲ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡོད་ན་ལས་བྱ། དེ་དེ་ག་བ་ལ་གནས་ཀྱི་ཡོད་རེད་ལབ་དུས་སྒང་ལ་མ་རབས་ཀྱི་གཡག་ཅིག་དང་ཨ་ནི་བཟང་ཕྱོགས་རྒྱས་པ་ཅིག་དང་ཨ་ནི་ཁྲིམས་དང་ལུགས་སྲོལ་དེ་ཧ་གོ་གི་མེད་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད། དེ་འདྲའི་འདྲ་བོ་གི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚོད་ལ་མ་ཚོད་ལ་དེ་འདྲ་མང་པོ་ཅིག་ཡོད་རེད། སྔོན་མ་སྔོན་མ་ང་རང་ག་རེ་དྲན་གྱི་ཡོད་ལབ་པ་ཡིན་ན་དངོས་གནས་སྤྱི་ཚོགས་དྲ་རྒྱ་ནང་གདོང་པ་སྟོན་དོན་ཡོང་མཁན་དེ་ཚོ་འགན་ཆེན་པོ་རེད་ད། མི་མང་པོ་ཅིག་ལ་གདོང་པ་སྟོན་ནས་བཤད་ཀྱི་ཡོད་རེད། དངོས་གནས་དེ་ཚོ་གི་ད་ག་ཅིག་ད་བཤད་ཀྱི་ཨ་ཡིན་ན་ངས་དྲན་གྱི་ཡོད། ད་ད་རིང་གི་གནས་སྟངས་ལ་ང་རང་གི་སྤྱི་ཚོགས་དྲ་རྒྱ་ནང་ལ་བསྡད་ནས་ང་རང་གིས་བཤད་བསྡད་ཀྱི་ཡོད་དུས་སྒང་ལ། ད་ཡར་ལྟ་མར་ལྟ་མང་པོ་ཅིག་ལ་ལྡོག་ལན་བྱས་ཡིན། མང་པོ་ཅིག་ལ་ལན་རྒྱག་ཡིན། དེ་རྒྱག་ཚར་བའི་རྗེས་ནས་ད་རིང་ང་ཚོད་དེ་ག་རེ་ཐེབས་ཀྱི་འདུག་ལབ་པ་ཡིན་ན། དེ་དྲ་རྒྱ་སྒང་ལ་བཤད་བསྡད་མཁན་དེ་ཚོ་ལ། ག་ལབ་དགོས་རེད། སོ་སོ་ལ་རྣམ་དཔྱོད་མེད། ཨ་ནི་བཟང་སྤྱོད་ཅིག་མེད། སྤྱི་ཚོགས་ཀྱི་གོ་རྟོགས་ཅིག་མེད། ཆབ་སྲིད་ཀྱི་གོ་རྟོགས་ཡང་མེད། ཨ་ནི་འདྲ་མ་འདྲ་བཤད་བསྡད་མཁན་དེ་འདྲ་མང་པོ་ཡོད་པ་དེ་མཐོང་ཡོང་གི་འདུག་རེད་བ། དེ་ཡིན་དུས་སྒང་ལ་ང་རང་ཚོ་ད་སྤྱི་ཚོགས་ནང་ལ་བཤད་ཀྱི་མེད་པ་ཡིན་ན་རེད། གོ་རྟོགས་ཧ་གོ་སྙིང་འདོད་ཀྱི་ཡོད་པ་ཡིན་ན་རེད། ང་རང་ཚོ་ཕར་ཁ་དང་ཚུར་ཁ་བསྡད་ཡིན་ནས་སྐད་ཆ་ཅིག་བཤད་ཀྱི་ཡིན། ད་ཐུག་ནས་བཤད་མ་ཐུབ་ནས་ང་རང་ཚོ་དྲ་རྒྱ་སྒང་ནས་ལན་འདེབས་སྤྲད་ནས་བཤད་ཀྱི་ཡིན་ལབ་པ་ཡིན་ན་ཡང་འདི་ལ་གོ་རྒྱུ་ཅིག་ཡོད་རེད་བ། དེ་འདྲའི་གོ་རྒྱུ་ཚོར་རྒྱུ་ཅི་མེད་པ་ལ་ཁ་སྟོང་པ་ལྷགས་པ་འགམ་པ་ནང་བཞིན་བྱས་ནས་པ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 ་རྟག་པར་བཤད་བསྡད་ཡ་དེ། ལྟ་མཁན་ཅིག་གིས་ལྟ་གི་རེད་དེ། ཁྱེད་རང་ལ་གཏམ་བརྗོད་ནང་བཞིན་བྱས་ནས་ལྟ་གི་རེད། ལྟད་མོ་ནང་བཞིན་བྱས་ནས་ལྟ་གི་རེད་དེ། ཡིན་ན་ཡང་ཁྱེད་རང་གི་སྤྱི་ཚོགས་ལ་ཕན་གྱི་ཡོད་རེད་པས་ལབ་ན་ཕན་གྱི་རྩ་བ་ཉིད་ནས་ཡོད་མ་རེད་ད། འདི་མཉམ་དུ་མཉམ་དུ་ང་རང་ཚོ་གི་སྤྱི་ཚོགས་ལ་སྦེག་ཏོ་བཟོ་གི་ཡོད་རེད། ང་ཚོ་གི་སྤྱི་ཚོགས་ཀྱི་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་ ཁ་ཤས་ཀྱིས་དངོས་གནས་ང་རང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་དགའ་རྟགས་བྱེད་པ་ལ་གང་། བརྒྱུད་སྐུར་བྱེད་པ་ལ་གང་། མཆན་རྒྱག་པ་ལ་གང་། གོ་ཡ་ཚུགས་ཀྱི་ཨ་ཡིན་ན་བསམ་གྱི་འདུག་ཁ་ཤས་ཅིག་གིས་དངོས་གནས། ག་ལབ་ན་ག་རེ་སྟེང་ན་ཡ་ཅིག་ང་རང་ཚོ་གི་མིག་གི་གདོང་ལ་བལྟས་ནས་ཨ་ནི་ཨོ་འདི་ང་དགའ་བོ་ཡོད། ཨ་འདི་གི་རྟགས་བཀྲམ་རྒྱུ་ཡིན་པ་ཡིན་ན་ག་རེ་ཡིན་ནའི་ང་དགའ་རྟགས་བྱེད་ཀྱི་ཡིན་ལབ་བྱ། ག་རེ་ཡིན་ནའི་ང་བརྒྱུད་སྐུར་བྱེད་ཀྱི་ཡིན་ལབ་བྱ། ག་རེ་ཡིན་ནའི་ང་མཆན་རྒྱག་གི་ཡིན་ལབ་བྱ། འདི་གི་ཕྱོགས་ལ་རྒྱག་གི་ཡིན་ལབ་བྱ། ཕ་གི་འདི་གི་བཀྲམ་བཞག་མཁན་འདི་གི་གནད་འགག་དེ་ག་རེ་བཀྲམ་གྱི་འདུག་དང་མི་འདུག་དེ་ཧ་ཅི་མ་གོ་ནས་ཚ་ཚེ་ཚེ་ལ་གང་བྱུང་མང་བྱུང་ཅིག་བཀྲམ་བཞག་གི་འདུག་དེ་འདྲའི་གི་ཨ་ནི་ག་རེ་རྟགས་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་དེ་བེག་ཏོ་ཆགས་ཚར་རེད་ལབ་ནས། ཁྱོད་རང་ཚོ་གི་དགའ་རྟགས་དང་མཆན་དང་བརྒྱུད་སྐུར་ལ་ང་ཧ་ཅི་ལས་གི་མི་འདུག་ལབ་བྱ། ད་བློ་བཟང་སེང་གེ་ལ་ཡིན་ན་ཨ་ནི་བརྒྱུད་སྐུར་བྱེད་ཡ་དང་དགའ་མོས་བྱེད་ཡ་དང་དགའ་རྟགས་བྱེད་ཡ་དང་མཆན་རྒྱག་ཡ་དང་དེ་ཚོ་དཔེ་གནད་འགག་རེད་འདུག་ཨ། ང་དེ་གནད་འགག་ཅིག་མཐོང་གི་མི་འདུག་བློ་བཟང་སེང་གེ་གི་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་ག་རེ་ཟ་ཨ་ཅཱརྱ་པྲ་ཤཱན་ལབ་ཅིག་ད་དེ་གི་སྐད་ཆ་དེ་ཏིས་ཉན་དགོས་ཀྱི་རེད་ཁོ། ཨ་ནི་ཧ་གོ་གི་རེད། མི་གི་རིན་ཐང་ལབ་ཡ་དེ་ག་འདྲས་ཅིག་རེད་འདུག་ལབ་ནི། མ་གཏོགས་མི་གི་དགའ་མོས་བྱེད་ས་དང་དགའ་རྟགས་བྱེད་ས་དང་བརྒྱུད་སྐུར་བྱེད་ས་ལ་ཧང་ཅེ་སང་ཡ་ཡོད་མ་རེད། དེ་རིང་ཁ་སང་མི་སྟོང་པ་ཅིག་ནས་རེ་རེ་གཉིས་གཉིས་ལ་ཨང་ཀི་ཅིག་ཡོད་ག་རེད་ཨ། འོས་ཅིག་བླུགས་པ་ཡིན་ནའི་ཨང་ཀི་ཅིག་ཡོད་རེད། མི་གི་ཡིན་ནའི་ཨང་ཀི་ཅིག་ཡོད་རེད། པྲོ་ཕའིལ་ཅིག་བཟོས་ནའི་ཨང་ཀི་ཡོད་རེད། ཨ་ནི་མ་རབས་བཤད་ནི་པྲོ་ཕའིལ་གཉིས་གསུམ་ཟེར་ནས་བཟོ་གི་ཡོད་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞན་པ་ལ་ད་ཕར་བཞག་ད་ང་ཚོ་ང་རང་ཚོ་ནང་ལོགས་ལ་ཨེ་འདྲ་བྱེད་མཁན་ཅིག་ཡོད་དུས་སྒང་ལ་ད་འདི་གི་རྟགས་མཚན་འདི་འདུག་མཐོང་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡི་གེ་ཀློག་ཤེས་ཀྱི་ཡོད་པས་ལབ་ཅིག་ཨ། གོ་བརྡ་འཕྲོད་ཀྱི་ཡོད་པས་ལབ་ཅིག་ཨ། དེ་གནད་འགག་ཐུག་གི་ཡོད་རེད་ད། ད་དཔེར་ན་ཆ་བཞག་ན། ཁ་སང་ཨ་ཅེ་བསྟན་དབྱངས་ཀྱིས་དེ་འདྲའི་བཤད་བཞག་རྒྱུ་བི་ཌི་ཡོ་ཅིག་འདི་ཀུན་དགའ་ཕུན་ཚོགས། ཀུན་དགའ་ཕུན་ཚོགས་མི་ལ་ཚང་ལབ་མཁན་དེ་གིས་བཀྲམ་གྱི་འདུག་དེ་ཀུན་དགའ་ཕུན་ཚོགས་མི་ལ་ཚང་ཟེར་མཁན་ཅིག་ཡོད་རེད་བ། མི་དེ། ཀུན་དགའ་དེ་གཟིགས་དེ་མི་མང་། ཀུན་དགའ་ཕུན་ཚོགས་མི་ལ་ཚང་ཟེར་མཁན་ཅིག་ཡོད་རེད་བ། དེ་ངས་སྔོན་མ་Exile Voice་གི་སྡིངས་ཆ་ནས་ངས་ཐེངས་མང་པོ་སྐད་བརྒྱབ་ཚར་ཡིན་འདི་ལ། དེ་མ་ཉེས་ཁ་གཡོག་བྱེད་མཁན་ཅིག་རེད། ད་ཁོས་གི་ཨ་ཅེ་བསྟན་དབྱངས་ཀྱི་བི་ཌི་ཡོ་དེ་འདྲས་གཏུབ་ནས་ཨ་ནི་བཀྲམ་པ་མ་ཟད་ཁོས་གི་བྲིས་ཡ་དེ་ག་བྲིས་འདུག་ལབ་ན། སྨྱོན་མ་འདིས་ཆོས་སྐྱིད་བསྟན་འཛིན་ལ་བཀའ་བཀྱོན་ཚ་པོ་བཏང་བ་ཟེར། ད་ལབ་ཡ་དེ་ཨ་ཅེ་བསྟན་དབྱངས་སྨྱོན་མ་རེད། ཨ་ནི་མོ་གིས་ཆོས་སྐྱིད་བསྟན་འཛིན་ལ་བཀའ་བཀྱོན་བཏང་གི་འདུག་གཏོང་དོ། ཁྱེད་རང་གིས་ང་དང་ཨ་ཅེ་བསྟན་དབྱངས་མཉམ་དུ་གཏུབ་ཡ་གི་འཆར་གཞི་བཏིང་གི་འདུག་ཨ། འདི་ཏག་ཏག་རྩ་བ་ནས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། འདི་ཨ་ཅེ་བསྟན་དབྱངས་ཀྱིས་ག་དུས་བཤད་པ་རེད་ལབ་ན། འདི་སྐད་ཆ་འདི་ཨ་ཅེ་བསྟན་དབྱངས་ཀྱིས་སྔོན་མ་ངེད་ཀྱི་Exile Voice་སྡིངས་ཆ་འདི་མེད་པ་ཐེངས་གཉིས་པ་བཟོས་དུས་སྒང་ལ་ཨ་ཅེ་བསྟན་དབྱངས་ཀྱིས་སྐད་ཤོར་ནས་དེ་སྒང་ལ་ཨ་ནི་ད་Tibetan ཚེ་རིང་དང་བློ་བཟང་22་དང་A for Ball དང་འདི་འདྲ་བོ་སྐྱེ་དམན་དེ་ཚོ་ལ་བཤད་པ་རེད། འདི་སྐད་ཆ་འདི་ཁོ་རང་ཚོ་གིས་གཏུབ་ནས་ཨ་ནི་ཨེ་ཌིཊ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་བཀྲམ་ནས། ཧ་ལམ་མ་སོང་ན་ཨ་ཅེ་བསྟན་དབྱངས་ཀྱིས་ང་ལ་བཤད་ཀྱི་ཡོད་པའི་བཟོ་འདྲ་ཞིག་བཟོས་ནས་སྤྱི་ཚོགས་ནང་ལ་བཀྲམ་གྱི་འདུག་ཨ། དེ་ཚོ་གང་ག་མ་ཉེས་ཁ་གཡོག་རེད། དེ་སེམས་ཨ་ལོ། ག་པར་ཕྱིན་སོང་། ཡུ་ཊུབ་ནང་ལོགས་ནས་དེང་སང་ཐད་གཏོང་ནས་ད་ལྟ་དེ་ཆོས་སྐྱིད་བསྟན་འཛིན་ལགས་ག་དུས་ཡིན་ན་གི་ཡུ་ཊུབ་ནང་ལོགས་ནས་དེང་སང་ཐད་གཏོང་ནས་སྐད་ཆ་བཤད་ཀྱི་འདུག་ཨ། ཡང་སོང་ཙང་ང་ཚོའི་བོད་པ་ནང་ལོགས་ལ་གཅིག་གིས་གཅིག་ལ་གཅིག་ཕན་གཅིག་གྲོགས་ལབ་ཡོད་རེད་བ། གཅིག་ཕན་གཅིག་གྲོགས་བྱེད་དགོས་རེད། མ་གཞི་ཡུ་ཊུབ་པར་ཡིན་ལབ་ནས་གཅིག་གིས་གཅིག་ལ་ཀྱག་ཀྱག་བྱེད་རེས་བརྩད་ན། བོད་པ་གཅིག་གིས་གཅིག་ནང་ལོགས་ལ་འདི་དངོས་གནས་དྲང་གནས་ཀྱི་ལ་དག་གི་མ་རེད་ད། སོ་སོ་ཡུ་ཊུབ་ག་རེ་བཟོ་གི་ཡོད་ན་བཟོས། སོ་སོ་རང་དབང་རེད། སོ་སོ་ག་རེ་བཤད་ཀྱི་ཡོད་ན་བཤད། འོན་ཀྱང་འདི་བཤད་ཡ་འདི་ལ་རྒྱུ་མཚན་འདི་ལ་གཞུག་མ་སོ་སོས་འགན་འཁྱེར་དགོས་རེད་ད། ད་ད་ལྟ་དེ། ཨོ་འདི་འདྲ་བོ་ཡིན་པ་ཡིན་ན། ད་ཨ་ཅེ་བསྟན་དབྱངས་ཀྱིས་འདི་ནང་ལོགས་ལ་ཡུ་ཊུབ་པར་ལབ་ནས་ལབ་ཡོད་རེད། ཡུ་ཊུབ་པར་ལབ་དུས་སྒང་ལ་དེ་དུས་སྒང་ལ་ངེད་ཀྱི་ཡུ་ཊུབ་དེ་འཕྲོ་བརླག་བཏང་མཁན་དེ་ཁོ་རང་ཚོ་བེག་གདོང་དང་ཨ་ནི་A for Ball དང་བློ་བཟང་22་ཡིན་དུས་སྒང་ལ་ཁོ་རང་ཚོ་ལ་བཤད་པ་རེད། རེད་བ། ཡིན་ན་ཡང་དེ་ཀུན་དགའ་ཕུན་ཚོགས་མི་ལ་ཚང་གིས་དེ་འདྲས་གཏུབ་བཅད་བྱས་ནས་ཨ་ནི་ཧ་ལམ་མ་སོང་ན་ཨ་ཅེ་བསྟན་དབྱངས་ཀྱིས་ང་ལ་བཤད་ཀྱི་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཨ་ནི་དེ་དང་པོ་ད་རིང་གསར་པ་ཡིན་པའི་འདྲ་བོ་ཅིག་ཁོ་གིས་རྣམ་པ་དེ་འདྲས་ཅིག་སྟོན་འདུག་བ། དེ་མ་བི་མ་ན་རེད། དེ་འདྲས་འདྲ་བོ་མི་དེ་ཚོ་དེ་ཀུན་དགའ་ཕུན་ཚོགས་མི་ལ་ཚང་ཁྱེད་རང་ཚོ་སུ་དང་སུ་གི་ཕི་རེན་ཌི་ལིསི་ནང་ལ་ཡོད་པ་ཡིན་ན་དེ་མར་ཕུད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་ལབ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ནང་སྒོ་ནང་སྒོ་ལ་དཀྲུག་ཤིང་རྒྱག་གི་འདུག་རྒྱ་མི་ལ་དགོས་ཡ་བྱེད་ཀྱི་འདུག་ལབ་ན་བྱེད་སྟངས་འདི་འདྲ་བོ་རེད་ཚོ་རེད་ད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་སྒོ་ནང་སྒོ་ལ་དཀྲུག་ཤིང་ཅིག་རྒྱག་གི་ཡོད་རེད། ཨ་ནི་ང་རང་ཚོ་གི་མི་འདི་ཚོ་ཡིན་པ་ཡིན་ནའི་སོ་སོ་བརྟན་པོ་ཡོད་དམ་མེད། སོ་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 གི་ལས་ཀ་ག་རེ་ལས་ཀྱི་ཡོད་འདི་སྒང་ལ་སོ་སོ་གི་ལྷག་བསམ་རྣམ་དག་ཡོད་པ་མ་ཟད་འདི་སྒང་ལ་སོ་སོ་གི་ག་རེ་བྱེད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་པ་ཡིན་ན་གཞན་གྱིས་ག་རེ་ལབ་ན་ལབ། ཁྱད་པར་ཅི་བཟོ་རྒྱུ་ཡོད་མ་རེད། ཡིན་ན་ད་རིང་ངས་ཁྱེད་རང་ལ་འདི་བསྟན་དགོས་ཡ། ཁྱེད་རང་ཚོ་ལ་ངས་འདི་བསྟན་དགོས་ཡ་གི་རྒྱུ་མཚན་འདི། ངས་ཁྱེད་རང་ཚོ་ལ་ག་རེ་ལབ་པ་ཡིན་ན། མིག་དཔེ་སྟོན་པ་ཡིན། འདི་སྒང་ལ་ད་དགའ་རྟགས་བྱེད་མཁན་77འདུག་ར། 77ནང་ནས་ཁ་ཤས་ཀྱིས་ཨ་དེ་ཆུ་སྐྱིད་ཀྱིས་བཀྲམ་སྐྱོར་རེད། ཨ་ཅེ་བསྟན་སྒང་ལ་བཀྲམ་སྐྱོར་ད་ཡག་པོ་རང་ཡིན་ཤག་རེད་བསམ་དགའ་རྟགས་བྱས་ཡིན་གྱི་རེད་ར། ཡིན་ནའི་ཁ་ཤས་ཅིག་གིས་མི་གི་འོག་ལ་མཆན་རྒྱག་ནས་ག་བྲིས་ཤག་ལབ་ན། ད་བསྟན་ཡང་ཁྱེད་རང་ལ་ཨ་ནི་ཆུ་སྐྱིད་མ་གཏོགས་ལབ་ས་རྙེད་ཀྱི་མི་འདུག་བས། ཨ་ནི་གཞན་པ་ལ་ལབ་ས་རྙེད་ཀྱི་མི་འདུག་བས་ལབ་ནས་ཨེ་འདྲས་བྲིས་ཤག་འདི་ལ་ཡང་ངས་ལན་རྒྱག་ཡོད། ཁྱེད་རང་ཚོ་གོ་བརྡ་འཕྲོད་ཀྱི་མི་འདུག་ན། གོ་བརྡ་འཕྲོད་ནས་བཤད། འདི་སྔས་མ་བཤད་ཀྱི་ཡོད་རེད། འདི་མི་གིས་དཀྲུག་ཤིང་རྒྱག་གི་ཡོད་རེད་ལབ་ནས། དེ་འདྲའི་གི་དཀྲུག་ཤིང་ལ་ང་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལ་དོ་སྣང་བྱས་ཡིན་ལབ་ནས། ཨ་ནི་ཆབ་སྲིད་ལ་ཞེ་པོ་ཅིག་ཧ་གོ་གི་ཡོད། དྲ་རྒྱ་ནང་ལ་ག་རེ་ཆགས་ཀྱི་ཡོད་པ་ཧ་གོ་གི་ཡོད་ཀྱི་རྣམ་པ་ཅིག་འཁྱེར་ནས། དེ་འདྲའི་སྒང་ལ་ད་འདོད་ཡིན་ནས་མིག་བཙུམ་ནས་གཡང་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཧ་མ་གོ་མཁན་ད་མདང་དགོང་ད་རིང་གི་སྤུ་གུ་གསར་པ་དེ་ཚོ་གིས་ག་འདྲས་མགོ་ཚོས་ཀྱི་རེད་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་འདུག་བ། དེ་བྱས་ནས་ངས་རྒན་པ་དེ་ཚོ་ལ། ཁྱེད་རང་ཚོ་ལ་འདི་སྐད་ཆ་འདི་ག་དུས་ཀྱི་རེད། ག་བ་རེད། ག་རེ་བྱས་ནས་ལབ་པ་རེད། ག་དུས་ག་འདྲས་འབྲེལ་བ་ཆགས་ཀྱི་འདུག་དེ་ཚོ་ང་ཚོ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། འདི་སྒང་ལ་དམིགས་བསལ་གྱི་འདི་སུས་ཀྱིས་བཀྲམ་གྱི་འདུག་བཀྲམ་དུས་སྒང་ལ་ཡི་གེ་སྒང་ལ་ག་རེ་ག་རེ་བྲིས་འདུག་དེ་ཚོ་ཡང་ང་ཚོ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། འདི་བྱས་ནས་ངས་མདང་དགོང་ཁ་སང་འདི་ཨ་ཅེ་བསྟན་ཡང་གི་ག་རེ་ཟ། ཕེས་བུག་པོ་རོ་ཕའིལ་ལ་ཊེག་བྱས་ནས་ངས་ཀྱི་ཐུགས་རྗེ་ཆེ་ལབ་ནས། Hashtag YouTuber hashtag Tibetan fake video made by དམ་ཉམས་ཀུན་དགའ་ཕུན་ཚོགས་མི་ལ་ཚང་ལབ་ནས་ངས་འདུག་སེ་བརྒྱབ་ཡོད་རོ། ཁྱེད་རང་ཚོ་ཁ་ཤས་ཅིག་ལ་ཨ་ནི་ཧ་གོ་ཡོད་ཀྱི་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་གི་དགའ་རྟགས་དེ་ཚོ་དངོས་གནས་ངས་ཡིད་ཆེས་མེད་ལབ་དགོས་རྒྱུ་བ་རྒྱུ་མཚན་འདི་རེད། ག་ལབ་ན་མིག་བཙུམ་ནས་བླུག་རྐྱང་བྱེད་ཀྱི་རེད་ད། སོ་སོ་ལ་འདོད་སོང་ལབ་ན་འགྲིག་རྐྱང་འགྲིག་རྐྱང་རེད་ལབ་བྱ། བླུག་རྐྱང་བྱས་བྱ། དེ་གི་རྩ་བ་ཉིད་འགྲིག་ཡོད་མ་རེད། དེ་དང་མཉམ་དུ་ངས་ག་ལབ་ཡོད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་སྐད་མ་ཤེས་པ་མ་རེད། བོད་སྐད་མ་གོ་བ་མ་རེད། ཡིན་ནའི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་གཡང་འགྲོ་གི་ཡོད་རེད། ད་གཡང་ཡག་ཟེར་མཁན་དེ་ག་ལབ་དགོས་རེད། མི་ཡིན་ཚར་བའི་རྗེས་ལ་དགྲ་བོ་ཆེ་ཤོས་དེ་གཡང་ཡག་དེ་རེད་ད། སོ་སོ་ད་ལྟ་བར་དུ་གཡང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 ་རོ་བ། མཐའ་མ་མཐའ་ཤུལ་དེ་ལ་མི་རྫོགས་ཚར་དུས་སྒང་ལ་ཨ་ནི་པད་ཁོ་ར་ད་རེས་གཞི་ནས་ང་ཧ་གོ་སོང་ནས་ཁྱོད་རང་གིས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཤག་ལབ་དུས་ཚར་ཚར་རེད། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ན་ཐ་ལ་བ་ར་སྒང་ལ་འགྱུར་ཚར་བ་རེད། རེད་བ། ཨ་ནི་འདས་པའི་རིང་ང་ལ་མི་དོ་བདག་ཁོ་རང་གིས་ག་རེ་བཤད་ཀྱི་འདུག་འདི་ལ་ང་ཚོས་ཀྱིས་ཆ་མ་བཞག་ནས་མི་ཐ་ལ་བ་ར་སྒང་ལ་འགྱུར་ཚར་ནས། འདི་གི་སྐད་ཆ་དེ་ལ་ཞེ་པོ་དགའ་རེད་ལབ་པ་ཡིན་ན། དེ་ངས་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་རེ་བ་གནམ་ལ་བརྒྱབ། ས་ཞིང་སྐམ་ཐག་ཆོད་ལབ་ཀྱི་འདུག་འོ་དེ་ད་ག་རང་རེད། དེ་བྱས་ནས་ང་ཚོ་ཡོད་པའི་རིང་ང་ལ་མི་དེ་མི་རེད་བ་ལབ་ནས་ཕར་ཁ་ཚུར་ཁ་བསྡད་ནས་སྐད་ཆ་བཤད་ནས་གོ་བརྡ་འཕྲོད་ཡོད་ན་སྐད་ཆ་གཅིག་རེད་མ་གཏོགས། ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ལ་རྒྱ་ཚ་རྒྱུ་དེ་ཨ་ནི་ཡ་ཕྱི་རྟེན་རྒྱ་ནས་ལོག་ཐུབ་ཀྱི་མ་རེད། ཨ་ནི་དེ་ལ་ཁོ་ཅིག་དེར་གི་གཅིག་བཤད་དགོས་བསམ་ན་བཤད་ས་ཡོད་མ་རེད་ལབ་དུས་སྒང་ལ། ཨ་ནི་དེ་ཚོ་གི་སྐད་ཆ་དེ་ཚོ་ལ་བད་ཁོ་རང་ཆབ་སྲིད་ཀྱི་མི་སྣ་ཡིན་པ་ཡིན་ནའི་དེ་ལ་རྩེད་མོ་རྩེ། ཨ་ནི་དེ་འདྲས་བྱེད་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ལབ་ནས་རེད་བ། ད་དེ་འདྲ་བོ་མི་ལ་ད་ཀུན་དགའ་ཕུན་ཚོགས་མི་ལ་ཚང་གི་བྱེད་སྟངས་འདྲ་བོ་ཅིག་ཡིན་ན་མ་རབས་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བྱས་པ་རེད། ད་མདང་དགོང་ཁ་སང་ལས་ངེད་ཀྱི་སྤུ་གུ་གཅིག་གི་ཝོ་ཡིས་རི་ཀོར་ཌིང་གཅིག་ངེད་ཀྱིས་བཏང་སོང་ཨ། དེ་ནང་ལོགས་ལ་སྤུ་གུ་དེ་གིས་ལབ་ཀྱི་འདུག་ཨ། ཨ་ཅག་ཁྱེད་རང་ནག་པོ་བཟོ་རྩིས་བྱེད་ཀྱི་ཡོད་རེད་ད། ཁྱེད་རང་ནག་ཁུང་ནང་ལ་གཡུག་རྩིས་བྱེད་ཀྱི་ཡོད་རེད་ད། རེད། དེ་ད་ལྟ་མ་རེད། སང་སྔ་མ་ནས་རེད། ངས་ཉི་མ་དང་པོ་ནས་འགོ་བཙུགས་ནས་གསུངས་པ་ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་མདང་དགོང་ད་རིང་ལས་བླ་མ་གྲྭ་པ་ལ་བཤད་ཆོག་གི་མ་རེད། སྐུ་ཞབས་ལ་བཤད་ཆོག་གི་མ་རེད། ང་ཚོ་གྲོས་ཚོགས་ལྟ་གི་ཡོད་པས་ལས་ཀྱི། གྲོས་ཚོགས་ལྟ་ན་ཨ་ནི་ཧ་གོ་གི་རེད་བ། བླ་མ་གྲྭ་པ་གི་མིང་ལ་དྲ་ཇེག་བཏུམས་ནས་ཞབས་འདྲེན་སུས་ཞུ་གི་འདུག་བླ་མ་ལ་མཚན་སྨད་སུས་ཞུ་གི་འདུག་ང་རང་ཚོ་བོད་མི་རིགས་ཞབས་འདྲེན་སུས་ཞུ་གི་འདུག་སྐྱེ་དམན་བུ་མོ་ལ་ཐུབ་ཚོད་སུས་བཏང་གི་འདུག་ཨ་གི་པི་ཆེ་མེད་ལབ་ནས་གང་བྱུང་མང་བྱུང་བཤད་མཁན་དེ་ཚོ་སུ་རེད་འདུག་ཧ་གོ་གི་རེད་བ། དེ་ཧ་མ་གོ་ཡིན་ཙང་ཨ་ནི་ཨ་ད་ཀ་ཅ་ཨ་ད་པ་ཀ་ལབ་ཀྱི་འདུག་ཨ། ཚོད་ལ་མ་ཚོད་ལ་ཅིག་ཁ་ལག་ཡིན་ནའི་ང་ཚོ་ཟ་གི་མ་རེད། དེ་ཚོད་ལ་མ་ཚོད་ལ་གི་ཁ་ལག་ཅིག་ཟ་བ་ཡིན་ན་གྲོད་ཁོག་གཤག་གི་རེད། འོ་འདི་བྱས་ནས་ཚོད་ལ་མ་ཚོད་ལ་གི་རིགས་སུ་བྱས་པ་དེ་བཤད་མ་དགོས་ན་ཡག་གི་རེད། ཧ་གོ་སོང་ཨ། ཡིན་གཅིག་མིན་གཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཡིན་ལབ་ནས་པེ་ཤག་བཟོས་ཡས་ཀྱི་མིང་ལ་ཁྱེད་རང་ཚོ་པེ་ཤག་ཁ་སྐམ་པོ་ཅིག་རག་པ་ཡིན་པ་ཡིན་ན་ཡང་དེ་ཟ་ཡ་ལ་ལྕགས་འགྲམ་པ་དགོས་རེད། ཧ་གོ་སོང་ཨ། མ་གཏོགས་འཇུག་མ་རེད་ད་ལས་ཇོ་ཨ། དེ་འདྲས་ཡིན་ཙང་དེ་འདྲས་འདྲ་བོ་གི་བརྒྱུད་ནས་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ལྟ་བར་དུ་གི་ཨ་ནི་དངོས་གནས་དཀྲུག་ཤིང་བཀྲམ་མགྱོགས། རྙོག་དྲ་བཀྲམ་མགྱོགས། ཨ་ནི་དེ་ནས་མ་ཉེས་ཁ་གཡོག་བཀྲམ་མགྱོགས། མེན་པ་ཅིག་ཡིན་པ་བཟོ་མགྱོགས། ཆབ་སྲིད་ལ་གོ་རྟོགས་ལོག་པ་ལ་ཁྲིད་མགྱོགས། དེ་ཚོ་གང་ག་དགྲ་བོ་དང་གཅིག་པ་རེད། རེད་བ། ཨ་ནི་ཐུབ་ཚོད་བཏང་མཁན། རྒྱན་ངག་བྱེད་མཁན། དེ་ཚོ་གང་ག་དགྲ་བོ་དང་གཅིག་པ་རེད། འདི་ཡིན་དུས་སྒང་ལ་འདི་འདྲས་ཀྱི་བཟང་སྤྱོད་རྒྱས་པའི་གི་ལས་ཀ་རྐྱང་རྐྱང་གི་ང་རང་ཚོ་སྤྱི་ཚོགས་ད་ལྟ་འདས་པའི་རིང་ལ་སྤྱི་ཚོགས་འདི་ནང་ལ་བརྡབ་གསིག་ག་ཚོད་འཁྲུག་སོང་། གནས་སྟངས་ག་ཚོད་ཐོན་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། སྔོན་མ་དེ་ག་རེ་ཟ། བོད་པའི་སྤུ་གུ་གཅིག་གིས་རྡ་རམ་ས་ལ་ལ་རྒྱ་གར་སྤུ་གུ་མགོ་སྒང་ལ་ཧེལ་མེཊ་གཞུ་རྒྱུ་དེ་སྒང་ལ་ད་ རྡ་རམ་ས་ལ་གི་ཟློས་གར་གི་བུ་མོ་རྣམ་པ་རྫུན་མོ་དེ་ག་རེ་མིང་ག་རེ་ཟ་མོ་གི་མིང་ཧ་ཡ་གོ་མེད། ད་བུ་མོ་དེ་གི་ཨ་ནི་གཅིག་བཤད་བཞག་རྒྱུ་དེ་མདང་དགོང་ད་རིང་ལ་དེ་ཡུ་ཊུབ་ནང་ལོགས་ལ་བཀྲམ་བསྡད་ཤག་ཧ་ལམ་མ་སོང་ན་མདང་དགོང་ད་རིང་ཡིན་པ་ནང་བཞིན་བྱས་ནས། ད་འདི་རྫོགས་ནས་ལོ་གཉིས་འགྲོ་གི་ཡོད་རེད། ད་2023་གི་སྐད་ཆ་རེད། ད་ད་རིང་གཞི་ནས་ཡང་བསྐྱར་འདི་བཏོན་ཡོང་གི་འདུག་ཨ། འདི་ཚོ་གང་ག་ག་རེ་ལབ་དུས་སྒང་ལ་འདི་ཚོ་གང་ག་དཀྲུག་ཤིང་རེད། ཨ་ནི་ཟློས་གར་གྱི་བུ་མོ་མོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁྱོད་རང་འདྲ་བོ་ཅིག་ལ་ཡིན་ནའི་ད། ད་རིང་གི་ཉིན་མོ་ལ་ཁྱོད་རང་གི་སྔོན་མ་བཤད་བཞག་རྒྱུ་གི་བི་ཌི་ཡོ་དེ་ད་རིང་བཀྲམ་ཡོང་དུས་སྒང་ལ་ཁྱེད་རང་ཡང་ནེག་སི་ལྷོ་ཁ་བཟོ་རྩིས་བྱེད་ཀྱི་ཡོད་རེད། ད་ཁོང་ཚོ་གིས་ཧ་གོ་ས། ཁྱོད་རང་ལ་ཊར་གེ་ཊི་བཟོ་རྩིས་བྱེད་ཀྱི་ཡོད་རེད། འདི་བྱས་ནི་ཚོད་ལ་མ་ཚོད་ལ་དེ་ཚོ་ཁ་གྲག་མ་ཡོང་ན་ཡག་འདུག་ལབ་ནི་ལབ་དགོས་རྒྱུ་མཚན་འདི་རེད། ག་ལབ་ན་ཁྱོད་རང་ཚོ་གི་གནས་སྐབས་རིང་ང་གི་སྐད་ཆ་རྐྱང་རྐྱང་བཤད་ཀྱི་ཡོད་རེད། ད་ལྟ་བར་དུ་ངས་བཤད་བསྡད་དེ་ད་ག་རང་བཤད་ཀྱི་ཡོད་རེད། ཆབ་སྲིད་ཀྱི་སྒང་ལ་བཤད་ཚར་བའི་རྗེས་ལ་སྣ་རིང་པོ་དང་ཐག་རིང་པོ་ཕུགས་རྒྱང་རིང་པོ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གནས་སྐབས་གནས་སྐབས་རྐྱང་རྐྱང་ལ་བཤད་ཀྱི་ཡོད་ཡིན་ཙང་ཁྱོད་རང་ཚོ་གི་སྐད་ཆ་དེ་ཚོ་གནས་སྐབས་གནས་སྐབས་ཀྱི་སྒང་ལ་བརྡབ་བརྡབ་བཏང་ནས་འཆར་གྱི་ཡོད་རེད། ད་དེ་རིང་ཁ་སང་གཏུབ་གཏུབ་ནས་འཆར་གྱི་ཡོད་རེད། དེ་འདྲ་བྱས་ཡོང་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི། ག་ལབ་དགོས་རེད། རྡོག་རྩ་གཅིག་སྒྲིལ་མེད་པ། མཐུན་སྒྲིལ་མེད་པ། ཨ་ནི་མ་ཉེས་ཁ་གཡོག་བྱས་ནས་ཨ་ནི་གང་ག་ནག་པོ་བཟོས་ནས་ཨ་ནི་བོད་པ་གང་ག་ནག་པོ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་བོད་དོན་རྩོད་དགོས་ཡ་ཆགས་ཀྱི་མི་འདུག་ཨ། ང་རང་ཚོ་ཚང་མ་ལ་བོད་ཀྱི་བོད་དོན་རྩོད་ཡ་ལ་དྲང་པོ་དྲང་བཞག་ཅིག་ཡོད་ལབ་ཀྱི་ཡོད་རེད། དེ་དྲང་པོ་དྲང་བཞག་དེ་ཨ་ནི་ཁྱོད་རང་ཡང་མ་བིན་ཁྱོད་རང་ཡང་མ་བིན་ཁྱོད་རང་ཡང་མ་བིན་ང་ཚོ་སྤྱི་ཚོགས་ནང་ལ་ཚང་མ་མ་བིན་དང་དམར་རང་རྐྱང་རྐྱང་ཡིན་པ་ཡིན་ན་ཨ་ནི་ང་ཚོ་དོན་དག་བོད་ཀྱི་དོན་དག་སེལ་དགོས་ཡ་ཆགས་ཀྱི་མི་འདུག་ཨ་ལབ་ཡ་སྐད་ཆ་འདི་རེད། ང་ཚོ་ལ་ད་དུང་ཡིན་ནའི་དྲང་པོ་ཡོད་རེད། དེ་དྲང་པོ་དྲང་བཞག་འདི་སྒང་ལ་ད་དུང་ཡིན་ནའི་བཟང་སྤྱོད་དང་མཉམ་དུ་ང་རང་ཚོ་གི་བགྲོ་གླེང་བྱེད་ནི་ཡིན་ན་རེད། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ནི་ཡིན་ན་རེད། ང་ཚོ་གི་རྩོད་ན་རྩོད་ཆོག་གི་ཡོད་རེད་ལབ་ཀྱི་ལབ་ཀྱི་ལ། ཨ་ནི་མ་རབས་ཀྱི་གཡག་ལ་རྐང་བཙུགས་ནས་སླར་གསོ་བྱེད་ཡག་གི་གཡག་ཅིག་འདུག་བ། དེ་གི་འགྲིག་གི་ཡོད་མ་རེད། ཁྱོད་རང་ཚོ་དང་པོ་ད་རིང་མི་གི་རྡོག་པ་རག་ཡག་དང་ཨ་ནི་མི་གི་དགའ་རྟགས་རག་ཡག་དང་རྒྱུད་སྐུད་རག་ཡག་དང་དགའ་མོས་རག་ཡག་ཆེད་དུ་ཁ་སྟོང་པ་ལ་ག་ཤེད་ག་ལ་གང་འཚམ་ཅིག་བཤད་ནས་གནས་སྐབས་རིང་ང་མཐར་ཐུག་ཅིག་ཡིན། མི་མང་པོ་གི་བར་རག་དོན་ཡོང་དུས་སྒང་ལ་རྡོག་པ་རག་ཐུག་ཅིག་ཡིན་ལབ་པ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་གི་འགོ་ཁྲིད་བྱས་པ་ལས་མ་བྱས་པ་ཡག་གི་རེད་ལབ་ཡ་དེ་སྐད་ཆ་ཁོ་རང་ད་ག་རང་བཤད་ཀྱི་ཡོད་རེད་ངས། ད་དེ་འདྲའི་འདྲ་བོ་ཡིན་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་མ་ཉེས་ཁ་གཡོག་དང་སྟོད་རིགས་ངན་ཚད་དང་གདུག་རྩུབ་དང་དེ་ཚོ་གང་ག་ལ་ད་དུང་ཡིན་ནའི་མིག་བཙུམ་ནས་ད་རིང་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་བད་ཁོ་རང་མི་ལུས་རིན་ཆེན་གྱི་ཨ་ནི་བད་ཁོ་རང་མཆོད་མེ་ལ་ཕུལ་བ་རེད་ལབ་ནས་ཨ་ནི་དེ་གཅིག་པོ་ལ་འདུག་སེ་སྟག་གི་དེ་འདྲའི་སྟག་གི་མིག་ལ་དེ་འདྲ་གོན་གི་འདུག་ཨ། དེ་ནང་བཞིན་བྱས་ནས་གོན་ཡོད་ནི་དེ་གཅིག་པོ་བཏགས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བྱུང་ཀྱོག་གང་ག་ལ་མིག་བཙུམ་ནས་བསྡད་ཀྱི་ཡིན་ལབ་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་དང་པོ་ད་རིང་འདི་བ་ལ་ངས་ཀྱི་འདུག་བྱས་ནས་ཁྱེད་རང་ཚོ་ལ་ཕེས་བུག་ནང་ལ་མང་པོ་བཀྲམ་བཞག་ཡོད་དེ། མདའ་མོ་མདའ་མོ་ལ་པྲོ་ཕའིལ་ག་ཚོད་འདུག་ལབ་ནི། མདའ་མོ་མདའ་མོ་འདྲ་བོ་དེ་ཚོ་དཀྲུག་ཤིང་རྒྱག་མཁན་ཚོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། པྲོ་ཕའིལ་ག་ཚོད་འདུག་ག་བ་ག་ས་ནས་འདུག་དེ་གང་ག་ངས་དེ་བཀྲམ་བཞག་ཡོད་རེད། སྔོན་མ་སྔོན་མ། དེ་ཚོ་ངས་ཀྱི་ཆ་ཅན། ངས་ད་ལྟ་བར་དུ་Exile Voice་ནང་ལ་ངས་བཤད་ཚར་བ་རེད། ཝན་ཊུ་ནང་ལོགས་ལ་གང་ག་བཤད་ཚར་བ་རེད། དེ་འདྲ་ཡིན་དུས་སྒང་ལ། ད་རིང་ཡིན་ན་ཡང་ད་དེ་ད་ད། འདི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནིག་བྷ་སྐར་གྱི་ཨ་ནི་མི་ཁོ་རང་ཨིས་རོ་གི་ཨ་ནི་དེ། ད་ངས་ང་། मैं केरल से अपनी जान बचा के किसी तरह अपने घर उत्तर प्रदेश आया और यहाँ पे आकर के मैं member of parliament से मिला और उनसे मिलकर मैंने सारी बातें उनको बताई। सारी बात समझने के बाद जो member of parliament हैं, उन्होंने प्रधानमंत्री मोदी को लेटर लिखा। पैरेलली क्या हुआ कि मेरे सोशल मीडिया पे बहुत ज़्यादा लड़कियों के मैसेज आने लगे, मेरे व्हाट्सएप नंबर पे भी, और बहुत ज़्यादा सेक्सुअली एक्सप्लिसिट थे। मैं इस बात से आश्चर्यचकित था कि अचानक ये क्या हो गया, इतनी ज़्यादा लड़कियों को दिन भर में 10-20 लड़कियों के मैसेज क्यों आने लगे। उसी समय मेरे जूनियर का इसरो से मुझे मैसेज आता है कि सर, आपने कभी 1-2 रुपए का कभी हेरा फेरी तो नहीं किया है ना? क्योंकि एक पूरी टास्क फोर्स लगी है ये खोजने के लिए कि कोई भी गलती मिल जाए और आपको करप्शन के केस में फंसाया जाए। तो मैंने बोला कि भाई, मैं गांव का सीधा साधा लड़का हूँ, 1 रुपए का क्या, आज तक एक पैसे का भी कभी हेरा फेरी नहीं किया है मैंने। अचानक मेरे दिमाग में ये बात आई कि ये जितने सारे लड़कियों के मैसेज आ रहे हैं, ये बेसिकली मुझे हनी ट्रैप करने का प्रयास किया जा रहा है। और ये हनी ट्रैप कोई फॉरेन, मतलब पाकिस्तानी या कोई दूसरे लोग नहीं कर रहे हैं, ये इंडिया के ही लोग मेरे दुश्मन कर रहे हैं कि मुझे फंसाने के लिए, मतलब इन किसी भी लड़कियों का मैं जवाब दूं और मेरे ऊपर तुरंत एक केस फाइल कर दिया जाएगा कि प्रवीण जो है किसी फॉरेन लड़की के साथ डेटा लीक करते हुए पकड़ा गया और मुझे ही देशद्रोही घोषित कर दिया जाएगा। དེ་འདྲའི་རང་འདྲ་བོ་ང་ལ་བྱུང་བ་རེད། ངས་ཀྱི་འདས་པའི་རིང་ང་ལ་Exile Voice་ནང་ལོགས་ལ་དེ་དང་དེ་ནང་བཞིན་གྱི་སྒང་ལ་ཁྱེད་རང་ཚོ་ལ་མང་པོ་འགྲེལ་བཤད་བརྒྱབ་ཚར་ཡིན། ཕོ་གསར་དེ་འདྲའི་མང་པོ་ཅིག་གིས་འབྲེལ་བ་བྱས་ཡོང་ཡ་འདྲ་བོ། ཡང་མོ་གསར་སྙིང་རྗེ་པོ་དེ་ཚོ་གིས་འབྲེལ་བ་བྱས། དཔེ་ཕེན་སི་ཡོད་རྒྱུ་མོ་གསར་དེ་ཚོ་གིས་འབྲེལ་བ་བྱས་ཡ་འདྲ་བོ། དེ་འདྲའི་སླེབས་ཀྱི་འདུག་ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་ཤས་ག་ལབ་དགོས་རེད། ཀོ་རི་ཡན་གྱི་ཕོ་གསར་ཡིན་རྒྱུ་འདྲ་བོ། ཨ་ནི་ཇ་པ་ནིས་གི་ཕོ་གསར་ཡིན་རྒྱུ་འདྲ་བོ། ཨ་ནི་ང་ཇ་པན་ནས་ཡིན་ལབ་འདྲ་བོ། ང་ཀོ་རི་ཡ་ནས་ཡིན་ལབ་འདྲ་བོ། ང་གཅིག་པའི་ལེཊ་ཡིན་ལབ་འདྲ་བོ། དེ་འདྲ་མང་པོ་སླེབས་ཀྱི་འདུག་ངས་གང་ག་ཡ་མེད་བཏང་ཡིན། ག་ལབ་ན་ཉེན་ཁ་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ང་རང་ཚོ་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ཁྱེད་རང་ཚོས་ཧ་གོ་གི་ཡོད་པས། ཁྱེད་རང་ཚོ་དགའ་རྟགས་དང་དགའ་མོས་དང་བརྒྱུད་སྐུར་དགའ་བོ་འདུག་ཨ། ཁྱོད་རང་ཚོ་ལ་སླེབས་མ་སྲིད་པ་མ་རེད་ད་ལབ་བྱས། ཨ་ནི་དེ་འདྲའི་འདྲ་བོ་གི་ཨ་ནི་ང་ལ་ག་ལབ་དགོས་རེད། འབྲེལ་བ་བྱེད་མཁན་མང་པོ་སླེབས་ཀྱི་འདུག་ཕི་རེན་ཌི་རི་ཀུ་ཨེ་སི་ཊི་མང་པོ་སླེབས་ཀྱི་འདུག་ངས་རྟག་པར་ཁོ་ར་རྒྱག་གི་མེད་ལབ་ཡིན་པ། དེ་ཚོ་གང་ག་གནས་སྟངས་དེ་ཚུད་ཀྱི་ཡོད་རེད་ད། ད་ཁོ་རང་གིས་ཤེས་བསྡད་ཀྱི་འདུག་བ། ད་ཁོ་རང་གིས་ལབ་ཡ་དེ་ལ་ཁོ་རང་ལ་རྒྱ་གར་ནང་ལོགས་ནས་ཁོ་རང་ལ་ཨེ་འདྲ་བྱེད་ཀྱི་འདུག་ལབ་དུས་ང་ཚོ་བོད་པའི་ནང་ལོགས་ལ་ཨེ་འདྲ་ཡོད་རེད། དེ་རིང་ཁ་སང་དགྲ་འདི་རེད་བ། ང་དགྲ་ཡིན་ལབ་ནས་ལོགས་ཀ་བྱས་བསྡད་ཀྱི་ཡོད་མ་རེད་ད། དགྲ་འདི་པགས་པ་གྱོན་ནས། པགས་པ་གྱོན་ནས་སླེབས་ཀྱི་ཡོད་རེད་སྤྱི་ཚོགས། ང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་པུ་མ་རེད། རྒྱ་གར་སྤྱི་ཚོགས་ནང་ད་ག་ནང་བཞིན་ཡོད་རེད། ནེ་པཱལ་གྱི་སྤྱི་ཚོགས་ནང་ད་ག་ནང་བཞིན་ཡོད་རེད། ཨ་མེ་རི་ཀ་སྤྱི་ཚོགས་ནང་ད་ག་ནང་བཞིན་ཡོད་རེད། རྒྱལ་ཁབ་ག་རེ་ག་རེ་ལ་སོང་ནས་དེ་གི་ནང་ལོགས་ལ་དེ་འདྲའི་བྱས་ནས་སླེབས་ཀྱི་ཡོད་རེད་ད་ཟེར་ལབ་ནས། དེ་བྱས་ནས་ཕི་རེན་ཌི་རི་ཀུ་ཨེ་སི་ཊི་དེ་ཁྱེད་རང་ཨེག་སེབ་བྱེད་ཡ་ངེས་ལ་བསམ་བློ་ཡ་བརྒྱ་བཏང་དགོས་རེད་མ་གཏོགས། ཚེ་ཚེ་ཚེ་ལ་ངོ་ཤེས་ཀྱི་ཡོད་ན་རེད་མེད་ན་རེད། ཧ་ལམ་མ་སོང་ན་ཕི་རེན་ཌི་རི་ཀུ་ཨེ་སི་ཊི་སྔོན་མ་པེན་པལ་འགྲོ་མ་རེད་ད། སྔོན་མ་ང་ཚོ་པེན་པལ་ཡོད་ཨ། མི་གྲོགས་པོ་བཟོ་གི་ཡིན་ལབ་ནས་ཕྱི་རྒྱལ་ཨ་རི་གི་གྲོགས་པོ་བཟོ་གི་ཡིན་ལབ་ནས་པེན་ཡི་གེ་བྲིས་ཀྱི་ཡོད། འོ་དེ་འདྲ་མ་རེད་ད། དེ་རིང་ཁ་སང་རྐང་བཙུགས་ནས། དེ་ཚོ་གང་ག་ཨེཌ་ཝན་སི་ལ་བསྒྱུར་ནས་ད་དེ་རིང་ཁ་སང་ཨེ་འདྲ་བྱས་ནས་རྒྱལ་ཁབ་ཀྱི་དགྲ་དེ་འདི་འདྲ་བྱས་ནས་ཐོན་ཡོང་གི་ཡོད་རེད། དེ་ཧ་གོ་བ་བྱེད་དགོས་རེད་ལབ་ནས། मतलब कि मैंने ही देशद्रोह के खिलाफ आवाज उठाया और मुझे ही देशद्रोही घोषित करने का षड्यंत्र रचा जा रहा है। मेरे साथ भी वही हुआ भैया। यही हुआ। कुछ समय के बाद दैनिक भास्कर में एक न्यूज प्रकाशित होता है कि प्रवीण मौर्य, जो इसरो का साइंटिस्ट है, वो हनी ट्रैप में पकड़ा गया है और इसरो ने उसे सस्पेंड कर दिया है और इस बात की जांच कर रही है। दैनिक भास्कर ད་ལྟ་ཁོས་ཀྱི་ལབ་སོང་ཨ། ད་ག་རང་दैनिक भास्कर དང་ཧི་མ་ཅལ་अभी अभी ནིའུས་ལབ་མཁན་དེ་ཚོ་རེད་ད། ད་ལྟ་ངན་པ་ལབ་སོང་། ངན་པ་ལག་སྤྲད་དང་གུ་རི་གེང་དང་དེ་ཚོ་མཉམ་དུ་ལག་པ་མཐུད་ནས་ཨ་ནི་མ་གི་རྡ་རམ་ས་ལ་ལ་ངའི་སྒང་ལ་ང་རྒྱ་མི་གི་སོ་པ་རེད་ལབ་ནས་བཀྲམ་བཞག་རྒྱུ་དེ། ད་ལྟ་གཏོར་མ་གི་བཀྲམ་ཡ་དེ་ད་ག་རང་རེད་ད། ད་ལྟ་ཊི་རི་བུ་ནལ་ལབ་ཀྱི་འདུག་ཊི་རི་བུ་ནལ། दैनिक भास्कर། ཧི་མ་ཅལ་अभी अभी ནིའུས་ལབ་མཁན་དེ་ཚོ་ཚང་མ་དེ་ད་ག་རང་རེད་ད། དེ་ཡིན་དུས་སྒང་ལ་ད་མཐོང་གི་འདུག་ཨ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱ་གར་ནང་ལོགས་ལ་दैनिक भास्कर གི་རྒྱ་གར་གི་མི་ཚེ་གཅིག་ལ་དེ་འདྲས་བྱེད་ཀྱི་འདུག་ལབ་དུས་སྒང་ལ་ང་རང་ཚོ་གི་བོད་པའི་གི་གནས་སྟངས་སྒང་ལ་དེ་दैनिक भास्कर དང་ཧི་མ་ཅལ་अभी अभी ནིའུས་དང་ཨ་ནི་ཊི་རི་བུ་ནལ་དང་དེ་ཚོ་ལ་སུས་རྩིས་སྤྲད་དགོས་རེད། དེ་ང་རང་ཚོ་ནང་ཁོངས་སྤྲད་དགོས་རེད། དེ་ལབ་དུས་སྒང་ལ་དགྲ་དགྲ་དགོས་ཀྱི་འདུག་ཨེ་ད། དེ་ག་རེ་ཟ། གུ་རི་གེང་དེ་ཚོ་རེད་ད། ད་ཨ་ཀྲུག་ཚེ་བརྟན་དང་། བསྟན་པ་ཡར་འཕེལ་དང་། ད་དེ་ག་རེ་ཟ། ཀ་བྲག་དངོས་གྲུབ་དང་། བསོད་ནམས་བསྟན་འཕེལ་དང་ཀུན་དགའ་བསོད་སྟོབས་དང་དེ་ཚོ་གི་ལས་ཀ་རེད་ད། ཧ་གོ་སོང་ཨ། དེ་ཚོ་གི་ཕ་གི་ནིའུས་མི་ཌི་ཡ་གི་མི་རེད་ལབ་ནས་ཁོ་རང་ཚོ་ལ་དེ་འདྲས་བཀྲམ་བཅུག་ནས་ཧི་མ་ཅལ་གི་ནིའུས་དེ་འདྲས་ཆེན་པོ་ཡོད་ཀྱི་ཡོད་ཀྱི་ལ་དེ་ལ་མ་བཀྲམ་པ་བྱས། ཚགས་ཤོག་ནང་ལ་མ་བཀྲམ་པ་བྱས། དེ་ཝ་ཊི་སེབ་ནང་ལོགས་ལ་ད་ག་ཚོད་རྒྱུག་བསྡད་མཁན་དེ་འདྲས་ཀྱི་ཁྱེད་རང་ཚོ་ང་ཚོ་གི་ཅེ་ནལ་ཟིན་ནས་འགྲོ་བསྡད་མཁན་འདྲ་བོ་དེ་འདྲས་དེ་འདྲས་ལ་རྩིས་སྤྲད་ནས་དེ་འདྲས་བཀྲམ་བཅུག་ཡས་དེ་ཚོ་གང་ག་མི་ལ་ནག་པོ་བཟོ་གི་ཡོད་རེད་ད། མི་གསོན་པོ་ཁོ་རང་ནག་པོ་བཟོ་གི་ཡོད་རེད། དེ་ཚོ་གང་ག་ཉེན་ཁ་གཅིག་པོ་རེད་ད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་दैनिक भास्कर ངས་སྔོན་མ་ནས་བཤད་བསྡད་དེ་ངས་ལབ་སོང་ཨ། དེ་ད་ག་རང་རེད་ད། ཧ་གོ་སོང་ཨ། हालांकि ऐसा कुछ नहीं हुआ है, मतलब मेरे ऊपर कोई हनी ट्रैप का एफआईआर नहीं, कुछ नहीं, बस किसी तरह मतलब कि ये मिस इन्फॉर्मेशन फैलाया जा रहा है कि मुझे ही, मेरे कैरेक्टर पे दाग लगा के मुझे ही देशद्रोही घोषित किया जाए। न्यूज में ये लिखा गया है कि इसरो मुझे सस्पेंड करके जांच कर रही है। हालांकि ऐसा कुछ नहीं हुआ, मतलब इसरो ने कभी मुझे जांच किया ही नहीं। मैंने एक आरटीआई फाइल किया यही बात सिद्ध करने के लिए, और उस आरटीआई में इसरो ने रिप्लाई दिया है कि वो कोई जांच नहीं कर रही है। मतलब देख रहे हैं कि न्यूज में अलग चीज चल रहा है कि इसरो जांच कर रही है मुझे सस्पेंड करके, और आरटीआई में इसरो जवाब दे रहा है कि कोई जांच नहीं चल रही है। अब पैरेलली क्या हुआ कि मुझे दो लोग एक लैंडलाइन नंबर से कॉल करने लगे और वो अपने आप को इंटेलिजेंस ब्यूरो का बताते थे। तो मुझे लगा कि शायद एमपी ने और मैंने पार्लियामेंट, मतलब कि प्रधानमंत्री को लेटर लिखे हैं, होम मिनिस्टर को लेटर लिखा गया है, तो इसकी वजह से शायद इंटेलिजेंस ब्यूरो ने इस बात को इन्वेस्टिगेट कर रहा है। और वो लोग कंटिन्यूअसली मुझसे बात करते थे, सारी बात जानने का प्रयास करते थे, पूरा मैटर जानते थे। मुझे इस बात की बहुत खुशी हुई। और जो इंटेलिजेंस ब्यूरो के लोग थे, वो लोग मुझे कंप्लीटली कंट्रोल करते थे। वो बोलते थे कि ये काम मत करो, न्यूज मीडिया में मत जाओ, तो यहाँ मत जाओ, ये मत करो, वो मत करो। तो मुझे लगता है कि शायद हो सकता है देश का सेंसिटिव मैटर है, इसलिए ये लोग इन्वेस्टिगेट कर रहे हैं और इस དེ་འདྲའི་རང་ང་ཉིན་མོ་ཆགས་པ་རེད། you know། འདི་ལབ་དུས་སྒང་ལ་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ཅིག་ཡོད་པའི་རྟགས་དེ་སྟོན་གྱི་ཡོད་རེད། དེ་ཁོ་རང་རྒྱ་གར་གྱི་སྐད་ཆ་ཞིག་ཡོད་རེད། དེ་ངས་ང་རང་བོད་པ་གི་ནང་ཁོག་སྐད་ཆ་ཞིག་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ནང་ཁོག་ལ་ཆབ་སྲིད་ནག་པོ་ཅིག་ཡོད་རེད། ཆབ་སྲིད་ནག་པོ་དེ་རྒྱ་གི་ལག་པ་ཅིག་ཡོད་པ་དེ་རྟགས་ཅིག་སྟོན་གྱི་འདུག་བ། ད་སྟོན་པ་ནང་ནས་दैनिक भास्कर དང་ལབ་ཡ་དེ་ཚོ་གང་ག་དེ་གུ་རི་གེང་གི་ག་ས་འབྲེལ་བ་ཡོད་རྒྱུ་རེད། ད་ག་ནང་བཞིན་འདི་རྡ་རམ་ས་ལ་ལ་བཀྲམ་མཁན་དེ་བཀྲ་ཤིས་ནག་སྤྲེལ་ཁོ་རང་གི་ཨ་ནི་ཁོ་རང་ག་རེ་ཟ་འདི་རྡ་རམ་ས་ལ་གི་ག་ལབ་དགོས་རེད། མི་གི་ག་ལབ་དགོས་རེད། རྡ་རམ་ས་ལ་གི་ག་རེ་ཟ་རྒྱ་དཔོན་ཡིན་ན་ཞིག་རེད་ལབ་ནི་རྒྱ་དཔོན་གི་མི་མང་པོ་ལ་འབྲེལ་བ་བྱེད་ས་གི་བརྒྱུད་ནས་བཏང་བཞག་རྒྱུ་གི་སི་ཀི་རིན་ཤོཊ་ཁོ་རང་ཡོད་ང་ལ། འོ་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་ཚང་མ་ད་དངོས་གནས་ང་ཚོ་རྩ་དོན་ལ་དགོས་ངེས་ཀྱི་མི་རེད་འདུག་གས་རེད་མི་འདུག་གས། དེ་ཚོ་ང་ཚོ་རྩ་དོན་འཕྲོ་བརླག་བཏང་མཁན་རེད་འདུག་རེད་མི་འདུག་ཨེས། ང་ཚོ་བོད་མི་སྒྲིག་འཛུགས་ཀྱི་དགྲ་རེད་འདུག་རེད་མི་འདུག་ཨེས། ང་ཚོ་བོད་མི་སྒྲིག་འཛུགས་གཅིག་པུ་མ་རེད་ད། བོད་མི་རིགས་ཀྱི་དགྲ་རེད་ད་དེ་ཚོ། ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་གང་ལ། བསམ་བློ་བཏང་ཡག་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ये वैसा बोल रहे हैं। 2-3 महीने बाद मैं उन लोगों से पूछने लगा कि भाई, आप लोग एफआईआर तो कर नहीं रहे हैं, कंटिन्यूअसली बस मुझसे ही पूछते रहते हैं, मुझे ही कंट्रोल करते रहते हैं। तो उनका पूरा पैंतरा ही बदल गया। वो लोग मुझे ही धमकाने लगे, बोलने लगे, हम तुम्हारे पूरे खानदान को मार देंगे, हम तुम्हें मार देंगे, हमें पता है तुम्हारी बहन कहाँ पढ़ती है, तेरे बाप का नाम ये है ना, हमें सब पता है। मतलब मेरे ही खिलाफ। तब मुझे पता लगा, अरे बाप रे बाप, मैटर तो कुछ और ही है। मैटर तो कुछ और ही है। འདི་བྱས་ནས་ང་རང་ཚོ་གི་ན་གཞོན་འདི་ཚོ་ཆབ་སྲིད་ནང་ལ་འཛུལ་ཡ་ཞེད་ཀྱི་ཡོད་རེད། ཆབ་སྲིད་ལ་མ་འཛུལ་ལབ་ཀྱི་འདུག་ལབ་ནས་ཁ་ཤས་ཀྱིས་བསླབ་བྱ་རྒྱག་གི་འདུག་ལབ་དེ་ནོར་ཡོད་མ་རེད། ཕྱོགས་གཅིག་ནས་ག་རེ་ལབ་ན་ང་རང་ཚོ་གི་ཆབ་སྲིད་དེ་གཙང་མ་ཡང་དག་པོ་དངོས་གནས་ཡིན་པ་དེ་ཡིན་པ་གང་ལ་མ་འགྲོ་བར་དུ་དེ་ང་རང་ཚོ་གི་སྤུ་གུ་དེ་ཚོ་ཆབ་སྲིད་ནང་ལ་འཛུལ་ཡ་ཉེན་ཁ་ཡོད་རེད་ད། ང་རང་དཔེར་མཚོན་ཡིན་ཟེར་ངས་ཐེངས་མང་པོ་ལབ་ཚར་བ་ཡིན། 2008་ཀྱི་སྐབས་ལ་ཡིན་ན་རེད། ད་ལྟ་ཉེ་ཆར་2022་ནས་ཕྱིན་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་བཤད་པ་འདི་སྒང་ལ་ཡང་། ང་རང་དངོས་གནས་མི་དཀྱུས་མ་ཅིག་ཆགས་ནས་ང་རང་གི་གནད་འགག་ཅིག་ཤེས་ཀྱི་ཤེས་ཀྱི་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ནང་ལོགས་ལ་ཕར་བླུག་ཚུར་བླུག་བྱས་ནས་རྐང་བཙུགས་ནས་དྲུད་ནས་འཐེན་ནས་བརྡབ་བརྡབ་བཏང་ནས་ཨ་ནི་དེ་འདྲས་བྱས་ཡོང་དུས་སྒང་ལ་དངོས་གནས་ང་ཚོ་གི་ཆབ་སྲིད་དེ་གཙང་མ་གཙང་རྐྱང་ཡག་པོ་ཅིག་མིན་པ་ཡིན་ན། ང་རང་ཚོ་གི་སྤུ་གུ་དེ་ཚོ་ད་རིང་ཉིན་མོ་ལབ་ཀྱི་ད་ཁྱོད་རང་ཚོ་ཇེན་ཛི་གི་སྤུ་གུ་དེ་ཚོ་སྤུ་གུ་ན་ཆུང་དེ་ཚོ་ཨིན་ཇི་སྐད་རྒྱབ། ཧྥ་རན་ཆི་སྐད་རྒྱབ། ཇར་མ་ནི་སྐད་རྒྱབ་ཞེ་པོ་ཤེས་ཀྱི་འདུག་ལབ་ཀྱི་ད་ཤེས་མ་ཤེས་ཡོད་མ་རེད། མཐའ་མ་མཐའ་གཞུག་ལ་འགན་འཁྲི་ཅིག་གཡོག་གི་ཡོད་རེད། འགན་འཁྲི་དེ་གཡོག་ཚར་བའི་རྗེས་ལ་འགན་འཁྱེར་བ་ནང་བཞིན་གྱི་འཁྱེར་བཅུག་དགོས་རེད་མ་གཏོགས། ད་ག་ཚོད་མི་སྤུ་གུ་ལ་ཁ་གཡོག་ག་རེ་ཁ་མང་རྒྱབ། གདུག་རྩུབ་བཤད་ག་ལབ་དགོས་རེད། མ་ཉེས་ཁ་གཡོག་བྱེད་ས་འདྲ་བོ་ཞིག་བཟོས་པ་ཡིན་ན། ང་ཚོ་གི་ཆབ་སྲིད་དེ་ད་ག་རང་ལ་འབོད་ལུས་ཚར་བ་རེད་ལབ་དགོས་རྒྱུ་མཚན་འོ་དེ་རེད། དེ་བྱས་ནས་ང་ཚོ་གི་སྤྱི་ཚོགས་ལ། ང་རང་ཚོ་གི་ཆབ་སྲིད་དེ་གཙང་མ་གཙང་རྐྱང་ཡང་དག་པ་ཅིག་བཟོ་ཡ་ལ། ཨ་ལས་དང་པོ་ད་ལྟ་བར་དུ་བྱུང་བཞག་ཡོད་ཀྱི་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོ་ལ་ང་རང་ཚོ་གི་ག་ལབ་དགོས་རེད། ཁྲིམས་ཀྱི་སྒྲིག་འཛུགས་ངང་ནས་ཁྲིད་ས་ལ་ཁྲིད་དགོས་ཀྱི་རེད། ལམ་ཁ་བསྟན་ས་ལ་བསྟན་དགོས་ཀྱི་རེད་མ་གཏོགས་གཞན་མེད་ན་དེ་འདྲའི་བྱས་ནས་ཁྲིད་བསྡད་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད། རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དང་པོ་ད་རིང་འདི་བ་ལ། བློ་བཟང་རང་བཙན་ལགས་ཀྱིས་གསུངས་པའི་ནང་ལོགས་ལ་ཡང་། ང་ཚོའི་དཀའ་ངལ་འཕྲད་དེ་གའི་ཚང་མ་རང་བཙན་མེད་པ་གི་རྒྱུ་མཚན་གྱིས་རེད་གསུངས་པ་འདི་100%་བདེན་པ་རེད། ང་ཚོ་ལ་རང་བཙན་ཡོད་ན་ང་ཚོའི་དཀའ་ངལ་དེ་གའི་ཚང་མ་སེལ་འགྲོ་གི་རེད་གསུངས་ཡས་འདི་100%་བདེན་པ་རེད། དེ་འདྲ་ཡིན་པ་ཡིན་ན་རྒྱལ་ཁབ་ག་བ་ག་ས་ལ་རང་བཙན་ཡོད་ག་རེད། དེ་ཡིན་ནའི་ད་དུང་དཀའ་ངལ་འདུག་བ། དེ་ག་བ་རག་ལས་ཀྱི་ཡོད་རེད། དྲི་བ་ཡིན། འགོ་ཁྲིད་སྐལ་བཟང་ཕུན་ཚོགས་ཁྱེད་རང་ལ་དྲི་བ་ཡིན་ད། ཧ་གོ་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་སང་སྤྱི་འཐུས་འོས་མི་གི་སྐབས་ལ་ཁྱེད་རང་དང་ང་གཉིས་གཉིས་འབྲུག་ཊོག་ལ་ཨིན་ཊར་བིའུ་བྱེད་དུས་སྐབས་ལ་ཁྱེད་རང་གི་འབྲུག་ཊོག་རེད་ག་རེ་རེད། དེ་གཞན་པ་སྤུ་གུ་དེ་ཚོ་རེད། ཌེ་མོ་ཀྲེ་ཊི་ག་རེ་ཅིག་ལབ་མཁན་ཅིག་ཁོ་རང་ཚོ་གི་དྲི་བ་བཀོད་དུས་སྒང་ལ་ཨ་ནི་བོད་རྩ་དོན་སྐོར་ལ་ག་ཚོད་ཤེས་ཀྱི་ཡོད་ལབ་དང་པོ་ང་ལ་དྲིས་སོང་། ངས་ཀྱི་80%་ཙམ་ཤེས་ཀྱི་ཡོད་ལབ་དེ། རྗེས་ལ་ཁྱེད་རང་ལ་དྲི་བ་དྲིས་དུས་སྒང་ལ་ཁྱེད་རང་གིས་85་ཙམ་90་ཙམ་ཤེས་ཀྱི་ཡོད་ལབ་སོང་། ད་ང་ལས་མང་ང་ཧ་གོ་གི་ཡོད་པའི་སྐད་ཆ་ཞིག་བཏོན་སོང་། ད་ང་ལས་མང་ང་ཧ་གོ་གི་ཡོད་པ་ཡིན་ནའང་། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་ནི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་རེད་ལབ་ཀྱི་ཡོད་རེད། ཁྱེད་རང་འོས་མི་སྒང་ལངས་དུས་སྒང་ལ་དབུ་མའི་ལམ་ལ་ཅབ་ལག་རྒྱག་ཡ་བྱས། ཨ་ནི་ཡ་ནི་ཡར་སླེབས་ཚར་དུས་སྒང་ལ་ད་རིང་རང་བཙན་འདི་སྒྲོན་པ་དེ་ཨ་ནི་མི་ལ་རྒྱ་ཚ་རྒྱུ་ཅིག་གི་མིང་སྒང་ལ་སྒྲོ་བཏགས་ནས་ཨ་ནི་དེ་གི་སྒང་ལ་མི་མང་པོས་ཀྱི་མི་མང་ལོས་ཀྱི་ཨ་ནི་ག་ལབ་དགོས་རེད། རྒྱབ་སྐྱོར་བྱེད་སྟངས་དེ་ལ་བལྟས་ནས་ཁྱེད་རང་གིས་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་ཀྱི་ཡོད་པ་ཡིན་ན་ཁྱེད་རང་འགོ་ཁྲིད་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་བསམ་བློ་བཏང་དགོས་ཡ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ད་འགོ་ཁྲིད་སྐལ་བཟང་ཕུན་ཚོགས་ཁྱེད་རང་ཧ་གོ་སོང་ཨ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་གང་ཡང་མ་བྱས་པར་བསྡད་པ་ཡིན་ན། དོན་དག་གང་ཡང་འགྲུབ་ཀྱི་མ་རེད་གསུང་དུས་ཙམ་པ་ང་ཚོས་གཅིག་བྱེད་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། འདི་བདེན་པ་རེད། ང་ཚོས་རང་བཙན་ལེན་དགོས་ཀྱི་ཡོད་ན། རྒྱ་གར་སྐད་ནང་ལོགས་ལ་ཡང་། आज़ादी भीख में नहीं मिलता, आज़ादी भीख में नहीं मिलता, आज़ादी लड़के छीनना पड़ता है। सही बात है। འབའ་ར་སྒང་གི་མི་རེད། छीना छीनी करो, ताना तानी करो, ཨ་ནི་ཡོད་པའི་མི་དེ་གང་ག་རྫོགས་བཏང་། གང་ག་དཔའ་བོ་བློ་དགའ་རང་བཙན་བཟོས། ཨ་ནི་ཏག་ཏག་རེད། དཔེ་ཡག་པོ་ཆབ་སྲིད་ཀྱི་མི་སྣ་འགོ་ཁྲིད་མཁན་དཔེ་ཡག་པོ་འདུག་ལབ་ཡ་ཅག་ཁྱེད་རང་ཚོ་གི་འོས་བླུག་རྒྱུ་རེད་ད་མི་མང་ཧ་གོ་སོང་ཨ། དེ་འདྲའི་འདྲ་བོ་མིག་བཙུམ་ནས་འོས་བླུག་གི་ཡོད་ཡིན་ཙང་། ཨ་ནི་ཁྱེད་རང་ཚོ་གི་སྔོན་མ་ནས་ཡོད་བཞག་རྒྱུ་གི་མིང་རེད་ད་སྙན་གྲགས་རེད་ད་སྐད་གྲགས་རེད་ད་ལབ་དུས་སྒང་ལ། ག་རེ་བྱེད་ཀྱི་ཡོད་ག་རེ་བྱེད་ཀྱི་མེད་ག་རེ་ལབ་ཀྱི་ཡོད་ག་རེ་ལབ་ཀྱི་མེད་ཧ་མ་གོ་ཡ་བྱོས་ཨ། ད་ལྟ་བར་དུ་འདས་པའི་རིང་ལ་བཟང་སྤྱོད་དང་བཟང་སྤྱོད་ལབ་དུས་སྒང་ལ་ཧ་ལམ་མ་སོང་ན་ཁོ་གི་མགོ་གི་སྐྲ་རེ་རེ་རྐང་རེ་རེ་ཡིན་གང་ག་བཟང་སྤྱོད་ཡིན་ཡོད་མདོག་མདོག་བྱེད་ཀྱི་འདུག་ད་ད་ལྟ་མ་རབས་ཀྱི་གཡའ་དེ་ཏག་ཏག་སྟོན་གྱི་འདུག་ཨ། छीनना पड़ेगा་འདུག་ལབ་ཀྱི་འདུག་ད་ལྟ་བར་དུ་འདས་པའི་རིང་ལ་ ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཟང་སྤྱོད་ཅིག་ལབ་ཡོང་དུས་སྒང་ལ་མི་ཚང་མས་ཀྱི་གཅིག་ལས་གཅིག་བཟང་ང་གཅིག་ལས་གཅིག་ཡག་ག་བྱེད་མི་དགོས་ན་ཡང་བྱས་འདྲ་བོ་ཅིག་མི་འདུག་ལའིཀ་མི་དགོས་ན་བྱེད་དགོས་ཡ་ཡོད་མ་རེད། ག་བ་ལ་གནས་ཀྱི་འདུག་ག་བ་ལ་དགོས་ཀྱི་འདུག་དེ་ལ་བྱེད་དགོས་ཀྱི་རེད་མ་གཏོགས་ཡག་པོ་ཡག་པོ་བྱེད་ཡ་ལས་སླ་པོ་ཡོད་མ་རེད་ལབ་ཡ་རྒྱུ་མཚན་འོ་དེ་རེད་ད། अच्छा बनना इजी नहीं है ལབ་ཡ་ཅོ། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ད་རང་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་མགོ་མ་ཚོས་མཁན་དེ་ཚོ་གིས་གང་བྱུང་མང་བྱུང་ཅིག་བཤད་ཀྱི་ཡོད་རེད་དེ། དངོས་གནས་བྱས་ན་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་བཟང་སྤྱོད་ཅིག་སྤེལ་ཡོང་དུས་སྒང་ལ་དེ་བཟང་སྤྱོད་དེ་ལ་སེམས་པ་ཤོར་ནས་མི་སྒུག་ཡོང་གི་ཡོད་ལབ་ཀྱི་ཡོད་རེད། ང་ཚོ་གིས་ཕར་འཕྲོག་ག་འགྲོ་གི་མ་རེད། བཅོམ་ག་འགྲོ་གི་མ་རེད། འཛིང་ག་འགྲོ་གི་མ་རེད། ལབ་རེས་གཏུག་གི་མ་རེད། མ་ཉེས་ཁ་གཡོག་བྱེད་གི་མ་རེད། ཡིན་པ་དེ་ཡིན་པ་ངོ་དྲང་པོ་དྲང་བཞག་དེ་སོ་སོ་དོན་ཡོང་གི་ཡོད་རེད། ས་རྡོ་གི་བར་ལ་མེ་ཏོག་སྐྱེ་ཡོང་གི་ཡོད་རེད་ལབ་ཡ་འདྲ་བོ་སྐྱེ་ཡོང་གི་ཡོད་རེད། ད་ང་ཚོ་འབའ་ར་གང་གི་མི་ཡོད་པ་དེ་ད་ལྟ་བར་དུ་བསྡད་པའི་རིང་ལ་ང་ཚོ་དམག་རྒྱག་ག་འགྲོ་གི་ཡོད་ན་མི་ག་བ་ཡོད། དཔལ་འབྱོར་ག་བ་ཡོད། མཚོན་ཆ་ག་བ་ཡོད་ལབ་ནས་བཤད་ཀྱི་བཤད་ཀྱི་ལ། ད་མཐའ་མ་མཐའ་ཤོས་དེ་ལ་छीनना पड़ेगा, छीनने के लिए कितने लोग हैं आपके पास? བ་འདི་རེད་བ་སྐད་ཆ། ད་དེ་འདྲས་ཅིག་ཡིན་ཚར་དུས་སྒང་ལ་ང་ཚོ་བསམ་བློ་བཏང་ཡ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་ད། དྲང་པོ་དྲང་བཞག་དང་ག་ས་བཟང་སྤྱོད་སྒང་ལ་ལབ་དུས་སྒང་ལ་བཟང་སྤྱོད་ཀྱི་མ་ལག་འདྲ་བོ་ཅིག་ཡིན་པ་ཡིན་ན་རེད། བཟང་སྤྱོད་ཀྱི་ཁ་བཏགས་འདྲ་བོ་ཅིག་ཡིན་ན་རེད། བརྩིས་ནས་ཁོ་རང་ཚོ་གོན་འགྲོ་གི་རེད། ཨ་ནི་མཐའ་མ་མཐའ་ཤོས་དེ་ལ་བཟང་སྤྱོད་ཀྱི་ལས་ཀ་དེ་གང་ག་ཁོ་རང་ཚོ་གིས་རང་སྤེལ་གྱི་ཡོད་རེད། མི་དེ་འདྲས་དང་དེ་འདྲས་འདྲ་བོ་དེ་འདྲ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་མི་སྣ་ཡིན་ལབ་ནས་སྐད་ཆ་བཤད་སྟངས་རེ་རེ་གཉིས་གཉིས་ཀྱིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མང་ཚོགས་ལབ་ན་རེད། ལོ་ན་གཞོན་ལབ་ན་རེད། དེ་གཡང་ནང་གཡུག་གི་འདུག་ལབ་ཡ་དེ་རྒྱུ་མཚན་དེ་ལབ་ཀྱི་ཡོད་རེད་ད། དེ་འདྲའི་འདྲ་བོ་སྐད་ཆ་དེ་ཚོ་ད་ལྟའི་གུ་གུལ་བྱས་ནས་ག་རེ་ཡིན་པའི་སྐད་ཆ་རེད། The Tibetan Aliens of Chicago ལབ་ཡ་དེ་ག་རེ་ཡིན་པའི་སྐད་ཆ་རེད། ག་རེ་འདྲ་བོ་སྐད་ཆ་བཀྲམ་པའི་སྐད་ཆ་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་བཟང་སྤྱོད་སྤེལ་ཡ་དང་། དྲང་པོ་དྲང་བཞག་དང་བདེན་པའི་ཨུ་ཚུགས་དང་འདི་ཚོ་གང་ག་ག་པར་བརླག་པ་རེད། ངས་ད་རང་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱིས་གནས་སྐབས་རིང་ལ་གི་སྐད་ཆ་རྐྱང་རྐྱང་བཏང་ནས་ཕུགས་རྒྱང་རིང་པོ་ལ་བསམ་བློ་ཅི་ཡང་མ་བཏང་པའི་སྒང་ནས་རྐང་བཙུགས་ནས་མི་མང་ལ་གཡང་གི་འདུག་ཨ་ནི་སོ་སོ་ཡང་གཡང་གི་འདུག་ལབ་ཡ་དེ་སྐད་ཆ་ད་རང་ལབ་ཀྱི་ཡོད་རེད། གཞན་མ་གཏོགས་ད་ལྟ་བར་དུ་འདས་པའི་རིང་ལ་དཔའ་བོ་བློ་དགའ་རང་བཙན་མེ་སོར་ལོག་དགོས་ཡ་དེ་ག་པ་ལ་ཐེབས་པ་རེད་བསམ་གྱི་འདུག་དེ་གནད་འགག་ཅིག་ལ་གཅིག་པོ་ཐེབས་ཀྱི་ཡོད་མ་རེད་ད། འདས་པའི་རིང་ལ་མི་མང་པོ་གིས་པུ་རུབ་སྤྲད་ཚར་བ་རེད། ཁོ་རང་ཚོ་མང་པོ་ཅིག་གི་ཁ་ནས་ལབ་ཚར་བ་རེད། དཔའ་བོ་བློ་དགའ་རང་བཙན་གྱིས་འདི་འདྲའི་བྱས་ནས་སྐུ་ལུས་མེ་མཆོད་བཏང་ཡག་དེ། དངོས་གནས་དགྲ་རྒྱ་མི་ལ་ཁ་གཏད་ཡིན་ག་རེད་དེ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མེ་ལོང་ཅིག་བཏོན་ཡོད་རེད་ད་ལབ་ནས། དེ་མེ་ལོང་དེ་ལྟ་ཤེས་ཀྱི་ཡོད་པས། དེ་མེ་ལོང་དེ་ག་རེ་རེད། ང་རང་ཚོ་གི་ནང་ལོགས་ལ་བཟང་སྤྱོད་རྒྱས་ནས་སྤྱོད་པ་ངན་པོ། སྡུག་རུས་ངན་ཚད་མ་ཉེས་ཁ་གཡོག་མི་ལ་གདུག་རྩུབ་བྱས། ག་ལབ་དགོས་རེད། མི་གང་ག་ཕ་ར་ན་ཤི། རུབ་རྒྱག་རྒྱབ། དེ་འདྲའི་གི་ང་རང་ཚོ་སོ་སོ་ནང་ཁོག་ལ་གཏོར་བཤིག་བཏང་གི་འདུག་ལབ་ནས་དེ་ལས་མེ་ལོང་ཅིག་བཏོན་ཡོད་རེད། དེ་ད་ལྟ་བར་དུ་ཆགས་པ་འདི་ལ་ང་ཚོ་གཙང་མ་བཟོ་གི་བཟོ་གི་མེད། དེ་འདྲའི་བཟོ་གི་མེད་པ་ཡིན་ན་ཁྱེད་རང་ཚོ་གནས་སྐབས་རིང་ལ་དེ་རྐུབ་བཀྱག་སྒང་ལ་བསྡད་ཐུབ་ཙི་རེད་མ་གཏོགས་དེ་གི་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་སོ་སོ་ཞེ་པོ་ཅིག་བསྡད་ནས་ཞེ་པོ་འཇོན་ཡིན་བསམ་གྱི་ཡོད་རེད་དེ། ང་ཚོ་མི་མང་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་རང་ཚོ་གི་ཆབ་སྲིད་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲའི་རང་རྐྱེན་གྱིས་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་གནས་སྐབས་གནས་སྐབས་ཀྱི་སྐད་ཆ་དེ་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཀྱི་མི་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ཆབ་སྲིད་ཀྱི་མི་སྣ་ཁ་ཤས་ཤིག་འདུག་དེ་ཚོ་དང་ཁ་གདང་གདང་སྟངས་རེ་རེ་ལ་མི་བར་ལ་དོན་འདུག་ལབ་ན་ང་སེམས་པ་འཚབ་ཡོང་གི་འདུག་ད་ཡང་ཁ་ནས་ནོར་ནས་ག་རེ་ར་ཅིག་བཤད་ཀྱི་མེད་ན་བསམ་ནས། ད་ད་ལྟ་བར་དུ་འདས་པའི་རིང་ལ་ཁྱེད་རང་ཚོ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་མང་པོ་ཅིག་བྱས་ཚར་ཡིན། གོ་དགོས་ཡ་ཅིག་མང་པོ་ཅིག་བླུགས་ཚར་བ་ཡིན། ད་ད་ལྟ་ཡང་བླུགས་བླུགས་བསྡད་དགོས་ན་དཀོན་མཆོག་གསུམ། ཨ་མ་གི་ཁ་ནས་ཁ་ལག་བསླས་ནས་ཨ་ནི་སྤུ་གུ་ཁ་ནང་འདུག་བླུགས་ཀྱི་ཡོད་པ་དང་གཅིག་པ་རེད། ངོ་ཚ་དགོས་རེད་ད། ཁྱེད་རང་ཚོ་ཆབ་སྲིད་ཀྱི་མི་སྣ་ཡིན་ལབ་ཡ་ར། ཧ་གོ་སོང་ཨ། འདས་པའི་རིང་ལ་སྐད་ཆ་རེ་རེ་གཉིས་གཉིས་ལ་བསམ་བློ་བཏང་སྟངས་བྱེད་སྟངས། ཁྱེད་རང་གིས་ག་རེ་བཤད་ཀྱི་འདུག་འདི་གི་ཀོན་སི་ཀུ་ཨེན་སི་ག་རེ་ཆགས་ཀྱི་རེད། འདི་གང་ཟག་ངས་བཤད་ཚར་ཡིན། ད་འདོད་ཡི་འདུག་བཤད་དགོས་ཁེལ་གྱི་འདུག་ལབ་པ་ཡིན་ན་ཁྱོད་རང་ཚོ་ཆབ་སྲིད་ཀྱི་མི་སྣ་ཁོ་རང་མ་རེད། ད་ག་ཚེ་འབའ་ར་ཁང་གི་མི་ནང་ལོགས་ནས་ཅིག་དོན་ཁ་བྱེད་ཁ་བྱས་པ་རེད། དེ་འོས་ཀྱི་ཨང་གྲངས་མང་ཉུང་གི་སྒང་ནས་དོན་འཁྱོལ་རེད་མ་གཏོགས་དངོས་གནས་སྤྱི་ཚོགས་ལ་ཕན་ངེས་ཅིག་དང་སྤྱི་ཚོགས་ལ་དངོས་གནས་འགོ་ཁྲིད་ཤེས་ངེས་ཀྱི་མི་ཁོ་རང་རེད་མི་འདུག་ལབ་ཡ་དེ་ཧ་གོ་སོང་ཨ། ཁྱེད་རང་ཚོ་དོན་དག་རེ་རེ་ལ་ང་སེམས་པ་འཚབ་ཡོང་གི་འདུག་ད་ཡང་ཁ་ནོར་ནས་ག་རེ་ཅིག་བཤད་ཀྱི་མེད་ན་ལབ་ནས། བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་ཉེ་ཆར་འདི་ག་ལབ་ཀྱི་རེད། ཨེཐ་ནིག་ཡུ་ནི་ཊི་ལོ་གི་སྔས་དེ་ལ་ཁོས་ཀྱིས་བཤད་སོང་ཨ། ག་བ་ཅིག་ལ། དེ་ལ་ཁོང་ཚོ་ག་འདྲས་བཤད་སོང་། CIA ཉིན་མོ་ང་ཚོ་འབྲེལ་བ་ཡོད་ལབ་ནས་ཁྱེད་རང་ཚོ་ཡོད་ཨ་ལབ་ནས་སྐད་ཆ་དེ་འདྲས་སྤུ་གུ་སྐད་ཆ་ར་བོ་དེ་འདྲས། དེ་འདྲས་བཤད་ཡོང་དུས་སྒང་ལ་མི་འདི་འདྲ་བོ་ཅིག་ཡིན་ན་ད་འདོད་ཨ། སྤྱི་ཟླ་10པ་བར་དུ་སྐོར་ར་རྒྱག་ནས་འགྲོ་གི་ཡིན་ལབ་དུས་སྒང་ལ་སེམས་པ་འཚབ་ཡོང་གི་འདུག་ད་ག་རེ་ར་ཅིག་བཤད་འགྲོ་ཡོད་ན་ལབ་ནས། ད་མི་མང་ང་རང་ཚོ་གི་བདམས་བཞག་ཡོད་གི་མི་འདི་འདི་འདྲས་འདྲ་བོ་ཅིག་རེད། ཁྱེད་རང་ཚོ་གི་འདི་འདྲས་འདྲ་བོ་ཅིག་བློས་སྐྱེལ་གི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གི་བོད་རྩ་དོན་འདི་ག་བར་འགྲུབ་དང་མ་འགྲུབ་ཁྱེད་རང་ཚོ་ཧ་གོ་གི་ཡོད་ས་མ་རེད་མ་གཏོགས་ང་ཟུར་བལྟས་ནས་ལས་ངོ་ཤེས་མཁན་ཅིག་ཡིན་དུས་སྒང་ལ་ང་མགོ་ཚོས་ཀྱི་འདུག་ང་ཧ་གོ་གི་འདུག་ལབ་ཅོ། དེ་ག་བ་རེད་འགྲུབ་མ་རེད་ལབ་ཅོ། མཐའ་མ་མཐའ་གཞུག་ལ་དེ་ལྐོག་ཟ་རུལ་སུངས་བྱས་ནས་ཨ་ནི་ཁོ་ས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 ྦ་གི་རྒྱང་བསྡད་ཅིག་ཕན་ཐོགས་ཀྱི་རེད་མ་གཏོགས། ང་ཚོ་བོད་རྩ་དོན་དང་བོད་མི་རིགས་ལ་ཕན་ཐོགས་ཀྱི་མེད་པ་དེ་ང་ཧ་གོ་གི་འདུག་ཧ་གོ་སོང་ཨ། ཁྱེད་རང་ཚོ་འདི་འདྲས་རང་ལ་སྡིངས་ཆ་བཟོས། སྡིངས་ཆ་བསྐྲུན། འདི་འདྲས་རང་ལ་ཨ་ནི་ཁྱབ་བསྒྲགས་བཏང་བརྒྱུད་སྐུལ་བྱས་བྱས་ནས་ཁྱོད་རང་ཚོ་མི་ཚེ་འདུག་སེ་ཁྱོད་ཉིད་འགྲོ་གི་འདུག་ན་ཁྱོད་ཨ་ལས་ཅོ། ང་ཨེ་འདྲས་ཁྱོད་ཉིད་འགྲོ་གི་མི་འདུག་ངས་ལབ་སོང་ཨ། 100%སྤྲད་ཀྱི་ཡིན། འཛུལ་ཚར་བཞག་ལ་100%སྤྲད་ཀྱི་ཡིན། 100%སྤྲད་ཡིན་ད་ད་ལྟ་བར་དུ། རེད་བ། ད་ལྟ་ཡིན་ན་འདི་ལ་ཅུན་ཁམ་ནང་བཞིན་མ་མནར་བསྡད་དེ་ཁྱོད་རང་ཚོ་ལ་དུས་ཚོད་ཡོད། ཁྱོད་རང་ཚོ་དུས་ཚོད་འཁྱོག་གི་མི་འདུག་མི་ལུས་རིན་ཆེན་གསེར་དེ་ག་རེ་བྱེད་དགོས་ག་རེ་བྱེད་དགོས་གཡང་ནས་འགྲོ་གི་ཡིན་བསམ་ན་ཁྱོད་རང་ཚོ་ཡང་ང་ཡང་འདོད་མེད་ད། I've got lot of things to do. ཧ་གོ་སོང་ཨ། འདི་ཡིན་དུས་གང་ལ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ལ་ནས་རོ། ད་འདི་འདྲ་ཡིན་དུས་གང་ལ། བྱས་ཙང་རྒྱ་མིས་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་མིས་ང་ཚོའི་རང་བཙན་འཕྲོག་པ་རེད་ད། ང་ཚོ་ཡང་ད་རང་བཙན་ཤོར་ཡོད་མ་རེད། འཐབ་རྩོད་བྱེད་པའི་སྐབས་ལ་རེད། ང་ཚོ་རང་བཙན་དགོས་ཀྱི་ཡོད་ན་ང་ཚོས་རང་བཙན་རྒྱ་མིའི་ལག་པ་ནས་འཕྲོག་དགོས་ཀྱི་ཡོད་རེད་གསུངས་ཡས་དེ་གནད་དོན་གཙོ་བོ་གཅིག་རེད། དེ་ཁོ་རང་ད་ལ་རྒྱ་ཚ་བའི་རྗེས་ལ་མིང་དཔའ་བོ་ཅིག་རག་ཡིན་ཙང་ཁོ་རང་གིས་བཤད་བཞག་རྒྱུ་གི་སྐད་ཆ་ཅིག་རེད། དེ་ལ་ང་ཚོ་གིས་ད་སྙིང་རྗེ་ལ་ནས་ད་ཁོ་རང་གི་བསམ་ཚུལ་ཨེ་འདྲ་ཅིག་འདུག་ཨ། ཁོ་རང་སེམས་པ་ལྷག་བསམ་རྣམ་དག་ཅིག་འདུག་ཨ། བོད་མི་རིགས་ལ་བསམ་ཤེས་ཡོད་མཁན་ཅིག་འདུག་ཨ་ལབ་ཐུབ་ཀྱི་རེད་མ་གཏོགས་ཁོ་གི་སྐད་ཆ་ང་ཚོ་བདག་པོ་བརྒྱབ་ནས་ང་ཚོ་གིས་འཁྱེར་བ་ཡིན་ན། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྒྲིག་འཛུགས་ཡིན་པ་ཡིན་ནའི་རང་བཙན་ལ་བསྒྱུར་དགོས་འདུག་ལབ་ནས་ཁ་ཤས་ཀྱིས་ཆབ་སྲིད་ནག་པོ་ཁྲམ་བཤད་ཀྱི་འདུག་ཨ། དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་མགོ་ཁྲིད་སྐལ་བཟང་ཕུན་ཚོགས་ཁྱེད་རང་འདྲ་བོ་ཅིག་ཡིན་ན་ང་ཚོའི་སྤྱི་འཐུས་ལ་དགོས་ཡ་ཁོ་རང་མི་འདུག་ལབ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་བྱས་ནས་སྐད་ཆ་ག་རེ་བཤད་ཀྱི་ཡོད། ག་འདྲ་བཤད་ཀྱི་ཡོད། ག་བ་ལ་བཤད་ཀྱི་ཡོད། ག་དུས་བཤད་ཀྱི་ཡོད། དེ་གི་ག་བ་ཀོན་སི་ཀུན་སི་ག་རེ་ག་རེ་སླེབས་འགྲོ་ཡོད་རེད། དེ་ཚོ་ཧ་གོ་དགོས་རེད་མ་གཏོགས་ཆབ་སྲིད་ཀྱི་མི་སྣ་ཡིན་ལབ་ནས་ཨ་ནི་བོད་རྩ་དོན་སྐོར་ལ་བརྒྱ་ཆ་ག་ཚོད་ཤེས་ཀྱི་ཡོད་ལབ་དུས་བརྒྱ་ཆ་90 95 100་ཤེས་ཀྱི་ཡོད་ལབ་ནས་མཐའ་མ་མཐའ་གཞུག་ལ་ག་ཚོད་ཤེས་ཀྱི་འདུག་དང་མི་འདུག་དེ་བཟོ་ལྟ་མཐོང་ཡོང་གི་འདུག་ཨ། ཁྱེད་རང་ཡིན་ན་རེད། ཉ་ལི་སྒྲོལ་དཀར་ཡིན་པ་ཡིན་ན་རེད། ད་ང་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་དབང་འདུས་རྡོ་རྗེ་ཡིན་པ་ཡིན་ན་རེད། སྤྱི་འཐུས་འོས་མི་བསོད་ནམས་རྡོ་རྗེ་ཁོ་རང་ཡིན་པ་ཡིན་ན་རེད། ཨ་ནི་སྨོན་ལམ་མཐར་ཕྱིན་ཡིན་པ་ཡིན་ན་རེད། ཨ་ཁ་ས་ན་བཟའ་དམར་མོ་ཅིག་གྱོན་བྱས་ད་ལྟ་བར་དུ་བསྡད་པའི་རིང་ལ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་རྒྱ་ཕྱོགས་སྒང་ལ་འདུག་བྱས་ནས་མོག་ཙོག་ཞུ་ཞུ་ནས་ཚང་མ་ལ་ཞེད་སྣང་བསྐུལ་སྡིགས་ར་བསྐུལ་བསྡད་པའི་རིང་ལ་སྔོན་མ་ཨུ་ཅན་སྤྲུལ་སྐུ་གིས་ཨ་ནི་རྒྱ་ཕྱོགས་སྒང་ལ་གྲི་བཙུགས་ནས་ད་བཤད་ཤོག་ལབ་ཡོད་རེད་ལབ་ཀྱི་འདུག་དེ་ལབ་མཁན་ང་ཚོ་ཁམས་པ་ཚོ་རང་རེད། ང་ལ་གཞན་པ་གིས་ལབ་མ་སོང་། ང་རང་ཚོ་ཁམས་པ་མི་རྒན་པ་ཚོ་གིས་ལབ། དེ་ཡིན་དུས་སྒང་ལ་ཨ་ནི་བླ་མ་གྲྭ་པ་གྲྭ་ཆས་གཏུམ་མཁན་དངོས་གནས་ནང་པ་སངས་རྒྱས་ཀྱི་ཆོས་ངོས་མ་འཛིན་པ་བྱས། ཨ་ནི་བད་ཁོ་རང་མི་ལ་སྡིགས་ར་བསྐུལ་ཡ་དང་ཞེད་སྣང་བསྐུལ་ཡ་དང་དཔའ་བློ་ཁོག་ཡོད་ལབ་ཡ་གི་ལས་ཀ་རྐྱང་རྐྱང་བྱས། མ་རབས་དང་ཁྲམ་པ་གི་གཡག་རྐྱང་རྐྱང་འཁྱེར་བསྡད་པ་ཡིན་ན། དེ་འདྲའི་འདྲ་བོ་གི་རིན་པོ་ཆེ་ཡིན་ན་ཡིན། བླ་མ་བླ་རྒན་ཡིན་པ་ཡིན་ན་ཡིན། གྲྭ་ཆས་གཏུམ་ནས་བསྡད་ཡོད་ན་རེད། ཧང་སང་གི་མ་རེད་ད། མི་དང་མི་གཅིག་པ་རེད། མི་གི་སྤྱི་ཚོགས་ནང་ལོགས་ལ་བསྡད་ཚར་བའི་རྗེས་ལ་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་ལ་དཔག་པའི་གི་ང་རང་ཚོ་གི་ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་འགྲོ་ལུགས་ཡོད་རེད། དེ་ནང་ལོགས་ལ་འགྲོ་དགོས་རེད་མ་གཏོགས། ཁྲིམས་མེད་མགྱོགས་འདྲ་བོ། དེ་འདྲས་བྱས་ནས་འགྲོ། ར་དང་ལུག་ནང་བཞིན་བྱས་ནས་འགྲོ་ས་མ་རེད་བ། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་འདི་ཧ་གོ་དགོས་ཀྱི་ཡོད་རེད་ད། གནད་འགག་དེ་ཚོ། ང་ཚོ་དེ་ཚོ་ལ་ང་ཚོ་གི་བཤད་མ་ཕོད་དུས་སྒང་ལ་དེ་ཚོ་གི་བརྒྱུད་ནས་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་ཡིན་ན་ཡང་མར་ཉམས་འགྲོ་གི་ཡོད་རེད་ལ། ང་རང་དེ་ཚོ་གི་ཕྱོགས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་དེ་གདོང་ཉེས་པོ་མཐོང་ཡོང་གི་ཡོད་རེད། བཟོ་ལྟ་མེད་པ་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་དད་པ་བརླག་འགྲོ་གི་ཡོད་རེད། དམ་ཚིག་འཁྲུག་འགྲོ་གི་ཡོད་རེད། ཨ་ནི་བླ་མ་གྲྭ་པ་གི་པང་ཁ་ལ་བུ་མོ་དེ་ཚོ་བསྡད་མ་བསྡད་ཟེར་རེད་འདུག་ཨ། ཧ་ལས་པ་རེད་བ། སྔོན་མ་ང་ཚོ་ལོ་ཆུང་ཆུང་ལོ་བདུན་བརྒྱད་དགུ་ཡོད་དུས་སྐབས་ལ་བླ་མ་གྲྭ་པ་དེ་ཚོ་ལ་ང་ཚོ་དངོས་གནས་ཡིད་ཆེས་སྐྱེ་གི་ཡོད། དངོས་གནས། ཧ་ལ་ག་རེ་ཟ། བླ་མ་གྲྭ་པ་དེ་འདྲ་གྲྭ་པ་མཐོང་བ་ཙམ་ལ་ང་ཚོ་ཁོང་ཚོ་དང་ཆོས་བཤད་མཁན་ཡིན་ཙང་གཞན་དང་མ་འདྲ་བ་རེད་བསམ་ནས་ང་ཚོ་གི་བློས་སྐྱེ་གི་ཡོད། ཧ་གོ་སོང་ཨ། དེ་དུས་སྐབས་ལ་ཡིན་ན་ཡང་ང་རང་ཚོ་ལ་ཕ་མ་རྒན་པ་དེ་ཚོ་གིས་ཁྱེད་རང་བླ་མ་གི་པང་ཁར་བསྡད་ཡ་མ་རེད་ད། བླ་མ་གི་བྱམས་པོ་བྱས་པ་ཡིན་ན་ཡང་མ་རབས་ཚང་ཉག་ཁ་པོ་ཡར་འཛེགས་འགྲོ་ཡ་མ་རེད་ད་ལབ་ནས་ང་ཚོ་སྤུ་གུ་ཡིན་དུས་སྐབས་ལ་ང་ཚོ་ལ་དེ་འདྲས་ལབ་ཀྱི་ཡོད། ད་དང་པོ་ད་རིང་འདི་བ་ལ་བླ་མ་དང་གྲྭ་པ་དང་སྤུ་གུ་དང་གང་ག་སྐྱེ་དམན་མཉམ་དུ་བང་བསྒྲིགས་ནས་པར་རྒྱག་ཡ་ཡོང་གི་འདུག་སྐྱེ་དམན་མཉམ་དུ་བསྡད་ནས་དོན་ཡོང་གི་འདུག་དེ་ཚོ་ཞབས་འདྲེན་རེད་བ། ངོ་ཚ་རྒྱུ་མེད་མཁན་གྱི་ལས་ཀ་རེད་བ། དེ་ཚོ་གང་ག་མི་གི་རིན་ཐང་། མི་དོ་བདག་ཁོ་རང་ག་རེ་ཡིན་པ་དེ་ཧ་མ་གོ་ནས་དེ་ཁོ་རང་གིས་ཧ་མ་གོ་རེད། ཁོ་རང་མཉམ་དུ་ཡོད་མཁན་གྱིས་དེ་ལ་མཐོང་མ་བྱས་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད་བ། དེ་ཡིན་དུས་སྐབས་དེ་ཚོ་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ཨ་ནི་མི་གིས་ང་ལ་བརྩི་གི་འདུག་ང་བླ་མ་རེད། ང་གྲྭ་པ་རེད། ང་ན་བཟའ་དམར་མོ་གྱོན་མཁན་ཅིག་རེད། ང་ལ་བརྩི་གི་འདུག་ལབ་དུས་སྒང་ལ་དེ་བརྩི་རྒྱུ་དེ་ལ་ཁྱེད་རང་ཚོ་གིས་མཐོང་ཅིག་བཞག་དགོས་རེད་མ་གཏོགས། མི་གིས་ང་ལ་བརྩི་གི་འདུག་ལབ་ནས་ང་གལ་ཆེན་ཅིག་ཡིན་ལབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཐ་ན་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་ ཏཱ་ལའི་བླ་མ་ཡིན་ལབ་ནས་ང་ག་ཅན་ཅིག་ཡིན་དྲན་གྱི་མི་འདུག་ད། དེ་འདྲས་དྲན་ཚར་བའི་རྗེས་ལ་ཁྱེད་རང་སོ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 ་བཙོན་ཁང་ནང་ལོགས་བླུག་གི་ཡོད་པའི་རྟགས་ཅིག་སྟོན་གྱི་ཡོད་རེད། དེ་ཡིན་ཙང་མི་དང་མི་གཅིག་པའི་གི་འདུ་ཤེས་སྒང་ལ་ང་ཚོ་བབས་ནས་བསྡད་པ་ཡིན་ན། ཚུར་མཐུན་ལམ་ཚ། འབྲེལ་བ་ཚ། རི་ལེ་ཊི་བལ་ལབ་ཀྱི་འདུག་དེ་ཡོང་གི་རེད། དེ་ཡིན་ཙང་ང་ཚོ་ཚང་མ་ལ་གཅིག་པའི་གི་འདུ་ཤེས་སྒང་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད་ལབ་ནས་ང་ཚོ་དྲན་དགོས་ཀྱི་རེད་ལབ་ནས་གསུངས་སོང་། ད་ལྟ་བར་དུ་དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་ཚོད་རྒྱུག་འགྲོ་གི་འདུག་དེ་བླ་མ་གྲྭ་པ་གྲྭ་ཆས་བཏུམ་འགྲོ་བསྡད་མཁན་དེ་ཚོ་གིས་ག་ཚོད་ཧ་གོ་གི་ཡོད་རེད། སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་ཁ་ཉིན་དེ་བ་ལ་ཨ་རི་ལ་ཡོང་ཚར་ཚེ་སྐབས་ལ་བློ་དགའ་རང་བཙན་གྱིས་ཨ་ནི། སྐུ་ལུས་མེ་མཆོད་བཏང་བའི་གི་སྒང་ལ་ཡོང་པ་ཡིན་ལབ་ནས་ཡོང་ཚར་ཚེ་སྐབས་ལ་ཏ་རིག་10་ཉི་མ་དེ་ཁོ་རང་འགྲོ་ནས་གང་བྱུང་མང་བྱུང་བཤད་ཀྱི་འདུག་བ། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ག་བཀོད་ཅིག་བྱེད་ཀྱི་མེད་པའི་སྐད་ཆ་ཅིག་བཤད་ཀྱི་འདུག་དེ་ལ་བྱས་སོང་ལབ་ནས་བཤད་ཡོང་དུས་སྒང་ལ་ཡང་མདང་དགོང་ཁ་སང་ཅིག་ཡང་ཁ་སྨྱོ་ནས་ཡང་བསྐྱར་ཅིག་བཤད་བསྡད་འདུག་བ། ག་རེ་བཤད་ཡོད་རེད་ཁྱེད་རང་ལ། ཁྱེད་རང་ལ་སྐད་ཆ་བཤད་ཡ་གང་ག་རྫོགས་ཤག་ཁྱེད་རང་གིས་བཤད་བསྡད་ཡ་དེ་མི་གཞན་པ་ལ་མཛུབ་གུ་བཙུགས་འོང་ནས་ནག་པོ་བཟོ་འོང་ནས་ཁྱོད་རང་སོ་སོ་ཡག་པོ་ཡིན་ལབ་པའི་སྐད་ཆ་རེད་ཤག་ཁྱོད་རང་ནག་པོ་ནག་རྐྱང་རེད་ད། བོད་པའི་སྤྱི་ཚོགས་ནང་ལ་ནག་པོ་རེད། བོན་པོ་ནང་ལོགས་ལ་ནག་པོ་རེད། ཁྱེད་རང་ད་ག་ནང་བཞིན་གྱི་རྒྱ་གར་གྱི་མིག་ལ་ཁྱེད་རང་ནག་པོ་ནག་རྐྱང་རེད་ད། ཁྱེད་རང་ཐར་ས་ཡོད་མ་རེད་ད། ཁྱེད་རང་གིས་ད་མདང་དགོང་ད་རིང་དེ་ལ་ཡོང་ནས་བཤད་བསྡད་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པ་དེ་སྒྲིག་འཛུགས་ཀྱི་འོག་ལ་ཡོད་མ་རེད་ལབ་ཡ་དེ། ཁྱེད་རང་གིས་བོད་རིགས་སྤྱི་མཐུན་ཚོགས་པ་དེ་སྒྲིག་འཛུགས་ཀྱི་འོག་ལ་ཡོད་ན་ཡོད་མེད་ན་མེད་རེད་བ། གང་ལྟར་མ་ལྟར་བོད་པ་ལ་དཀའ་ངལ་ཅིག་འཕྲད་ཤག་ཅིག་བྱུང་ཤག་ལབ་དུས་དང་ཤོས་རྒྱུགས་འགྲོ་མཁན་དེ་བོད་རིགས་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོགས་པ་ནང་ལོགས་ལ་ཚོགས་མི་10 15 20་ཡོད་པ་ཡིན་ན་རེད། དེ་ཨ་རི་ནང་ལོགས་ཀྱི་མི་མང་ཡིན་པ་ཡིན་ན་རེད། དེ་བོད་པ་གཅིག་ལ་གཅིག་བྱུང་ཤག་ལབ་པ་ཡིན་ན་དང་པོ་དེ་བོད་མི་མང་གི་གདོང་སྲུང་ས་དེ་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད། སྤྱི་མཐུན་ཚོགས་པ་གི་ལག་པ་འཆང་དགོས་འདུག་དང་འཆང་དགོས་མི་འདུག་གི་སྒང་ལ་ཁོ་རང་ཚོ་ཡིན་ནའི་སོ་སོ་སྒེར་གྱི་སྒང་ནས་སླེབས་ཀྱི་ཡོད་རེད། དེ་ལ་མགོ་སྒང་ལ་ཨ་མ་ཅིག་ཡོད་རེད་ཡོད་མ་རེད་པས་ཨ། སྤུ་གུ་ངུ་ས་ཕ་མ་ཅིག་ཡོད་རེད་ཡོད་མ་རེད་པས་ལབ་ནས་ངུ་ས་དེ་ཡི་གེ་སྒང་ལ་ང་རང་ཚོ་གི་དོན་གཅོད་སྒང་ལ་སྐད་ཆ་བཤད་པ་ཡིན་ན་རེད། དོན་གཅོད་ཀྱི་ཡི་གེ་རྡ་རམ་ས་ལ་སྒྲིག་འཛུགས་ལ་སྐད་ཆ་བཤད་ནི་ཡིན་པ་ཡིན་ན་རེད། ལྟ་ལྟ་ཡ་ལྟ་གི་འདུག་ཨ། ད་ལྟ་བར་དུ། གཞན་མེད་ནའང་ང་རང་ཚོ་སྒྲིག་འཛུགས་ཀྱི་ང་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཁེ་ན་ཌ་ཊོ་རོན་ཊོ་ལ་སླེབས་སོང་ན་ཁྱེད་རང་ཚོ་སྤུ་གུ་དེ་ཚོ་དོན་སླེབས་ཀྱི་འདུག་ཨ། ང་དེ་གཅིག་ཞུ་ག་བྱེད་ཡ་ཡིན། ཨ་ནི་སྒྲིག་འཛུགས་ཀྱིས་ང་ལ་པེ་ཤ་གཡར་གི་རེད་པས་ལབ་འགྲོ་གི། དེ་འདྲ་ཡིན་པ་ཡིན་ན་ཕྱི་རྒྱལ་སླེབས་ཚར་རེད། ཁྱེད་རང་སོ་སོ་སོ་རང་མགོ་ཐོན་ཚར་བ་རེད། ག་རེ་བྱས་ནས་སྒྲིག་འཛུགས་ལ་ཁ་གཡར་ག་སླེབས་ཀྱི་ཡོད། ག་རེ་བྱས་ནས་སྒྲིག་འཛུགས་ལ་སྤྲང་པོ་སློང་ག་སླེབས་ཀྱི་ཡོད། ཨ། སོ་སོ་སོ་ལམ་ཁ་རང་མགོ་ཐོན་འགྲོ་ཡིན་ལབ་ཀྱི་ཡོད་རེད་བ། ཐོན་ཚར་བའི་རྗེས་ལ་ཕར་སྤྱི་ཚོགས་ལ་བྱེད་རྒྱུ་བཞག་ནས་ད་དུང་སྤྱི་ཚོགས་ནས་ག་རེ་རག་ཅིག་རག་ཡོང་ཙམ་དྲན་གྱི་ཡོད་རེད། འདས་པའི་རིང་ལ་འོས་བསྡུ་གི་སྐབས་ལ། སྐལ་རྡོར་ཨོ་དཀར་ཚང་འོས་མིའི་སྐབས་ལ་ཡར་ལངས་ནས་འགྲོ་དུས་སྒང་ལ་དེ། ཕྱི་རྒྱལ་ཨ་རི་གི་ས་གནས་ག་བ་ག་ས་ནས་ཨ་ནི་ང་ཚོ་ལ་ཅི་ཅི་གཅིག་དགོས་འདུག་སློབ་གྲྭ་དགོས་འདུག་རྒན་གསོ་ཁང་དགོས་འདུག་མང་པོ་ཅིག་དགོས་འདུག་ཅི་ཅི་གཅིག་བཙུགས་དགོས་འདུག་གཉིས་གཉིས་གཉིས་བཙུགས་དགོས་འདུག་རྐྱང་རྐྱང་ལབ་ཀྱི་འདུག་བ། དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་ཨ་རི་ལ་སླེབས་ཚར་བའི་རྗེས་ལ་རང་མགོ་ཐོན་ཡིན་ལབ་ཀྱི་ཡོད་རེད། ཁྱོད་རང་གི་སྤུ་གུ་བོད་ཡིག་སྦྱང་ན་སྦྱང་མ་སྦྱང་ན་མ་སྦྱང་ཁྱོད་རང་ཕ་མ་རེད། བསླབ་ཡས་ཁྱོད་རང་གི་འགན་རེད། ཧ་ལམ་མ་སོང་ན་གང་ག་སྒྲིག་འཛུགས་ལ་ལག་པ་ཕྱི་ས་ཡོད་པའི་བཟོ་འདྲ་ཅིག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་དེ་འདྲས་ཀྱི་སྐབས་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། དོན་གཅོད་ཁང་ཡིན་པ་ཡིན་ན་རེད། དངོས་གནས་དེ་ནང་དེ་གི་འོག་དེ་ལ་བོད་མི་རིགས་ཨ་རི་ཡུ་རོབ་ཁག་ཨ་རི་ནང་ལོགས་ལ་ཡོད་པའི་གི་བོད་མི་མང་དེ་ཚོ་སྤྱི་མཐུན་ཚོགས་པའི་གི་འོག་ལ་ཚུད་ཀྱི་ཡོད་རེད། ཚུད་ཀྱི་ཡོད་རེད། དེའི་སྒང་ལ་བོད་པ་ཟེར་མཁན་དེ་ཕྱི་རྒྱལ་ཡུ་རོབ་ཁག་ལ་བསྡད་དུས་སྒང་ལ་རྒྱབ་གནས་དེ་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་ཡོད་རེད་ལབ་དུས་སྒང་ལ་དེ་གཅིག་ཆགས་པ་ཡིན་ནའི་ག་རེ་ཡོད་རེད། ཡིན་ནའི་ཁྱོད་རང་ཚོ་གིས་བྱས་ནས་འགྲོ་བསྡད་ཡ་དེ་ག་འདྲས་རེད་ལབ་པ་ཡིན་ན། འདས་པའི་རིང་ལ་ཉ་ལི་སྒྲོལ་དཀར་གྱིས་ཨ་ནི་སྒྲིག་འཛུགས་དེ་ང་རང་ཚོའི་གི་ག་ས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་སྲིད་བྱུས་ཅིག་རེད་ལབ་ཡ་དེ་དེ་དང་གཅིག་པ་རེད་ད། ད་ཁྱོད་རང་ཚོ་གིས་གང་ག་དམར་རང་སྤེལ་ནས་དམར་རང་ཤུགས་འོར། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་ཚོ་བོད་པ་སྤྱི་ཚོགས་དེ་དམར་རང་པགས་པ་ཤུགས་འོར་ད་ཁྱོད་ཚོ་གིས། ངོ་མ་ཚ་བ་ཞེ་པོ་རེད་ད། ཁྱོད་རང་ཚོ་འདྲ་བོ་དེ་ཚོ་འགོ་ཁྲིད་ཡིན་ལབ་ཀྱི་ཡོད་རེད། མི་ནག་ཅིག་ཆབ་སྲིད་ཀྱི་མི་ནག་འདྲ་བོ་ཅིག་ཡིན་ལབ་ཀྱི་ཡོད་རེད། གད་མོ་ཤོར་གྱི་འདུག་ལབ་དགོས་རྒྱུ་མཚན་འོ་དེ་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་སྲིད་བྱུས་ཅིག་ཡིན་པ་དེ། ཡིན་ག་རེད་བ། ཁྱོད་རང་ཆབ་སྲིད་ཀྱི་མི་ནག་ཅིག་ཆགས་ནས་འདི་ཞེ་པོ་ཅིག་སི་ཀི་རེཊ་ཅིག་ཧ་གོ་ཡིན་མདོག་མདོག་བྱས་ནས་འཛམ་བུ་གླིང་ལ་འཆར་དགོས་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གི་ཁོང་རང་རང་གི་དེ་ངས་དངོས་གནས་ཕྱི་གསལ་ནང་གསལ་གྱི་ཕ་ཁ་དང་ཚུར་ཁ་གཉིས་ཀ་ལ་ཕན་ཐོགས་ཡ་ཆེད་དུ་ང་གི་ད་ག་རང་ཡིན་ལབ་ནས་ལབ་དུས་སྒང་ལ། དེ་སྐྱབས་མགོན་རིན་པོ་ཆེ་གི་བསམ་བློ་བཏང་སྟངས་ཀྱི་དཔག་ཚོད་དེ་ང་ཚོ་ལ་མེད་པ་ཡིན་ནའི་ང་ཚོ་མི་ཅིག་ཆགས་ནས་བོད་མི་རིགས་ཅིག་ཆགས་ནས་ང་རང་ཚོ་གི་གནས་སྟངས་ལ་བལྟས་ནས། ཆབ་སྲིད་ཀྱི་མི་ནག་ཅིག་ཆགས་ནས་དེ་ག་ཅིག་ད་འགོ་ཚུགས་དགོས་ཀྱི་རེད་བ། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་དངོས་གནས་ང་རང་ཚོ་གི་སྲིད་བྱུས་སྒང་ནས་དེ་འདྲའི་ཕན་ཐོགས་ཆེན་པོ་འདུག་བ་ལབ་ནས་དེ་གོ་བརྡ་འཕྲོད་ཡ་ཚབ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ དཀྲུག་ཤིང་རྐྱང་རྐྱང་བརྒྱབ་བསྡད་ཡིན་པ། གཅིག་པ་གཅིག་རྐྱང་སྨོན་ལམ་མཐར་ཕྱིན་གྱི་དང་པོ་ད་རིང་བཤད་བསྡད་དེ་ད་ག་རང་རེད། ད་འདི་ཁོ་ལབ་ཀྱི་འདུག་ཨ། ཟམ་གདོང་རིན་པོ་ཆེ་གིས་ཨ་ནི་བོད་ནང་ལོགས་ལ་མི་རེ་རེ་གཉིས་གཉིས་གྲོངས་ཀྱོག་གི་ཁྲག་གི་ཐིགས་པ་དེ་ཚོ་ཨ་ནི་འཕྲོ་བརླག་འགྲོ་གི་མ་རེད་ལབ་ཀྱི་འདུག་ལབ་ནི། དེ་སྐད་ཆ་དེ་ད་ག་རང་རེད། ཁྱེད་རང་བླ་མ་གྲྭ་པ་གྲྭ་ཆས་ཅིག་བཏུམ་མིང་དགེ་བཤེས་འདྲ་བོ་ཅིག་ཁྱེར། ཁྱེད་རང་ཚོ་གང་ག་ལྷ་རམས་པ་དང་འབུམ་རམས་པ་གི་ཊེག་འདྲ་བོ་ཅིག་ཁྱེར། སར་ཊི་ཕི་ཀེཊ་ཅིག་ཁྱེར་བྱས་ནས་ག་རེ་ཕན་ཐོགས་ཡ་རེད་ལབ་དེ་ད་ག་རང་ལབ་དགོས་རེད། ཁྱེད་རང་ཚོ་བླ་མ་གྲྭ་པ་གྲྭ་ཆས་གྱོན་ནས་ཧེ་ལོ་ཝིན་གྱི་ཀོ་སི་ཊུམ་འདྲ་བོ་གྱོན་རེད་མ་གཏོགས་ཕན་ཐོགས་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འོ་དེ་རེད། ག་ལ་ཁྱོད་ཚོ་ལ་རྣམ་དཔྱོད་ཁོ་རང་མི་འདུག་ལབ་ནི། ཁྱོད་རང་ཚོ་མི་སྐོར་ཆ་ཤེས་མི་འདུག་ལབ་ནི། ད་ཟམ་གདོང་རིན་པོ་ཆེ་གི་གསུང་བསྡད་ཡ་དེ་དང་སྐྱབས་མགོན་རིན་པོ་ཆེ་གི་ཉེ་ཆར་2023ལ། 2023རེད། 2020དེ་བ་ལ་སྐྱབས་མགོན་རིན་པོ་ཆེ་གི་གསུངས་སོང་། དོལ་རྒྱལ་དེ་ཚོ་ལ་ག་ལབ་ཐུབ་ཐུབ་པ་ད་ལབ་ཚར་བ་རེད། ད་ལབ་ནི་ཆོ་ཡོད་མ་རེད། ད་སྙིང་རྗེ་གི་ཡུལ་བཏང་ནས་ཚུར་བཞག་བཞག་ཡ་རེད་ལབ་ཡ་དེ་དེ་དང་གཅིག་པ་རེད་ད། ཧ་གོ་གི་ཡོད་ན། ད་དེ་ད་འདོད་སྨོན་ལམ་མཐར་ཕྱིན་གྱི་མགོ་ཚོས་གི་མི་འདུག་ལབ་ནི། ད་འདོད་ खून के बदले खून ལབ་ཀྱི་འདུག་ཨ། དེ་འདྲས་ཕྱིན་འགྲོ་བ་ཡིན་ན། སྨོན་ལམ་མཐར་ཕྱིན་དང་པོ་खून के बदले खून དེ་ཁྱེད་རང་འགྲོ་དགོས་རེད་ད། ཧ་གོ་སོང་ཨ། ཨ་ནི་འགོ་ཁྲིད་སྐལ་བཟང་ཕུན་ཚོགས་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ནའི། ཧ་གོ་སོང་ཨ། འཕྲོག་དགོས་རེད་ལབ་ཀྱི་འདུག་ཨ། རང་བཙན་རྒྱ་མི་གིས་འཕྲོག་པ་རེད་དེ་དེ་ང་ཚོ་གིས་ཚུར་འཕྲོག་དགོས་རེད་ལབ་ཀྱི་འདུག་ཨ། ཁ་ཅིག་ནི་ཁྱེད་རང་གིས་རང་བཙན་ཤོར་ཡོད་མ་རེད་ལབ་གོ། རང་བཙན་ཤོར་ཡོད་མ་རེད། ང་ཚོས་འཐབ་རྩོད་བྱས་ཏེ་བྱེད་ཤེས་པ་རེད་ལབ་གོ་རེད། ཕྱོགས་གཅིག་ནི་ཁྱེད་རང་གིས་ཕ་གི་གིས་འཕྲོག་པ་རེད་དེ་འཕྲོག་རྒྱུ་དེ་ང་ཚོས་ཚུར་འཕྲོག་དགོས་རེད་ལབ། ཁྱེད་རང་སྐད་ཆ་ག་འདི་ལ་ཆ་བཞག་དགོས་རེད། དྲང་པོ་ཡིན། འདི་བྱས་ནི་ཁྱེད་རང་གིས་འཕྲོག་ཡ་ཚུར་འཕྲོག་ཡ་གི་སྒང་ལ་སྐད་ཆ་བཤད་ཚར་དུས་སྒང་ལ་ཕར་སྒང་ལ་འཕྲོག་ཚར་བའི་གི་རྣམ་པ་ཅིག་སྟོན་ཚར་སོང་ཨ། འདི་བྱས་ནི་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་གོ་བརྡ་འཕྲོད་རོགས་གྱིས་ལབ་དགོས་རྒྱུ་མཚན་འོ་དེ་རེད་ད། ཧ་གོ་སོང་ཨ། གོ་བརྡ་འཕྲོད་ཀྱི་མི་འདུག་ན་ཨ་ལས་དང་པོ་སོ་སོ་གི་སྐད་ཆ་དེ་ལས་ཐེངས་100ཉན། མར་བཀྲམ་དགོས་ཀྱི་འདུག་ད་མི་འདུག་ད་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ཚོ་ཚེ་ཚེ་ལ་དེ་འདྲའི་ཕྱིན་བཀྲམ་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ खून के बदले खून ལེན་གྱི་ཡིན་པ་ཡིན་ན་ཨ་ནི་སྨོན་ལམ་མཐར་ཕྱིན་དང་ཤོས་खून དེ་ཁྱོད་རང་བཏང་ད་ལབ་ཡ་རེད། ཨ་ནི་འཕྲོག་གི་ཡིན་ལབ་ནི། ད་ खून के बदले खून འདྲ་བོ་ཅིག་རོ་ཨ། ཁོ་གིས་འཕྲོག་གི་ཡིན་ལབ་ཀྱི་འདུག་ཨ། ག་ལ་ས་ད་ཁོ་གིས་ཧིན་དི་སྐད་ལ། དཔའ་བོ་ཀླུ་མཁར་རང་བཙན་ལགས་ཀྱིས། དོན་དག་གང་ཡང་འགྲུབ་ཀྱི་མ་རེད། གསུང་དུས་ཙམ་པ་ང་ཚོས་གཅིག་བྱེད་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། རེད། ང་ཚོས་རང་བཙན་ལེན་དགོས་ཀྱི་ཡོད་ན། རྒྱ་གར་སྐད་ནང་ལོགས་ལ་ཡང་། आज़ादी भीख में नहीं मिलता। आज़ादी भीख में नहीं मिलता। आज़ादी लड़के छीनना पड़ता है। छीनना पड़ता है ལབ་སོང་བ། ད། छीनना पड़ता है ལབ་ན་ཁྱེད་རང་དང་པོ། छीनना རྒྱུ་ད་རོ། ཁྱེད་རང་ छीनना རྒྱུ་ད་ཨ་ལས་དང་པོ། ཨ་ནི་ང་ཚོ་ལྟ་ཆོག་མ་རེད། ཨ་ནི་ཕྱོགས་གཅིག་ནི་གཅིག་འདི་རེད། ཕྱོགས་གཅིག་ནི་ག་རེ་རེད་ལབ་པ་ཡིན་ན། ཁོ་རང་གི་བཟང་སྤྱོད། ད་ལྟ་བར་དུ་བཟང་སྤྱོད་ཀྱི་སྒང་ལ་མང་པོ་ཅིག་བཤད་པ་རེད། བཟང་སྤྱོད་རྒྱས་ནས་འགྲོ་ཡག་གི་སྐད་ཆ་ཅིག་བཤད་དགོས། ད་ང་ཚོ་གི་ छीनने के बदले छीनना होता है। खून के बदले खून होता है। ཁྲག་གི་ཐིགས་པ་གི་ལན་འདེབས་དེ་ཁྲག་གི་ཐིགས་པ་རེད་ལབ་པ་ཡིན་ན། དེ་ཁྲག་གི་ཐིགས་པ་དེ་སུས་བཏང་གི་རེད། དྲི་བ་རེད་བ། དེ་འདྲའི་འདྲ་བོ་གི་སྐད་ཆ་དེ་ཚོ་གིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ལོག་པ་སྤེལ་ཡོང་གི་འདུག་ང་རང་ཚོ་གི་སྤུ་གུ་ན་གཞོན་དེ་ཚོ་གོ་རྟོགས་ལོག་པ་སྤེལ་ཡོང་གི་འདུག་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། དེ་བྱས་ནས་ང་རང་ཚོ་གི་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་ང་ཚོ་ལ་དྲང་པོ་ཅིག་ཡོད་ཡོད་ག་རེད། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། བོད་རང་བཙན། ད་ལྟ་ང་ཚོ་རྩོད་ལེན་བྱས་དང་བྱེད་བཞིན་པ་རེད་ད། དེ་ལབ་དུས་སྒང་ལ་འཕྲོག་ཚར་ཡོད་མ་རེད་བཤད་ཀྱི་ཡོད་རེད་བ། བོད་རང་བཙན་འདི་གཙང་མ་གཙང་རྐྱང་ཡིན་གྱི་ཡིན་གྱི་ལ་ང་ཚོ་འདི་སྒང་ལ་རྩོད་ལེན་བྱེད་དགོས་ཀྱི་ཡོད་མ་རེད་ལབ་དུས་སྒང་ལ་ད་ཁོ་གི་འཕྲོག་ཡག་གི་སྐད་ཆ་བར་དུ་བཤད་ཡོང་དུས་སྒང་ལ་དེ་གོ་རྟོགས་དེ་ལོག་པ་གོ་ཡོང་གི་ཡོད་རེད། ཧ་གོ་སོང་ཨ། དེ་གང་ག་ག་རེ་རེད་ལབ་དུས་སྒང་ལ་ད་ལྟ་གནས་སྐབས་རིང་ང་དཔའ་བོ་བློ་དགའ་རང་བཙན་གྱིས་དེ་འདྲ་ཅིག་བྱས་སོང་ལབ་དུས་སྒང་ལ་མིང་རང་བཙན་འདུག་ལབ་དུས་སྒང་ལ་རང་བཙན་ལ་མཐུད་རྒྱབ་འགྲོ་བཞག་ཡ་ཅོ། དེ་འདྲས་རྐྱང་རྐྱང་བྱས་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། གོ་བ་ལོག་པ་ག་དུས་ཡིན་ནའི་ཡང་ཅིག་བསྐུལ་ཡ་ཅོ། དབུ་མའི་ལམ་དང་རང་བཙན་ལབ་ཡ་ཅོ། ཨེ་འདྲས་འདྲ་བོ་བྱེད་ཡོད་ཡ་ཅོ། ད་ཁ་ཤས་ལྐུགས་པ་ཁ་ཤས་ཀྱིས་ལབ་ཀྱི་འདུག་དབུ་མའི་ལམ་དང་རང་བཙན་གྱི་ཨ་ནི། ག་ལབ་དགོས་རེད། མཉམ་ཞུགས་ཅིག་བྱེད་ཐུབ་ཀྱི་རེད་པས། འདས་པའི་རིང་ལ་མཉམ་ཞུགས་བྱེད་ཀྱི་བྱེད་ཀྱི་ལ་ཁྱོད་རང་ཚོ་གི་དྲི་བ་དེ་འདྲ་བསྐུར་དགོས་ཡ་མ་རེད། ཁྱོད་རང་ཚོ་གི་ཡུ་ཊུབ་ནང་ལོགས་ལ་དེ་འདྲ་འདྲ་བོ་གི་ཊའི་ཊལ་བཟོ་དགོས་ཡ་མ་རེད། མིག་མཐོང་གི་མཐོང་གི་ལ་མཉམ་དུ་ཡོད་གི་ཡོད་གི་ལ་ཁྱོད་རང་ཚོ་ནང་སྒོ་ནང་སྒོ་ནས་གཏོར་བཤིག་བཏང་། ད་འདྲ་ཧ་ལམ་མ་སོང་ན་རྐུ་མ་ཧམ་ཆེན་གྱི་མི་བསད་ལབ་ཀྱི་འདུག་དེ་དང་གཅིག་པ་རྐུ་མ་གི་རྐུ་མ་སླེབས་སོང་ལབ་ཀྱི་འདུག་ཁ་སང་ངས་ལབ་སོང་ཨ། དེ་ཧྲེ་རྒྱུད་པའི་གི་བསྟན་འཛིན་དབང་འདུས་དང་ཆེ་དེ་ཡ་དེ་ཚང་གི་ཨ་ནི་འདས་པའི་རིང་ལ་དཔའ་བོ་བློ་དགའ་རང་བཙན་ཐུབ་ཚོད་ཞེ་པོ་བཏང་བཞག་ངུ་བཅུག་བཞག་ལབ་ཡ་སྐད་ཆ་དེ། ད་གྲོངས་ཚར་དུས་སྒང་ལ་ཨ་ནི་བད་ཁོ་རང་དཔའ་བོ་བློ་དགའ་རང་བཙན་གྱིས་འདི་འདྲ་བྱས་པ་རེད་ད་ལབ་ནས་ཨ་ནི་དབུ་མ་ལ་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུ་དགོས་རེད་ལབ་ངེས་རེད། རྐུ་མ་གི་ཨ་ནི་རྐུ་མ་ རྐུ་མ་སླེབས་ད་ལབ་ནས་སྐད་རྒྱག་བྱ། འོ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ལོག་པ་ཅིག་སྤེལ་བཞག་གི་ཡོད་རེད། ཨ་ནི་དབུ་དམག་དེ་གདོང་ཉེ་པོ་འདྲ་བོ། དབུ་དམག་དེ་མཐོང་ཆུང་འདྲ་བོ་བཏང་ཡས་བྱ། ཧ་ལས་པའི་གི་ཚབས་ཆེན་པོ་རེད་ད་དེ་ཚོ། ངོ་ཚ་རྒྱུ་མེད་མཁན། ཨ་ད་པ་ཀ་ཨ་ད་ཀ་ཅག་ལབ་ཀྱི་འདུག་ཨ། དེ་ཚོ་གི་ལས་ཀ་རེད་དེ་ཚོ། ཧ་གོ་སོང་། མགོ་ཚོས་ལ་མ་ཚོས་ལ། ག་བ་ལ་མི་གི་རྡོག་པར་མང་པོ་རག་གི་འདུག་ག་བ་ལ་མི་གི་དགའ་རྟགས་མང་པོ་རག་གི་འདུག་ག་བ་ལ་མི་མང་ང་རྐུབ་མང་ང་འདུག་འོ་དེ་བ་ལ་རྒྱུག་འགྲོ་ཡ་ཅོ། ང་ཚོ་དེ་འདྲས་མ་རེད། ང་ཚོ་སོ་སོ་སྡིངས་ཆ་སྒང་ལ་བསྡད་ནས་མགོ་ཚོས་ནས་སྐད་ཆ་བཤད་ཡོང་དུས་སྒང་ལ་མི་ལ་འཇིགས་སྐུལ་ཡོད་རེད། ཧ་གོ་སོང་། མི་ལ་རིན་ཐང་ཡོད་རེད། ཧ་གོ་སོང་། ཁྱེད་རང་ཚོ་རོ་མི་གཡང་གཡང་ཆོག་ཆོག་གཡང་ཆོག་ཆོག་ཨ་ནི་མི་གི་དགའ་རྟགས་དང་རྒྱུག་སྐུལ་བྱས་ནས་ཡར་སླེབས་བཞག་རྒྱུ་མི་དེ་ཚོ་མཐོང་མེད་རྒྱུ་རྐྱང་རྐྱང་རེད། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་འདི་གོ་བ་བེག་ཏོ་ཆགས་ཀྱི་འདུག་ལབ་དགོས་རྒྱུ་མཚན་འདི་རེད། དེ་ག་གཅིག་པུ་ཚིག་མ་རེད། སྨོན་ལམ་མཐར་ཕྱིན་ཁྱེད་རང་ཉན་གྱི་ཡོད་པ་ཡིན་ན་ཁྱེད་རང་ཧ་གོ་ཡ་དེ། འདས་པའི་རིང་ལ་ཁྱོད་ཁམས་པ་གི་མི་ཅིག་ཡིན་མདོག་མདོག་ཅིག་ནས་ཁམས་སྐད་བརྒྱབ་ནས་ང་རང་ཚོ་ཟམ་གདོང་རིན་པོ་ཆེ་ལགས་ལ་དམའ་འབེབས་ཞེ་དྲག་བཏང་ཚར་སོང་། ཁ་དེ་ཚོད་ཟིན་ན་ཡག་པོ་ཡོད་རེད་ད། ཁྱོད་རང་ག་ལ་དམའ་འབེབས་ཅིག་བཏང་དགོས་ན་རོ། མི་ཁྱོད་རང་དེ་ཐེབས་ཆག་ཐེབས་ཆག་ཚ་ཏན་ཚ་དྲགས་ནས་ང་ཚོ་ཁྱེད་རང་འདྲ་བོ་གད་སྙིགས་ལ་ཁ་བཙུགས་ཡ་ཡ་ཉོབ་ཀྱི་འདུག་ཧ་གོ་སོང་ཨ། ཁྱོད་རང་མ་རེད་པས། 2023གྱི་གྲོས་ཚོགས་ནང་ལོགས་ལ། སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་དང་མདུན་ལངས་ནས་ད་མེ་སོར་ལོག་ག་ཡོང་གི་ཡིན་ལབ་ཀྱི་འདུག་ལབ་ནས་ངོ་ཚ་རྒྱུ་མེད་མཁན་ཞེ་དྲན་ཡ་མེད་སྐྱོ། ཁྱོད་སྐྱེ་དམན་བུ་མོ་གཅིག་གིས་དེ་འདྲས་ཅིག་བཤད་ཀྱི་འདུག་ལབ་དུས་སྒང་ལ་འུ་ཐུག་ཤག་ག་བར་ཐུག་ཤག་འདི་ཧ་གོ་མ་ཐུབ། ཁྱོད་རང་ད་འདོད་ལམ་སང་ཆབ་སྲིད་ནག་པོ་སྒང་ལ་གཡོག་ནས་ཁྱོད་རང་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགག་པ་གི་རྣམ་པ་ནས་ཁྱོད་རང་ང་ཆབ་སྲིད་ནག་པོ་ནང་ལ་གཡུག་གཡུག་ཡག་གི་བསམ་བློ་བཏང་སོང་ཨ། ངོ་ཚ་རྒྱུ་མེད་མཁན་དེ་ཚོ་ཁྱེད་རང་ཚོར་ད་ཧ་གོ་གི་ཡོད་ན། མ་བརྗེད་ཨ། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ཨ་མའི་གི་རྐུབ་ནས་སྐྱེ་སྐྱོར་ད། སྐྱེ་དམན་བུ་མོ་གི་རྐུབ་ནས་ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་ཨ་མ་བུ་མོ་གང་ག་བཙོང་ཡག་གི་འཆར་གཞི་སྒྲིག་ཨ། ངོ་ཚ་རྒྱུ་མེད་མཁན་ཁྱེད་རང་ཚོ་འདི་འདྲས་བྱེད་ཀྱི་ཡོད་ཡིན་ཙང་ཁྱེད་རང་ཚོ་ལ་ལམ་འགྲོ་རྒྱུག་གི་ཡོད་མ་རེད། ད་འདོད་ཡིན་ནའི་ངས་ལབ་ཀྱི་ཡོད་ད་བོད་མི་རིགས་ལ། ཡག་པོ་བྱས་ནས་བསམ་བློ་བཏང་། འདས་པའི་རིང་ལ་ང་ཚོ་དེ་འདྲའི་རྐྱང་རྐྱང་ནང་ལོགས་ལ་ཚུད་ནས་སླེབས་པ་རེད། ཁ་ཤས་ཀྱིས་གོ་རྟོགས་འཕྲོད་ཡ་ལ་དུས་ཚོད་འགོར་བ་རེད། ད་འདོད་ཡིན་ན་ཡང་མགོ་གཡེང་ནས་འགྲོ་གི་ཡིན། ཡང་ནས་འགྲོ་གི་ཡིན། གནས་སྐབས་རེ་འགའ་གནས་སྐབས་རེ་འགའ་གནས་སྐབས་རེ་འགའ་ལབ་པ་ཡིན་ན་ང་ཚོ་གི་མི་ལུས་རིན་ཆེན་ཅིག་ཡོད་ཨ། གནས་སྐབས་རེ་འགའ་རང་ཆགས་ཀྱི་རེད་ད། ཕན་ཅི་ཐོགས་ཀྱི་མ་རེད། མི་ལུས་རིན་ཆེན་སྐྱེས་ནས་བོད་ཀྱི་བདེན་མཐའ་གསལ་ཡ་ལ། བོད་ཀྱི་བདེན་མཐའ་ལབ་ཡ་འདི་ང་རང་ཚོ་བོད་པའི་གི་དྲང་པོ་དྲང་བཞག་ཅིག་ཡོད་རེད་བ། དྲང་པོ་དྲང་བཞག་རེད། ཁོ་ལ་ང་ཚོ་དྲང་པོ་དྲང་བཞག་བྱས་ནས་འགྲོ་བ་ཡིན་ན་ལམ་འགྲོ་འགྱུར་གྱི་རེད། ཡིན་ལ་མེད་ལ་གནས་སྐབས་རིང་ང་སོ་སོ་ལ་དགོས་དུས་སྒང་ལ་ཡིན་མདོག་མདོག་བྱས་འགྲོ་བ་ཡིན་ན་དེ་ང་ཚོ་བོད་ཀྱི་རྩ་དོན་འགྲུབ་ཀྱི་མ་རེད། བོད་ཀྱི་རྩ་དོན་འགྲུབ་ཡ་ལ་ད་ལྟ་བར་དུ་གནས་འདུག་ལབ་ན་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་སྐུ་ལས་རྒྱག་རྒྱུ་འདི་སྒང་ལ་གནས་ཡོད་རེད་ད། ཧ་གོ་སོང་ཨ། འདི་ལ་ད་ག་ནང་བཞིན་གྱི་དངོས་གནས་ང་རང་ཚོ་གི་བོད་མི་རིགས་འདི་ཨ་ཅོ་པ་ཅོ་ཨེ་འདྲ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 ་བྱས་ནས་ཕར་རིག་གི་རིག་གི་ཚུར་རིག་གི་རིག་གི་ཡིན་ནའི་གནས་སྐབས་གནས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་བྱེད་སྟངས་རེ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 ་ལ་ཡང་ལམ་ཁ་ཁ་ཐུག་ལ་སླེབས་ཀྱི་རེད། ཡང་གང་འཚམ་བྱས་ནས་ལམ་ཁ་ཨ་ཅོ་པ་ཅོ་རེད་འགྲོ་གི་རེད། ཡང་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་བྱེད་སྟངས་རེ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 ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་91ཟིན་ཚར་ད། ཧ་གོ་སོང་ཨ། དགུང་ལོ་91ཟིན་ཚར་རེད། དེ་འདྲའི་བྱས་ནས་ད་འདོད་ཡིན་ནའི་ཁྱེད་ང་ཚོ་གི་བྱེད་སྟངས་སྤྱོད་པ་དེ་དེ་འདྲའི་རང་ཡིན། ང་ཚོ་ལ་ཡང་སེ་ཡང་སེ་དྲན་གསོ་བླང་དགོས་འདུག་ལབ་ན་ང་ཚོ་སེམས་ཅན་དུད་འགྲོ་ལས་སྡུག་གི་རེད་ད། ཧ་གོ་སོང་ཨ། སེམས་ཅན་དུད་འགྲོ་དེ་ཚོ་རྨ་འཇག་ཡོད་དུས་སྒང་ལ་སྐྱོབ་པ་རེད། རྨ་འཇག་ཡོད་དུས་སྒང་ལ་སྨན་བཅོས་བྱས་པ་རེད་ལབ་ནས་ཤིང་ནགས་ནང་ལ་ཕར་གློད་བཏང་ཚར་ནས་ཤིང་ནགས་ནང་ལོགས་ནས་རྒྱུག་རྒྱུག་ནས་ཡོང་ནས་གཞུག་རྩ་སོ་སོར་སྤུ་གུ་མང་པོ་ཅིག་འཁྱེར་ནས་ཡོང་ནས་མི་གི་སྒོ་རྩ་ལ། ཐུགས་རྗེ་ཆེ་ལབ་ནས་ཐུགས་རྗེ་ལེགས་འབུལ་སྤྲད་ག་སླེབས་ཀྱི་འདུག་ཨ། ང་ཚོ་མི་དེ་རྒྱུ་དག་མེད་སྐྱོ་ཅིག་རེད་འདུག་ལབ་པའི་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད་ད། སེམས་ཅན་དུད་འགྲོ་ཡིན་པ་ཡིན་ནའི་ཁོ་རང་ཚོ་དངོས་གནས་བྱམས་པོ་ཅིག་བྱས་སོང་ཨ། སྲོག་དེ་ཚེ་ཐར་བཏང་སོང་ཨ་བསམ་ནས་དྲན་ཤེས་ཀྱི་ཡོད་རེད་ད། ང་ཚོ་མི་གི་མི་རིགས་འདི་ཚོ་དྲན་ཤེས་ཀྱི་ཡོད་མ་རེད། དྲན་གསོ་བླངས་སོང་ན་ཁ་ནས་འབོད་ཤེས་ཀྱི་ཡོད་མ་རེད། ད་འདོད་ཡིན་ནའི་ང་རྒྱལ་ཆེན་པོ་ཅིག་འཁྱེར་ནས་རི་འདྲ་པོ་ཅིག་ང་རྒྱལ་འཁྱེར་ནས་བསྡད་ཡོང་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། མི་ག་འདྲ་རྫོགས་འགྲོ་གི་འདུག་ང་ཚོ་མི་མཐོང་གི་མཐོང་གི་ལ་མི་ག་འདྲ་རྫོགས་འགྲོ་གི་འདུག་ང་འགྲོ་གི་མེད་ལབ་ས་འདུག་ཨེ། ཨ་ཞང་ཆོས་རྒྱལ་པོ་གིས་ཤོག་ལབ་དུས་སྒང་ལ་འགྲོ་ཡ་འགྲོ་ཡ་རེད་མ་གཏོགས་ང་འགྲོ་གི་མེད། ང་ཡང་ད་ལས་ཀ་ཚར་མ་སོང་ལབ་ཡ་ལྷག་ཡོད་མ་རེད་ད། སང་ཉིན་ག་རེ་ཆགས་འགྲོ་ཡོད་ལབ་ཤེས་ཀྱི་མ་རེད། ཆུ་ཚོད་1གི་རྗེས་ལ་ག་རེ་ཆགས་འགྲོ་ཡོད་ལབ་ཤེས་ཀྱི་མ་རེད། འདས་པའི་རིང་ལ་ཁྱེད་རང་ཚོ་སོ་སོ་ངོས་ནས་ནོར་འཁྲུལ་ག་ཚོད་ཤོར་འདུག་ཁས་ལེན། སྡིག་པ་ག་ཚོད་བྱས་ཡིན་བཤགས་པ་ཕུལ། དེ་ནས་མ་ཉེས་ཁ་གཡོག་ག་ཚོད་བྱས་ཡིན། དགོངས་དག་ཐུགས་བདེན་ཞུ་དགོས་ན་ཞུ། དེ་ནས་ལས་ཀ་ཡག་པོ་ག་ཚོད་བྱེད་ཐུབ་ཀྱི་འདུག་ན་བྱེད། དེ་འདྲའི་བྱས་ནས་འགྲོ་ཡ་རེད་མ་གཏོགས་ད་ལྟ་ཡིན་ནའི་གཅིག་ལ་གཡོག་གི་ཡིན། གཉིས་ལ་གཡོག་གི་ཡིན། གནས་སྐབས་རིང་ལ་གཡོག་གི་ཡིན། ལྷག་ཡོད་མ་རེད་ད། ང་རང་ཚོ་བོད་མིའི་སྒྲིག་འཛུགས་འདྲ་པོ་ཅིག་ཡིན་པ་ཡིན་ན། སྒྲིག་འཛུགས་ནང་ལོགས་ལ་དངོས་གནས་དཀའ་ངལ་རབ་དང་རིམ་པ་སླེབས་ཡོད་རེད། དྲང་པོ་དྲང་བཞག་རེད། དཀའ་ངལ་རབ་དང་རིམ་པ་སླེབས་ཡོད་རེད། ཆབ་སྲིད་ནག་པོ་བྱས་ཡོད་ག་བྱས་པ་ཡོད་ག་བྱས་ག་བྱས་པ་རེད་དེ། ཡོད་ཡ་ཡོད་རེད། རེད་བ། ཆབ་སྲིད་ནག་པོ་མེད་པ་མ་རེད། ཆབ་སྲིད་ནག་པོ་ཡོད་རེད། ཡིན་ནའི་ཆབ་སྲིད་ནག་པོ་ལ་ང་ཚོ་ག་འདྲས་གདོང་ལེན་བྱེད་ཀྱི་ཡིན་པས། མི་ལབ་ཡ་ངེད་ལ་ཨ་ལེ་དང་པོ་སོ་སོ་རྩ་ནས། ནོར་འཁྲུལ་དེ་ཁས་ལེན་གྱི་ལེན་གྱི་མེད། དང་པོ་སོ་སོ་རྩ་ནས་ནོར་འཁྲུལ་ཁས་ལེན་དགོས་རེད། དེ་ནས་བྱས་ནས་ཨ་ནི་དངོས་གནས་ཆབ་སྲིད་ལ་ཕན་ཐོགས་བྱེད་མཁན་ཅིག་ཡིན། བོད་རྩ་དོན་ལ་སྒྲུབ་མཁན་ཅིག་ཡིན། ཡག་པོ་བྱེད་མཁན་ཅིག་ཡིན་ལབ་པ་ཡིན་ན། ང་རང་ཚོ་གི་ནང་ཁོག་ནས་ག་རེ་ཕན་ཐོགས་ཀྱི་འདུག་རྒྱ་མི་ལ་ད་ང་ཚོ་ཡིན་ཤག་ཤག་རེད། རྒྱ་མི་ལ་ང་ཚོ་ཁ་གཏད་བཅག་བཅག་རེད། ཡིན་ནའི་ང་རང་ཚོ་ནང་ཁོག་ནས་ག་རེ་ཡག་པོ་འགྲོ་གི་མི་འདུག་ང་རང་ཚོ་ནང་ཁོག་ནང་ལོགས་ལ་ག་བ་རུལ་བསྡད་འདུག་ང་ཚོ་ནང་ཁོག་ནང་ཁོག་ལ་ག་བ་ལ་ཟམ་པ་བཙུགས་ཀྱི་ཡིན་པས། ང་ཚོ་ནང་ཁོག་ནང་ཁོག་ལ་ག་བ་ལ་དངོས་གནས་གང་ལ་གང་འདུག་དེ་ལ་དེ་འདུག་བྱས་ནས་ང་ཚོ་གི་ཚགས་ཚུད་པོ་བཟོ་གི་ཡིན་པས། དྲང་པོ་དྲང་བཞག་ཅིག་ག་འདྲས་གོམ་པ་རྒྱག་གི་ཡིན་པས། འདི་ལྟ་གི་ཡིན་པ་ཡིན་ན། ཨ་ནི་དངོས་གནས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཆོག་རེད་མ་གཏོགས། ཁྱོད་རང་ཚོ་འགའ་ཤས་ཅིག་གི་གདོང་ལ་བལྟ་ནས་རྡོག་རྩ་གཅིག་སྒྲིལ་གྱི་སྒང་ལ་སྐད་ཆ་ཁོ་རང་བཤད་མ་མྱོང་། ཧ་གོ་སོང་། ད་ལྟ་བར་དུ་འདས་པའི་རིང་ལ། རླུང་འཕྲིན་ཁང་རིགས་སུ་བྱས་པ་གིས་དྲང་པོ་དྲང་བཞག་བྱས་ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཁག་ཅིག་གིས་ཆབ་སྲིད་ཀྱི་སྒང་ནས་ཚོགས་པ་ཚོགས་གཙོ་བཙུགས་ནས་མང་པོ་ཅིག་གིས་མ་ཉེས་ཁ་གཡོག་བྱས་ཡོད་རེད། མང་པོ་ཅིག་གིས་མེད་པ་ཅིག་ཡིན་པ་བཟོ་ག་བྱ་ཡག་གི་ཐབས་ཤེས་བྱས་ཡོད་རེད། སྤྱི་ཚོགས་དཀྲུག་ཤིང་རྒྱག་ཡག་བྱས་ཡོད་རེད། ང་རང་ཚོ་གི་ནང་ཁོག་ལ་རྒྱ་མི་གི་སོ་པ་ཁྲིད་ཡོང་ཡག་བྱས་ཡོད་རེད། དེ་ཚོ་གང་ག་ང་ཚོ་གི་གཙང་མ་བཟོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་རིང་ལ་ད་ང་རང་ཚོ་ནང་ཁོག་ནང་ཁོག་ལ་འོས་བསྡུ་གི་སྐབས་ལ་ཡང་འོས་བསྡུ་ཡག་པོ་བྱུང་ཡོད་མ་རེད། བལ་ཡུལ་ནས་ཡིན་ན་ཡང་པཱ་ལགས་བློ་བཟང་ཚེ་རིང་ལགས་ནས་ཁོ་རང་སླེབས་ཡོད་རེད། ཁ་མཆུ་ཨང་22་འདྲ་བོ་ཅིག་གཏུགས་ཡོད་རེད། དེ་དེ་མེད་པ་ཆགས་པ་རེད་ལབ་ནས་ལབ་སོང་། དེ་ནས་ཁ་མཆུ་ཨང་23་ཁ་སང་ཉེ་ཆར། ཉི་མ་ཕལ་ཆེར་བདུན་ཕྲག་གཅིག་ཡིན་ས་ཡོད། བདུན་ཕྲག་གཅིག་གི་སྔས་དེ་བ་ལ་ཐོན་སོང་ཨ། ཨ་ལེ་ད་ལེ་མི་འདུག་མི་གང་ག་ཡ་མེད་རེད་འདུག་ཨ། དེ་འདྲའི་ཡ་མེད་རེད་བཏང་གི་ཡོད་པ་ཡིན་ན། དཔའ་བོ་བློ་དགའ་དཔའ་བོ་བློ་དགའ་ལབ་ནས་ཆོ་ཡོད་མ་རེད། དཔའ་བོ་བློ་དགའ་གི་ལབ་ཡ་དེ་ད་ག་རང་ལབ་དགོས་རེད་ད། ང་རང་ཚོ་ནང་ལོགས་ལ་མི་རིགས་དབྱེ་འབྱེད་མ་བྱེད་པ་ཚང་མ་ལ་འདྲ་མཉམ་གྱི་སྒང་ནས་དངོས་གནས་གཅིག་པའི་གི་འདུ་ཤེས་སྒང་ནས་ང་ཚོ་ཁྲིད་དགོས་ཀྱི་ཡོད། ང་ཚོ་འདི་བྱེད་དགོས་ཀྱི་ཡོད། ང་ཚོ་ལས་འགུལ་རབ་དང་རིམ་པ་སྤེལ་དགོས་ཀྱི་ཡོད་ལ། དེ་ལས་འགུལ་དེ་རང་བཙན་གཅིག་པུ་མ་རེད་ད། ཧ་གོ་སོང་ཨ། རང་བཙན་ལབ་ན་ག་རེ་རེད། རང་བཙན་ལབ་ན་ག་རེ་རེད། ཁྱེད་རང་ཚོ་འདྲ་བོ་རྩམ་པ་སྒམ་ཡག་དང་རང་བཙན་ལབ་ནས་ཅིག་རྒྱ་མི་རྩ་ནས་རྡོག་རྡོག་ཅིག་ལེན་ཡ་ཡོད་རྒྱུ་བཟོ་འདྲ་ཅིག་འདི་མ་རེད་ད། རང་བཙན་ལབ་ན་རང་དབང་རང་བཙན་ལབ་དགོས། རང་དབང་རང་བཙན་ང་རང་ཚོ་ནང་ཁུལ་འདུག་ཨེ། འོས་བསྡུ་གི་སྐབས་ལ་ག་འདྲས་བྱུང་སོང་། འདི་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ངས་ཀྱི་ཁ་སང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་གི་ཡིན་ལབ་ཡ་དེ་ཡིན་ལ་མེད་ལ་ཡིན་ལ་མེད་ལ་ཡིན་ལ་མེད་ལ། ལེན་གྱི་རེད་ལེན་གྱི་མ་རེད་ལེན་གྱི་རེད་ལེན་གྱི་མ་རེད། ཐེངས་50་ཙམ་དེ་རིང་འདི་འདྲས་བྱས་ཚར་རེད། ད་རིང་གི་ཉིན་མོ་ལ་ད་ག་པར་སླེབས་ཡོད་རེད། ངས་དྲི་བ་ཡིན། ང་རང་ཚོ་ནང་ཁོག་ལ་འདི་འདྲས་ཅིག་གཙང་མ་བཟོ་ཐུབ་ཀྱི་མེད་འདུག་ན་རྟག་པར་ཞིག་དགྲ་རྒྱ་མི་དགྲ་རྒྱ་མི་ལབ་ནས་ང་ཚོ་ཧང་སང་གི་མ་རེད་ད། ཧ་གོ་སོང་ཨ། དེ་རིང་ཁ་སང་དགྲ་རྒྱ་མི་དེ་སོ་སོ་ནང་ཁོག་ལ་འཛུལ་ནས་སླེབས་ཀྱི་འདུག་ལབ་དུས་སྒང་ལ་དོགས་པ་དང་ཤོས་ཁྱོད་རང་ཚོ་ལ་ཡོད། འདས་པའི་རིང་ལ་ངན་པ་ལགས་སོ་ངན་པ་ལགས་སྤྲད། བཅུ་བཞི་སྒང་དྲུག་སུ་དང་སུ་གིས་ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་མཛུབ་གུ་བཙུགས་ནས་སླེབས་ཀྱི་འདུག་ལབ་པ་ཡིན་ན་ཁ་གཏད་བཅག་ཡིན། ད་ག་ནང་བཞིན་ཁ་གཏད་བཅག་པ་ནང་བཞིན་གྱི་འགྲིག་གི་མི་འདུག་ན་ཁྱེད་རང་ཚོ་ལ་འགྲིག་གི་མི་འདུག་ང་ཚོ་ལབ་ཐུབ་ཡ་གི་ང་ཚོ་ལ་དབང་ཐང་ཡོད་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་རང་འགའ་ཤས་ཅིག་གིས་ཨ་ནི་སྤྲེལ་སྤྲེལ་འགྲོ་ནས་ཕ་གི་སྒྲིག་འཛུགས་ནང་ལོགས་ནས་ཁྱོད་རང་ཚོ་གིས་ཡིན་ལ་ལ་མེད་ལ་ལ་བྱེད་ཀྱི་ཡོད་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། ཧ་གོ་སོང་ཨ། འདི་བྱས་ནས་ཁྱེད་རང་ཚོ་གིས་ཏག་ཏག་འགྲོ་གི་མི་འདུག་ལབ་ནས། ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་ཡིན་ན་ཡིན། ཁྲིམས་རྩོད་པ་ཡིན་ན་ཡིན། ད་ལྟ་ཁྱོད་རང་ཚོ་གི་འདི་སྒྲིག་འཛུགས་གྲོས་ཚོགས་ནང་ལོགས་ནས་ཡིན་པ་ཡིན་ན་ཡིན། ཁྱོད་རང་ཚོས་ཏག་ཏག་བསྡད་ཀྱི་མི་འདུག་ཧ་གོ་སོང་ཨ། ཁྱོད་རང་ཚོས་ཏག་ཏག་མ་སྡོད་དུས་སྒང་ལ་དེ་ཚོ་ཚང་མ་ལ་ངས་ལན་འདེབས་རྒྱག་གི་ཡོད་ད། ཨ་ནི་ང་རང་ཚོ་བོད་མི་མང་དེ་ཚོ་ཡིན་པ་ཡིན་ནའི། རྒྱ་ཆེ་ས་ནས་ལྟ་དགོས་རེད་ད། དཔའ་བོ་བློ་དགའ་དཔའ་བོ་བློ་དགའ་ག་པར་ལྟ་ནས་དཔའ་བོ་བློ་དགའ་དཔའ་བོ་བློ་དགའ་དཔའ་བོ་བློ་དགའ་འདི་འགྲོ་མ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 ་ཨེ་འདྲ་གཅིག་པོ་ལྟ་ནས་འགྲིག་གི་ཡོད་མ་རེད་ད། རྒྱ་ཆེ་ས་ནས་ལྟ་དགོས་ཀྱི་ཡོད་རེད། ད་ལྟ་ཉེ་ཆར་འོས་བསྡུ་གི་སྐབས་ལ་ག་རེ་ག་རེ་བྱུང་སོང་། འོས་བསྡུ་གི་ལས་རིམ་དེ་ཚོ་ག་པར་ག་པར་འགྲོ་གི་འདུག་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ག་རེ་ག་རེ་བཅུག་འདུག་དེ་ཚོ་ག་པར་འགྲོ་གི་འདུག་དེ་ཚོ་གང་ག་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱ་གར་ནང་ལོགས་ལ། རྒྱ་གར་ནང་ལོགས་ལ་ད་རིང་གི་ཉིན་མོ་ལ་མི་མང་གང་ག་ཡར་ལངས་ནས་ཡོང་ནས་དངོས་གནས། རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ཁ་སང་ཀོག་རོ་ཇན་ཏ་པར་ཊི་ལབ་ན་རེད། ག་རེ་ལབ་ན་རེད། ད་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་ནང་ལོགས་ནང་ལོགས་ལ་ཁོ་རང་ཚོ་གི་དངོས་གནས་རྒྱལ་ཁབ་འདི་ཡག་པོ་དང་བརྟན་པོ་དང་དངོས་གནས་ཚགས་ཚུད་པོ་བཟོ་ཡ་ལ་མི་མང་གང་ག་ཡར་ལངས་ཡོང་གི་འདུག་ལབ་དུས་ང་ཚོ་མི་མང་འདི་ཚོ་དཔའ་བོ་བློ་དགའ་ལབ་ནས་དཔའ་བོ་བློ་དགའ་ལ་རྦད་ཁོ་རང་ཧང་སང་ནས་ད་འདོད་བསྡད་ཀྱི་ཡོད་ན། དཔའ་བོ་བློ་དགའ་གིས་མི་ལུས་རིན་ཆེན་འདི་མེ་ལ་ཕུ་ནས། ང་ཚོ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་གི་བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་ཡོད་མ་རེད། དེ་དཔའ་བོ་བློ་དགའ་རང་བཙན་གྱི་མེ་སོ་སོ་གི་ཡོད་པ་ཐམས་ཅད་དེ་མེ་ལ་ཨ་འདྲས་མེ་སོ་ལོག་ནས་དངོས་གནས་བློས་བཏང་ཆེན་པོ་ཅིག་བྱས་སོང་ཨ་ལབ་དུས་སྒང་ལ་དེ་བློས་བཏང་གི་ངང་ནས་ང་ཚོ་ག་རེ་ཐུབ་ཀྱི་འདུག་ང་རང་ཚོ་སྒྲིག་འཛུགས་དེ་ཚགས་ཚུད་པོ་ཡག་པོ་ང་རང་ཚོ་གི་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་ཡག་པོ་ཅིག་བཟོ་ཐུབ་ཀྱི་འདུག་ཨེ་ལབ་ནས་ང་ཚོ་བསམ་བློ་བཏང་དགོས་རེད་མ་གཏོགས། དཔའ་བོ་བློ་དགའ་གིས་འདི་འདྲས་བྱས་སོང་ལབ་ནས་ཧང་སང་སང་བྱས། ཕ་གི་ལ་མ་ཎི་བགྲང་གི་འདུག་ལབ་ནས་མ་ཎི་བགྲང་ས་ལ་ཧང་སང་སང་བྱས། དེ་བ་ལ་བི་ཌི་ཡོ་ཅིག་བཀྲམ་གི་འདུག་བི་ཌི་ཡོ་ཧང་སང་སང་བྱས། དེ་རང་བཙན་ལབ་གི་འདུག་ལབ་ནས་རང་བཙན་ལ་ཧང་སང་སང་བྱས་བསྡད་པ་ཡིན་ན། དེ་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་རྒྱུ་དེ་གོ་ཆོད་ཡོད་མ་རེད་ད། ཧ་གོ་སོང་ཨ། དེ་འདྲའི་བྱས་ནས་སྨོན་ལམ་མཐར་ཕྱིན་ཁྱེད་རང་ལ་གོ་བ་བླུག་གི་ཡོད། མི་གི་དངོས་གནས་བོད་ནང་ལོགས་ནས་སྐུ་ལུས་མེ་མཆོད་བཏང་རྒྱུ་རེ་རེ་གཉིས་གཉིས་ཁྲག་གི་ཐིགས་པ་རེ་རེ་གཉིས་གཉིས། བེད་སྤྱོད་ལོག་པ་བཏང་གི་མ་རེད་ལབ་དེ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ཧ་གོ་གི་ཡོད་ན་ང་ཚོ་སྒྲིག་འཛུགས་དེ་ལྟ་བཙན་པོ་བཟོ་དགོས་ཀྱི་འདུག་ཧ་གོ་སོང་ཨ། ང་རང་ཚོ་གི་ཁྲིམས་དང་ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་དེ་ང་ཚོ་གི་བརྟན་པོ་ཡག་པོ་བཟོ་དགོས་ཀྱི་འདུག་མ་འོངས་པ་གི་སོན་རྩ་དེ་ཚོ་ཇེན་ཛི་དེ་ཚོ་ན་ཆུང་ན་གཞོན་དེ་ཚོ་ཡར་ཡོང་གི་ཡིན་ན་ཡོང་ཡ་ལ་ཚགས་ཚུད་པོ་ཡག་པོ་བཟོ་དགོས་ཀྱི་འདུག་ཁོང་ཚོ་ལ་ཞེད་སྣང་དང་འཇིགས་སྣང་མེད་པའི་སྒང་ནས་དངོས་གནས་ཆབ་སྲིད་སྒང་ལ་འདྲ་འདྲ་ཡོང་ཐུབ་ཡག་གི་ལམ་ཁ་ཅིག་གི་ཟམ་པ་ཅིག་བཙུགས་དགོས་ཀྱི་འདུག་སུ་དང་སུ་ཡིན་པ་ཡིན་ན་ཡོང་ཐུབ་པ་བཟོ་དགོས་ཀྱི་འདུག་ལབ་ནི་དེ་འདྲས་ཅིག་བཟོ་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅི་ཅི་ཅི་དཔའ་བོ་བློ་དགའ་གིས་བྱས་པ་རེད་ལབ་ནི་དེ་ལ་ཕ་གས་ཕ་ནས་ཕ་གཡང་དེ་ནས་དེ་ནས་གཡང་དེ་འདྲས་བྱས་ནས་བསྡད་པ་ཡིན་ན་དེ་ང་ཚོ་ལ་གོ་ཆོད་ཡོད་མ་རེད་ད། ཆབ་སྲིད་ཀྱི་མི་སྣ་ཅིག་ཡིན་པ་ཡིན་ན་དངོས་གནས། ད་ལྟ་བར་དུ་དཀའ་ངལ་ག་ཚོད་འཕྲོད་སོང་། དང་པོ་འདི་གཙང་མ་བཟོ་དགོས་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་ཁོ་རང་ཚོ་གི་ཝ་ཀིལ་གང་ག་ཡར་ལངས་ནས་ཡོང་ནས་ཁྲིམས་ཐོག་གཏུག་དགོས་ན་གཏུག་གི་ཡིན་ཟེར་གི་སྒང་ལ་བསྡད་མཁན་ཡིན་ན་ཀ་རབ་ཤན་ཡིན་ན་ཀ་རབ་ཤན་གང་ག་མར་སྟོན་གི་ཡིན། མོ་དི་དང་ཨ་མིད་ཤ་དང་གང་ག་མཛུབ་གུ་བཙུགས་དགོས་ས་ཅིག་ཡིན་ན་བཙུགས་གི་ཡིན་ལབ་ནས་ལབ་གི་ཡོད་རེད། ང་རང་ཚོ་གི་རྒྱལ་ཁབ་མེད་པའི་མི་བཙན་བྱོལ་ནང་ལ་བསྡད་བཞག་རྒྱུ་གི་དེ་འདྲས་ཅིག་ཡང་ང་ཚོ་གི་གཙང་མ་བཟོ་ཐུབ་ཀྱི་མི་འདུག་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། ང་ཚོ་ད་རིང་འདས་པའི་ཉིན་མོ་ལ་ང་ཚོ་བརྗེད་རྒྱུ་ཡོད་མ་རེད། འོས་བསྡུའི་སྐབས་ལ་ག་རེ་ག་རེ་བྱུང་སོང་། དེ་འོས་བསྡུ་གི་སྐབས། འོས་བསྡུ་གི་སྐབས་ལ་ང་འོས་རག་མ་སོང་ལབ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ང་མ་རག་པ་རེད། མ་རག་པ་རེད། ཡིན་ན་ཡང་ད་རིང་ག་རེ་བྱུང་སོང་བ་དེ་འདྲའི་འདྲ་བོ་མ་འོངས་པ་ལ་མ་བྱུང་ན་བསམ་ནས་ངས་དཀའ་ལས་རྒྱག་དགོས་ཡ་གི་རྒྱུ་པ་རྒྱུ་མཚན་དེ་ཐུག་གི་ཡོད་རེད། ང་ད་འདོད་ཡིན་ན་ཡང་མ་འོངས་པ་ལ་ཁྱོད་རང་ཚོ་གིས་ང་ལ་བླངས་ནས་ང་ལ་འོས་རག་ན་ཡང་ང་བྱེད་ཀྱི་མ་རེད། ཧ་གོ་སོང་ཨ། ག་ལ་ན་ང་རང་ལ་འདོད་པ་ཡོད་རེད་མ་གཏོགས་ཁྱོད་རང་ཚོ་གིས་ག་རེ་གཡོག་བཀུག་བཀུག་དེ་འདྲས་མ་རེད་ད། ཁྱོད་རང་ཚོ་གིས་འོས་བླུགས་སོང་ལབ་ནས་ང་འགྲོ་ཆོག་ཆོག་དེ་འདྲས་མ་རེད་ད། ཧ་གོ་སོང་ཨ། ང་རང་ལ་འདོད་པ་ཡོད་རེད། ང་རང་ལ་རང་དབང་ཡོད་རེད། ཧ་གོ་སོང་ཨ། འདི་ཡིན་ཙང་ང་ཡང་སེ་ཡང་སེ་ལངས་གི་མ་རེད། ངས་སྔོན་མ་ལབ་ཚར་རེད། ཡིན་ནའི་ད་རིང་ངས་ཨུ་ཚུགས་བརྒྱབ་ནས་ངས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འདི་ཁྲིམས་ཐོག་འདི་སྒང་ལ་ངས་བཅད་དགོས་ཡོད་ལབ་དུས་སྒང་ལ་དུས་ཚོད་འགྱངས་ནས་ཞུ་ཚར་རེད། ང་དུས་ཚོད་རྫོགས་ཚར་སོང་ལབ་ཡ་གི་སྐད་ཆ་དེ་ཡོད་མ་རེད་ད། ཡོད་མ་རེད། ཧ་གོ་སོང་ཨ། དེ་བྱས་ནས་ད་སྤྱི་ཟླ་2་པ་ནས་བྱས་ནས་ངས་ཀྱི་ཁྱོད་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངས་ཀྱི་འོས་བསྡུ་ལྷན་ཁང་དེ་ཁྲིམས་ཐོག་གཏུགས་ཡོད་ལབ་ནས་ལབ་དུས་སྒང་ལ་ཡིན་མདོག་མདོག་མེད་མདོག་མདོག་ཡར་ལེན་མར་ཡོང་ཨེ་ཅིག་ཅིག་མེད་ཅིག་མང་པོ་ཅིག་ལབ་ནས་ལབ་ནས་ལབ་ནས་ཐེངས་50་ཙམ་ལབ་ཚར་རེད། ཐེངས་50་། ཧ་གོ་སོང་ཨ། མི་མང་ཐེངས་50། ད་ག་པ་ག་མ་རེད་ད། ད་ད་ལྟ་ད་རིང་གི་ཉིན་མོ་ལ་ངས་དྲི་བ་ཡིན། ག་པར་སླེབས་ཡོད་རེད། ངས་ཀྱི་ཁྲིམས་ཐོག་གཏུག་རྒྱུ་དེ་ག་པར་སླེབས་ཡོད་རེད་ལབ་ངས་དྲི་བ་ཡིན། ཧ་གོ་སོང་ཨ། དེ་འདྲས་བྱས་གཏུག་ཐུབ་ཀྱི་ཡོད་མ་རེད་ལབ་ན་ཁྱོད་རང་ཚོ་སྒྲིག་འཛུགས་ལབ་ཡ་དེ་མ་ཕན་རེད། ཁྱོད་རང་ཚོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་མེད་ན་ཡོད་མདོག་མདོག་བྱས་དེ་ཁྲམ་པ་རེད། སྐྱབས་མགོན་རིན་པོ་ཆེ་ལགས་ལ་ཁྱོད་རང་ཚོ་གི་མགོ་སྐོར་བཏང་གི་ཡོད་རེད་ད། དངོས་གནས་རེད་ད། འདི་ཡག་པོ་རྩ་བ་ཉིད་ནས་མ་རེད། འདི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་ཡོད་ལབ་ན་ཡོད་ཡོད་ལབ་ནས་སྟོན་དགོས་ཀྱི་ཡོད་རེད་མ་གཏོགས་ཡིན་མདོག་མདོག་མེད་མདོག་མདོག་ཁྱོད་རང་ཚོ་ག་དུས་ཡིན་ནའི་ཁྱོད་རང་ཚོ་ལ་ཕན་ཐོགས་དུས་སྒང་ལ་ལྕགས་འདྲེ་ལབ་དེ་འདུག་གི་རེད་ལབ་ནས་སྤྱི་འཐུས་དེ་ཚོ་གང་ག་སློང་མ་རྒྱག་མཁན་ནང་བཞིན་བྱས་ནས་ཕར་ཐོན་ནས་ཡོང་ནས་ཨ་ནི་ལྕགས་འདྲེ་ལབ་དེ་འདུག་གི་རེད་ལབ། ཨ་ནི་དེ་ནས་ཡང་ལྕགས་འདྲེ་ལབ་དེ་འདུག་ནས་དངོས་གནས་འོས་བླུག་གི་བླུག་གི་ལ་དེ་ལ་སྒང་ལ་དྲང་པོ་བྱུང་མ་སོང་ལབ་ནས་སྐད་ཤོར་བ་དེ་སྒང་ལ་ཁྱོད་རང་ཚོ་གི་མིག་བཙུམ་ནས་བསྡད་པ་ཡིན་ན། འདི་དྲང་པོ་དྲང་བཞག་མ་རེད་ད། འདི་མ་བིན་རེད། ཧ་གོ་སོང་ཨ། འདི་མ་རབས་རེད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་མ་རབས་བྱེད་བྱེད་གཉིས་ཀྱི་ཁྱོད་རང་ཚོ་གྱོང་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་ཡ་གྱོང་མི་མང་ལ་ཡ་སྦེག་ཏོག་བཟོས། ད་སྤྱི་ཚོགས་ནང་ལོགས་ལ་ར་ལང་ཆ་ལང་ག་འདྲས་མི་འདུག་ཨ། ཞེ་དྲན་ཡ་དེ་འདྲས་རེད། ང་རང་ཚོ་གི་ན་གཞོན་དེ་ཚོ་ཡིན་པ་ཡིན་ན་ཆབ་སྲིད་ནང་ལ་མ་འཛུལ་ལབ་ཀྱི་འདུག་ལབ་མཁན་དེ་འདྲས་ཞེ་སྣང་སྐྱེ་མཁན་དེ་འདྲས་ཕོ་གསར་སྟག་ནང་བཞིན་དེ་འདྲས་ཡོད་རེད། ངོ་ཚ་རྒྱུ་རེད་བ། ང་རང་ཚོ་གི་བུ་མོ་ལོ་ཆུང་ཆུང་དེ་ཚོ་མདང་དགོང་ད་རིང་ལ་ཐོན་ཡོང་ནས་ཨིན་ཇི་སྐད་ལ་ག་ཚོད་ཤེས་ཀྱི་ཡོད་དེ་དེ་མ་ཤེས་ཡོང་གི་ཡོད་རེད། དེ་ཚོ་ལ་སང་ཉིན་གནངས་ཉིན་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ཀྱི་སྒང་ལ་མ་མཐུན་དུས་སྒང་ལ་ང་ནང་བཞིན་བྱས་ནས་འཐེན་མ་ཐུབ་པ་མ་རེད་ད་དེ་ཚོ་གི། ཧ་གོ་སོང་ཨ། དབུ་མའི་ལམ་དང་རང་བཙན་ལབ་ནས་དོན་དག་མེད་ས་ལ་མི་ཚེ་འཕྲོ་བརླག་བཏང་ཡ་བྱོས་ཨ། དོན་དག་མེད་ས་ལ་དེ་དྲ་རྒྱ་སྒང་ལ་ཨ་ནི་བས་ཨ་མ་བུ་མོ་གང་ག་ཞབས་འདྲེན་ཞུ་ཡ་བྱོས་ཨ། དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ངས་སྔོན་མ་ཡི་ལ་ཡིན་སྐྱེ་དམན་བུད་མེད་ཀྱི་སྒང་ལ་ཡིན་པ་ཡིན་ནའི་མ་འོངས་པ་གི་བུ་མོ་དེ་ཚོ་ལ་དཀའ་ངལ་མ་འཕྲོད་ན་བསམ་ནས་ངས་སྐད་རྒྱག་གི་ཡོད། ད་རིང་འོས་བསྡུ་གི་སྒང་ལ་ཡང་ངས་མ་འོངས་པ་གི་འོས་བསྡུ་ལ་དཀའ་ངལ་མ་འཕྲད་ན་བསམ་ནས་ངས་བཤད་ཀྱི་ཡོད། ང་རང་ཚོ་བོད་མི་མང་གི་དངོས་གནས་ག་རེ་དང་ག་རེ་ཡིན་པ་ཡིན་ན་སྒྲིག་གཞི་ཡིན་པ་ཡིན་ན་སྒྲིག་གཞི་ལ་ཚགས་ཚུད་པོ་ཡག་པོ་བྱས་ནས་གུས་བརྩི་གི་སྒང་ནས་འགྲོ་ཐུབ་ཀྱི་ཡོད་ན་འགྲོ་བ་རེད་མ་གཏོགས། ར་དང་ལུག་འདྲ་བོ་སེམས་ཅན་དུད་འགྲོ་ལས་སྡུག་ཙི་གི་མི་དེ་ཚོ་མི་ཁོ་རང་མ་རེད་ད། ཁྱེད་རང་ཚོ་སྒྲིག་འཛུགས་ལ་གུས་བརྩི་མེད་སྒྲིག་འཛུགས་ལ་གནས་ཀྱི་མེད་བྱས་པ་ཡིན་ན་ཁྱེད་རང་ཚོ་བོད་རྩ་དོན་སྒང་ལ་བཤད་མ་ཤེས་ཡོད་མ་རེད། མི་ཡིན་ན་སྒྲིག་འཛུགས་ཅིག་ཡོད་རེད། དེ་སྒྲིག་འཛུགས་ཀྱི་ འོག་ལ་གུས་བརྩི་བྱས་ནས་སྒྲིག་འཛུགས་ཀྱི་འོག་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། མི་མེད་ན་རོ་བཤད་མ་བཤད་ཆོག་གི་ར་ཡོད་མ་རེད། ཧ་གོ་སོང་། འདི་སྒྲིག་འཛུགས་སྒང་ལ་ཁྱེད་རང་ཚོ་གིས་བརྒྱ་བཤད་སྟོང་བཤད་རྟག་པར་རེ་ཞིག་བཤད། ཉིན་དང་མཚན་མ་དུ་བཤད། ཆུ་ཚོད་24་བཤད་ཕན་ཐོགས་ཀྱི་མ་རེད། ཧ་གོ་སོང་ཨ། ཕན་ཐོགས་ཀྱི་མ་རེད། བཤད་ཚར་བའི་རྗེས་ལ་ཕན་ཐོགས་ཡ་ཞིག་བཤད་ཀྱི་ཡིན་བསམ་ན། ག་བ་འགྲིག་གི་མི་འདུག་དེ་ནས་འགྲིག་ཐབས་བཟོས། སོ་སོ་རྩ་ནས་ནོར་འཁྲུལ་ཤོར་བ་དེ་ཁས་ལེན་བྱེད། བཤགས་པ་ཕུལ། དགོངས་དག་ཞུ། དེ་ནས་བྱས་ནས་ཨ་ནི་འགྲིག་ཐབས་བཟོ་ཡ་གི་ཐབས་ཤེས་བྱས་མ་གཏོགས། འདི་ཡང་འགྲིག་གི་མི་འདུག་འདི་ཡང་འགྲིག་གི་མི་འདུག་ཕ་གི་ཡང་འགྲིག་གི་མི་འདུག་ད་ལྟ་བར་དུ་འགྲིག་གི་མི་འདུག་རྐྱང་རྐྱང་བཤད་ནས། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་ན་མི་འཇམ་པ་ཁོ་རང་ཟས་ཡིན་པ། ད་ལྟའི་འདང་གི་མི་འདུག་བས། ད་ལྟ་ཡིན་ནའི་ཆབ་སྲིད་ཀྱི་མི་སྣ་ཡིན་པ་ཡིན་ན་རེད། ཆབ་སྲིད་ཀྱི་མི་སྣ་ཡིན་མདོག་མདོག་བྱེད་མཁན་ཡིན་ན་རེད། ཨ་ཀྱོག་པ་ཀྱོག་ལང་ཀ་གི་ལྕགས་ར་ན་དང་ཨེ་གུ་རུ་པེ་གི་མི་དེ་འདྲ་ཡིན་པ་ཡིན་ན་རེད། གང་བྱུང་མང་བྱུང་གང་ག་ཆབ་སྲིད་ནང་ལོགས་ལ་བཤད་ཡོང་དུས་སྒང་ལ་ཧ་ལས་པའི་གི་རྫབ་ཆེན་པོ་རེད་ད། ཁྱོད་ཚོ་ངོ་ཚ་རྒྱུ་མེད་མཁན་ཚོ་རེད་ད། ཧ་གོ་སོང་ཨ། ད་ལྟ་འདི་སྒང་ལ་ཀ་ཅག་པ་ཀ་འདྲ་བོ་མི་འདུག་ཚོད་ལ་མ་ཚོད་ལ་དེ་ཚོ་གང་བྱུང་མང་བྱུང་ཅིག་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ། གུ་རུབ་ལ་གུ་རུ་པི་ཛམ་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་མི་གི་ཨང་ཀི་དང་ལའིཀ་སི་དང་ཤེར་སི་གི་སྒང་ནས་ཁྱོད་ཚོ་གི་གུ་རུ་པི་ཛམ་བྱེད་ཀྱི་ཡོད་རེད་ད། ཁྱོད་རང་ཚོ་གི་ང་ཚོ་ལ་ཁ་གྲག་ཆོག་གི་མེད། ཁ་གྲག་ཆོག་གི་ཡོད་རེད། ཧ་གོ་སོང་ཨ། མེད་པ་ཅིག་ང་ཚོ་བཤད་ཡོད་མ་རེད། བླ་མ་གྲྭ་པ་རིན་པོ་ཆེ་སུ་དང་སུ་ཡིན་པ་ཡིན་ན་ང་ཚོ་མཛུབ་གུ་བཙུགས་དགོས་ན་མཛུབ་གུ་བཙུགས་དགོས་ས་དེ་ལ་ང་ཚོ་བཙུགས་ཡོད་རེད། ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་དེ་ནུབ་ཀྱི་འདུག་ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཉམས་ཆག་ཤོར་གྱི་འདུག་ལབ་ནས་ང་ཚོ་སྐད་ཤོར་ཡོད་རེད། ཧ་གོ་སོང་ཨ། དོན་དག་མེད་ས་ལ་བླ་མ་དང་རིན་པོ་ཆེ་དེ་ཚོ་ལ་ང་ཚོ་གི་འབྲེལ་བ་བཟོས་ཡས་ནས་སྤང་ཁ་ལ་བསྡད་ཡས་ནས་མ་ཉེས་ཁ་གཡོག་བྱེད་དགོས་ཡོད་མ་རེད་ད། ཧ་གོ་སོང་ཨ། ང་ཚོ་གི་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ད། སྐྱེ་དམན་བུ་མོ་རིགས་སུ་བྱས་པ་དེ་ང་ཚོ་བོད་པའི་བུ་མོ་ལ་ཁ་བཙུམ་ཚར་བའི་རྗེས་ལ། བོད་པའི་བུ་མོ་ཁ་བཙུམ་པ་ཡིན་ན་བཙུམ་པ་ཆགས་ཤོག་ཕྱི་རྒྱལ་འཛམ་བུ་གླིང་གི་སྐྱེ་དམན་བུ་མོ་ཁ་བཀག་ཐུབ་ཀྱི་རེད་པས་ཁྱེད་ཚོ་གིས། ང་ཚོ་བོད་པའི་གི་ཡུ་ཊུབ་པར་ལྕགས་ར་ན་གི་མི་དེ་ཚོ་གིས་འཛམ་བུ་གླིང་གི་སྐྱེ་དམན་བུ་མོ་གི་ཁ་དེ་བཀག་ཐུབ་ཀྱི་རེད་པས། བསམ་བློ་བཏང་། ཧ་གོ་སོང་ཨ། དེ་བྱང་ས་གང་ག་ཕྱི་རྒྱལ་འཛམ་བུ་གླིང་ག་བ་ག་ས་གི་མི་རིན་པོ་ཆེ་དེ་རིན་པོ་ཆེ་གི་ས་ཆ་ལ་མ་བསྡད་པ་བྱས། ག་བ་ག་ས་བུ་མོ་དེ་ཚོ་ལ་ཁ་རྙོག་ནས་འགྲོ། དེ་བ་གི་སྤྱོད་པ་ཡི་སྡུག་རིགས་ངན་ཚིག་གང་ག་སྦྱང་། བོད་པའི་བུ་མོ་ལ་ཞི་ག་ལས། བོད་པ་བུ་མོ་གི་ཁ་བཙུམ་ནས་བསྡད་པ་ཡིན་ན་ཡང་། ཕྱིར་འཛམ་བུ་གླིང་གི་བུ་མོ་དེ་ཚོ་གི་ཁ་བཙུམ་གི་རེད་པས། བསམ་བློ་བཏང་ཨ། ཧ་གོ་སོང་ཨ། དེ་བྱས་ནས་འདི་འདྲའི་ར་བོ་ཀ་ཅག་ཨ་ད་ཀ་ཅག་ཨ་ད་པ་ཀ་མི་དེ་ཚོ་ང་ཚོ་ལ་སྐད་ཆ་སྐོར་བཤད་མ་ཡོང་། ཧ་གོ་སོང་ཨ། འདས་པའི་རིང་ལ་སྤྲུལ་སྐུ་རིན་པོ་ཆེ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཕ་མེས་ཀྱི་པང་ཁ་ནས་འདུག་སྤུ་གུ་ལོ་ན་ཆུང་དེ་འདྲ་ཁྱེར་ནས་འགྲོ་ནས་དགོན་པ་ལ་བསླབ་ཀྱི་ཡིན་ལབ་པ་ཡིན་ན་རེད། ག་རེ་ཡིན་ལབ་པ་ཡིན་ན་རེད། སྤུ་གུ་དགོན་པ་ནང་ལོགས་ནས་འཕྲོ་བརླག་འགྲོ་གི་འདུག་སྤྲུལ་པའི་སྐུ་དེ་ཚོ་དགོན་པ་ནང་ལོགས་ནས་འཕྲོ་བརླག་འགྲོ་གི་འདུག་ལབ་ན་འགྲོ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཅིག་ལབ་ཡ་ངེད་ཀྱི་དྲི་བ་བསྐུལ་ཡོད་རེད། དེ་ལབ་དུས་སྒང་ལ་ངས། མི་དང་མི་ཡིན་པའི་གི་མི་རིགས་ཀྱི་སྒང་ནས་དངོས་གནས་སྤུ་གུ་དང་བུ་དང་བུ་མོ་དང་ལབ་ས་མེད་པ། ཁྱོ་ག་སྐྱེ་དམན་ལབ་ས་མེད་པ། རིན་པོ་ཆེ་སྤྲུལ་སྐུ་ལབ་ས་མེད་པ། ཚང་མས་ཀྱི་ངག་ནས་ངས་བཤད་ཡོད་མ་གཏོགས་ངས་མཛུབ་གུ་རྐྱང་རྐྱང་བཙུགས་ནས་སྡུག་རིགས་ངན་ཚིག་བཤད་མེད་ད། ངས་ཚང་མ་ལ་འདྲ་མཉམ་གྱི་སྒང་ནས་དངོས་གནས་བྱམས་དང་སྙིང་རྗེ་གི་སྒང་ནས་གོ་བ་ཅིག་བླུགས་ཡོད། ང་ཚོ་ག་བ་འགྲིག་གི་མི་འདུག་འདི་ནས་འགྲིག་ཐབས་བཟོ་ཡ་གི་ང་ཚོ་སྐད་ཆ་བཤད་ཡོད་མ་གཏོགས་མཛུབ་གུ་རྐྱང་རྐྱང་བཙུགས་མེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་ག་ཅི་ག་ཡི་སྐུ་ཅི་ཤེས་ཀྱི་མེད་མཁན་མི་དེ་ཚོ་སྤྱི་ཚོགས་ནང་དོ་སྣང་བྱེད་མི་དགོས་མཁན། མི་གི་བི་ཌི་ཡོ་མགོ་ཚུགས་མི་དགོས་མཁན། ཉན་མི་དགོས་མཁན། གཏམ་ལ་གཏམ་ལན་བཤད། ཚིག་ལ་ཚིག་ལན་བཤད་པ་ལ་མི་གི་སྐད་ཆ་གོ་དགོས་ཀྱི་རེད། མི་གི་སྐད་ཆ་ཁྱོན་གོ་གི་མེད། ང་རང་གཅིག་པུ་བཤད་ཀྱི་ཡིན་ལབ་མཁན་དེ་ཚོ་ཁྱོད་རང་ཚོ་གི་ང་ཚོ་སྒང་ལ་དེ་འདྲ་བཤད། སྤྱི་ཚོགས་ནང་ལོགས་ལ་པ་པ་བཤད་ནི་ལྷག་པ་སྒམ་པ་ནང་བཞིན་རེད་མ་གཏོགས་གལ་སྐུ་ཅི་མ་རེད། དེ་ལས་ཕར་ཤིང་ནགས་ནང་ལོགས་ལ་ནག་པ་ནང་ལོགས་ལ་རྒྱུག་ཧ་གོ་སོང་ཨ། དེ་ལ་དབུགས་སྒང་དང་དེ་ཕན་ཆེ་ཡ་ཡོད་རེད། ཧ་གོ་སོང་། མ་གཏོགས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་འགྲིག་གི་མི་འདུག་ད་འགྲིག་གི་མི་འདུག་ལབ་ཡིན། ག་རེ་ལབ་ན་ངས་ཀྱི་ང་རང་བུད་མེད་བཙན་གཡེམ་གྱི་ངག་ནས་བཤད་བསྡད་དུས་སྒང་ལ་ངས་ཀྱི་བཤད་ས་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དྲ་རྒྱའི་ནང་ལ་བཏུམ་བསྡད་ཀྱི་འདུག་རེད། ཧ་གོ་སོང་ཨ། འོ་དེ་ལ་ངས་བཤད་པ་རེད། ཡིན་ནའི་དེ་གི་རྒྱབ་ཏུ་དཔུང་ལངས་ནས་དེ་གུ་རུ་རྒྱང་དེ་ཚོ་གང་ག་ལངས་སླེབས་རེད། གྲོས་ཚོགས་ནང་གི་དེ་གི་རྗེས་ལ་བླ་མ་གྲྭ་པ་དགོན་པ་ཁག་ནས་གང་བྱུང་མང་བྱུང་ཆེན་སྡུག་རིགས་ངན་ཚིག་རྒྱབ་མཁན། སྐྱེ་དམན་བུ་མོ་ལ་ཚིག་ངན་རྩུབ་ངན་བཤད་མཁན་དེ་ཚོ། དེ་ཚོར་ད་སྡིག་པ་རེད་ད། དེ་ཚོ་སྡིག་པ། ཧ་གོ་སོང་ཨ། ད་བླ་མ་གྲྭ་པ་ཅིག་དགོན་པ་ནང་ལ་བསྡད་མཁན་ཅིག་གིས་དེ་འདྲས་ཀྱི་ཚིག་ངན་དང་རྩུབ་ངན་ཆེན་རྒྱབ་འདུག་ལབ་དུས་སྒང་ལ་དེ་ཚོ་གང་ག་སྡིག་པ་རེད་ད། སྡིག་པའི་གི་རྒྱུ་རེད། དེ་ཚོ་དོན་དག་མེད་སར་སྡིག་པ་ཉོ་རེད། ང་ངོ་ཤེས་ཀྱི་པས། ང་ངོ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་གཅིག་ལབ་སོང་། གུ་རུ་རྒྱང་ལ་གཅིག་ལབ་སོང་། ཁྱོད་རང་ཚོ་སྡིག་པ་ཉོ་ག་སླེབས་རེད། སྡུག་གྱོང་རེད་ད། སྡུག་གྱོང་། ཧ་གོ་སོང་ཨ། སྡུག་གྱོང་རེད། ཁྱེད་ཚོ་མང་ཆེ་ཨ། ཧ་གོ་གི་ཡོད་ན། དེའི་ནང་ལོགས་ནས་གྲྭ་པ་དང་ཨ་ནེ་ཡིན་ག་བྱས། དེ་མ་ཟད་པ་མི་ངོ་མ་ཤེས་མཁན་དེ་ཚོ། ཁྱོད་རང་ཚོ་ཡང་ང་ལ་དོན་དག་མེད་ས་ལ། ཆེན་སྡུག་རིགས་ངན་ཚིག་བརྒྱབ་ནས་ཁ་དམག་རྒྱག་ག་ཡོང་ཡ་དེ་ཁྱོད་རང་ཚོ་སྡིག་པ་ཉོ་བ་རེད་ད། ད་ང་ལ་སྡིག་པ་ཡོད་རེད་ལབ་པ་ཡིན་ན་ངས་ཁྱེར་ཆོག་ག་ལབ་ན་ང་ལ་རྒྱུ་མཚན་དྲང་ཡ་ཡོད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རྒྱུ་མཚན་དང་སྦྲགས་ནས་དཔྱད་པ་བྱས་ནས་ ཨ་ནི་ང་ཚོ་གི་བརྟག་དཔྱད་བྱེད་དགོས་རེད་ལབ་ནས་གསུངས་ཡོད་རེད། དེ་ལ་ང་སྡིག་པ་ཡོད་རེད། ངས་དྲན་གྱི་མི་འདུག་གལ་སྲིད་ང་ལ་ཡོད་པ་ཡིན་ནའི་ངས་འཁྱེར་ཆོག་ཧ་གོ་སོང་ཨ། ང་ལ་རྒྱུ་མཚན་དེ་མཉམ་དུ་ཡོད། ཁྱོད་རང་ཚོ་ལ་རྒྱུ་མཚན་ཅི་ཡང་མེད་པ་ལ་མི་གི་གདོང་བཀྲུས་ནས་ཁྱོད་རང་ཚོ་གི་སྡིག་པ་ཉོ་ག་སླེབས་པ་རེད་ད། ཁྱོད་རང་ཚོའི་སེམས་པ་ལ་སྡིག་པ་ལབ་ན་ག་འདྲས་ཅིག་ཡོད་རེད་བསམ་གྱི་འདུག་དོན་དག་མེད་སར་སྡིག་པ་ཉོ་ག་སླེབས་པ་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གི་ལས་རྒྱུ་འབྲས་དེ་འདུག་སེ་བྱས་ནས་ཁྱོད་རང་ཚོ་སོ་སོ་ཉོ་ག་སླེབས་ཀྱི་ཡོད་རེད། དེ་མ་བྱེད་ཨ། དེ་འདྲས་མ་ལབ་ཨ། ཁྱོད་རང་ཚོ་གིས་ང་ངོ་ཤེས་ཀྱི་ཡོད་མ་རེད། ཁ་ཡོད་མ་རེད། ཁྱོད་རང་ཚོ་མི་གི་གདོང་བཀྲུ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་ལ་ཆབ་སྲིད་ནག་པོ་གི་རྒྱབ་ཏུ་དཔུང་ལངས་ས་ཅིག་ཡོད་ཀྱི་རེད། དེ་བྱས་ནས་བཤད་ཀྱི་ཡོད་ས་རེད། མི་སྐད་ཆ་གོ་བརྡ་མ་འཕྲོད་ན་ཚིག་ངན་རྩུབ་ངན་དེ་མ་རྒྱག་ཨ། མ་བྲིས་ཨ་ལབ་ཀྱི་ལབ་ཀྱི་ལ། ཁྱོད་རང་ཚོ་མ་ཉན་ནས་མ་ཉན་ཁ་ཡོད་ག་ཚོད་བྱས་ཡིན་པས། ང་ཚོ་ཨ་མ་བུ་མོ་ག་ཚོད་མཐོང་ཆུང་བཏང་ཡིན་པས་སྤྱི་ཚོགས་འདི་ནང་ལ། དེ་འདྲས་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་། ང་ཚོ་གི་སྤྱི་ཚོགས་དེ་སྦོ་ལུག་གི་ཡོད་རེད། ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ང་ཚོ་བོད་པའི་སྤུ་གུ་དེ་ཚོ་ཁ་ཡར་བཀྱག་ཐུབ་ཀྱི་ཡོད་མ་རེད། ཡར་ལངས་ཐུབ་ཀྱི་ཡོད་མ་རེད། སོ་སོ་གི་རྐང་པ་ལ་ཡར་ལངས་ཐུབ་ཀྱི་ཡོད་མ་རེད། དེ་རིང་ཁ་སང་ཡུ་ཊུབ་བཟོས་པའི་གི་སྒང་ནས་ཨ་ནི་པེ་ཤག་བཟོས་པའི་གི་མིང་ནས་ད་རྒྱ་མི་གི་པེ་ཤག་འོག་ལ་འགྲིམ་འགྲོ་གི་ཡོད་རེད། དེ་གང་ག་རྒྱ་མི་སོ་ཤལ་མི་ཌི་ཡ་ནང་ལ་ཁེངས་བསྡད་ཡོད་རེད་ལབ་ལབ་མི་འདུག་གས། སོ་ཤལ་མི་ཌི་ཡ་ནང་ལ་རྒྱ་མི་ཁེངས་བསྡད་ཡོད་རེད། ཧེ་ཀར་སི་ཁེངས་བསྡད་ཡོད་རེད། ཡིན་ནའི་ཁྱོད་རང་ཚོ་གི་ཙེ་ཏེ་པེ་ཏེ་དེ་ཚོ་ལ་འདྲ་བྱེད་ཀྱི་མི་འདུག་བོད་པ་རེད་ལབ་པ་ཙམ་ལ་འདྲ་བྱེད་ཀྱི་མི་འདུག་ལབ་ན། ཁོང་ཚོ་ལ་ཕན་གྱི་ཡོད་ཡིན་ཙང་ཁྱོད་རང་ཚོ་དེ་ཚོ་གསོན་གྱི་ཡོད་རེད་ད། ཁྱོད་རང་ཚོ་ཅེ་ནལ་འཁྱེར་འགྲོ་བསྡད་མཁན་དེ་ཚོ། འདས་པའི་རིང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་ཁང་ག་ས། གཞུང་འབྲེལ་མེད་པའི་ཚོགས་པ་ཁག་ནས་བྱས་ནས་རླུང་འཕྲིན་ཁང་ནས་བྱས་ནས་དེ་ནས་ཚོགས་པ་ཆེ་ཆུང་མང་པོ་སྐྱིད་སྡུག་དེ་ཚོ་གང་ག་ནས་ཁྱོད་རང་ཚོ་གང་ག་ང་ཚོ་བོད་རྩ་དོན་ལ་ཕན་ཐོགས་ཡོད་མ་རེད་ད། རོ་མང་རེད། ཧ་གོ་སོང་། མི་མང་ན་རོ་མང་ལབ་ཀྱི་འདུག་ཨ། འདི་རེད། མ་གཏོགས་ཕན་ཐོགས་ཡོད་མ་རེད། འདས་པའི་རིང་ལ་ཁྱོད་རང་ཚོ་ཨ་ད་ངན་པ་ལ་སོ་ངན་པ་ལག་སྦྲེལ་14་སྒང་འགྲོ། ཁྱོད་རང་ཚོ་ཤོང་གི་མི་འདུག་མདོག་མདོག་བྱས་བསྡད་མཁན་དེ་ཚོ། ཁྱེད་རང་ཚོ་ད་རིང་གི་སྤྱི་འཐུས་ཀྱི་འོས་མི་གི་སྒང་ལ་ངས་ལབ་ཡག་དེ་འོས་བསྡུ་གི་སྐབས་ལ་འོས་བསྡུ་འགན་འཛིན་གྱི་འགན་ཡག་པོ་འཁྱེར་མ་སོང་ལབ་ནས་ངས་ཁྲིམས་ཐོག་ལ་གཏུག་གི་ཡིན་ལབ་པ་རེད། ཧ་གོ་སོང་ཨ། ཁྱོད་ཚོ་ལ་འགྲིག་གི་འདུག་ལབ་པ་རེད་བ། ད་ལྟ་ཁ་སང་སྔན་མ་ལབ་དུས་གང་ན་འགྲིག་གི་མི་འདུག་དོགས་པ་ཡོད་ཞུ་ཅིག་ལབ་ནས་དོགས་གཞི་དང་དོགས་གཞི་ལབ་ནས་བསླང་མཁན་གང་ག་ཁྱོད་རང་ཚོ་རེད། ད་དོགས་གཞི་གང་ག་ཡར་བསླངས་ཚར་རྗེས་ལ་ང་ཚོ་ལྟ་གི་ལྟ་གི་བྱེད་དུས་གང་ལ་དོགས་གཞི་དེ་ལབ་ནས་རྐང་བཙུགས་ནས་མི་ལ་གཡང་ནས་ཨ་ནི་གང་བྱུང་མང་བྱུང་ཨེ་འདྲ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 ་བྱེད་ས་བར་ལ་ཁྱོད་རང་ཚོ་གི་ལས་ཀ་དེ་ལས་དགོས་ཡ་ཅིག་བྱེད་དོ་ཨ། ཡིན་ནའི་ད་དུང་ཡིན་ནའི་ཁྱོད་རང་ཚོ་གི་མི་འགའ་ཤས་ཅིག་རག་མི་འདུག་ལབ་དུས་གང་ལ་ཨ་ནི་ཁྱོད་རང་ཚོ་དང་པོ་ད་རིང་ལ་ཡིན་ནའི་ཅིག་ཤོང་གི་མི་འདུག་འགྲིག་གི་མི་འདུག་འདྲ་བོ་བཤད་ཀྱི་འདུག་ཨ། ཁྱོད་རང་ཚོ་ལ་མི་སྤུངས་ས་ལ་མི་ཡོད། རྒྱུ་སྤུངས་ས་ལ་རྒྱུ་ཡོད་ཨ། མི་5000་ཡོད་ལབ་ཡ་དེ་ཚོ་ག་བ་ཤི་རེད་ལབ་ཡ་དེ་དེ་ག་རང་རེད། ཧ་གོ་སོང་ཨ། ད་མི་ག་བ་འདུག་རྒྱུ་ག་བ་འདུག་ཐ་ན་ལྕགས་སྤྲེལ་ལག་དེ་སྒོར་མོ་100་དང་ཙ་ཙ་ཅིག་སྤྲད་ཡ་དེ་སྤྲད་ཐུབ་ཡོད་མ་རེད། ཁྱོད་རང་ཚོ་རང་དེ་ག་ཅུ་མ་ལ་ངེ་དེ་རོ་ཨ། འོས་བསྡུ་གི་སྐབས་ལ་ཁྱབ་བསྒྲགས་བྱུང་སོང་ཨ། མོས་ཀྱི་སྐད་འཕྲིན་དེ་དྲ་རྒྱ་ནང་ལོགས་ལ་བཀྲམས་སོང་ཨ། ག་ཅུ་མ་གི་ལབ་གི་འདུག་ཨ། ད་རིང་ལྕགས་སྤྲེལ་ལག་དེ་ཕུལ་གྱི་མེད། ག་ལབ་ན་སྲིད་སྐྱོང་སྤེན་པ་ཚེ་རིང་རེད། ནེག་སི་ཕུལ་གྱི་ཡིན་ལབ་ཡ་འགྲོ། ཁྱོད་རང་ཚོ་དེ་འདྲ་ཡིན་མདོག་མདོག་མེད་མདོག་མདོག་གི་བྱས་ཡིན་ནི་ང་རང་ཚོ་གི་བོད་ཀྱི་འཐབ་རྩོད་འདི་འགྲུབ་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་རང་བོད་པ་ཡིན་ན་བོད་པ་ཡིན་ལབ་ནས་ལྕགས་སྤྲེལ་ལག་དེབ་འཁྱེར་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ལྕགས་སྤྲེལ་ལག་དེབ་དེ་ཁྱེད་རང་གིས་ཡང་དག་པ་ཅིག་འཁྱེར་ཐུབ་ཀྱི་ཡོད་མ་རེད། སི་ཀིབ་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་པ་ཡིན་ན་ཁྱེད་རང་བོད་པ་ཁོ་རང་ཆགས་ཐུབ་ཡོད་མ་རེད། ཁ་དམག་རྒྱག་ཡ་ལྷག་ཡོད་མ་རེད། ཧ་གོ་སོང་ཨ། ཁ་དམག་རྒྱག་ཡ་གི་དབང་ཆ་ཡིན་རྒྱུ། ཐོབ་ཐང་རག་རྒྱུ་ནང་བཞིན་བྱས་ནས་ཁྱེད་རང་ཚོ་ལྕགས་སྤྲེལ་ལག་དེབ་སྤྲད་ཡ་དེ་ཁྱེད་རང་ཚོ་ཁ་དམག་རྒྱག་ཡ་གི་ཐོབ་ཐང་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་ཨ། ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད་ཁྱེད་རང་ཚོ། བོད་པ་ཡིན་ཚར་བའི་རྗེས་ལ་ལྕགས་སྤྲེལ་ལག་དེབ་ཁུར་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འཛམ་བུ་གླིང་ལ་སང་ཉིན་གནངས་ཉིན་བོད་པ་ཡིན་པའི་གི་རྒྱལ་ཁབ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད། དེ་ནང་ལོགས་ལ་མི་གི་ཨང་གྲངས་ཅིག་སྤུངས་དགོས་ཀྱི་ཡོད་ལབ་ན། ལྕགས་སྤྲེལ་ལག་དེབ་སྤྲད་འདུག་དང་སྤྲད་མི་འདུག་ལ་སྤྲད་མི་དགོས་གང་ག་དེ་ནང་ཚུད་ཀྱི་ཡོད་མ་རེད། ག་འདྲ་བྱས་ནས་ཨ་ནི་མི་གི་ཨང་གྲངས་སྤུངས་ཀྱི་ཡིན་པས། གོ་བ་གོ་ཤེས་དགོས་རེད། གོ་བ་གོ་ཤེས་དགོས་རེད། ཁྱོད་རང་དགའ་ན་དགའ་མ་དགའ་ན་མ་དགའ་མི་གི་སྐད་ཆ་དེ་ཉན་དགོས་ཀྱི་རེད། དེ་ལ་གོ་རྟོགས་འདུག་དང་མི་འདུག་དེ་ཁྱོད་རང་ཧ་གོ་དགོས་ཀྱི་རེད། ཉམས་བཅོས་དགོས་ཀྱི་རེད་ལབ་དེ་ག་ལ་ཁྱོད་ཚོ་སྐད་ཆ་ཁོ་རང་ཉན་ཐུབ་ཀྱི་མེད་བ། གཞན་པ་གནས་སྟངས་དང་ཕར་ཚད་ཕར་རེད། ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཕར་ནས་ཕར་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་དྲན་འདི་སོ་སོ་གི་ལྕགས་སྤྲེལ་ལག་དེབ་ཕུལ་མི་དགོས་བ། སོ་སོ་གི་མི་གི་ཨང་གྲངས་དེ་སྤུངས་མི་དགོས་བ། ད་འདོད་ཡིན་ནའི་ཁ་རེ་སོ་སྣ་རེ་སོ་ད་རིང་གི་ཉིན་མོ་ལ་ཤོང་གི་མི་འདུག་མདོག་མདོག་བྱས་ནས་ད་རིང་གི་སྤྱི་འཐུས་དེ་ཚོ་འགྲིག་གི་མི་འདུག་མདོག་མདོག་ཡིན་པ་ཡིན་ན་དེ་ཁྱེད་རང་ཚོ་གི་བཟོས་རྒྱུ་རེད་ད། ཁྱེད་རང་ཚོ་གི་བཟོས་རྒྱུ་རེད། ལབ་ཡ་ལ་མི་ཡོད་ས་ལ་མི་ཡོད། རྒྱུ་ཡོད་ས་ལ་རྒྱུ་ངོམ་གི་ངོམ་ས་ཡོད་ལ་རེད་དེ། ལྕགས་སྤྲེལ་ལག་དེབ་ཅིག་ཕུལ་ཐུབ་མི་འདུག་ཨ་ལས་ཅག་འོས་བླུག་དུས་གང་ལ་བླུག་དགོས་ཀྱི་རེད། སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་ལ་མི་དང་མི་ཡིན་པ་ནང་བཞིན་གྱི་སྒྲིག་འཛུགས་ཀྱི་ལམ་ལུགས་སྒང་ནས་འགྲོ་དགོས་ཀྱི་རེད་ལབ་དུས་གང་ལ། འོས་བླུགས་ནས་ཕེབས་བླུག་ཐུབ་ཀྱི་ཡོད་ན་ཡིན་ད་ཡིན། དེའི་ནང་ལོགས་ནས་ད་འདོད་འོས་བླུག་ས་དེ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཡིན་པ་ཡིན་ན་ལོས་ཡིན། ད་འདོད་ཕན་ཐོགས་ཡོད་རེད། བོད་རྩ་དོན་ལ། ཨ་ལས་དང་པོ་མི། མི་ལངས་རྒྱུ་དེ་ཚོས་ཁྱོད་རང་ཚོ་གང་ག་གི་རུབ་བརྒྱབ་ནས་ཨ་ནི་བད་ཁོ་རང་འདི་ཡག་པོ་རེད་ད་ཡག་པོ་མ་རེད། ཁྱོད་རང་ཚོ་ཧ་ལ་མ་སོང་ན་མི་གི་ཁོག་པ་ནང་ལ་ཐར་གྱི་ཡོད་པའི་བཟོ་འདྲ་ཅིག་སྐད་ཆ་ཅིག་བཤད་ནས་བསླང་གི་རེད། ཨ་ནི་འདིའི་ནང་ལོགས་ལ་ཁྱོད་རང་ཚོ་གི་ལྕགས་དྲིལ་ལག་དེབ་དེ་ཕུལ་གྱི་ཡོད་མ་རེད། ད་ལྟའི་འགྲིག་གི་མི་འདུག་ཤོང་གི་མི་འདུག་ལབ་མཁན་གང་ག་ཁྱོད་རང་ཚོ་རེད་ད། ཧ་གོ་གི་ཡོད་ན། ཡང་མེད་ན་ལྕགས་དྲིལ་ལག་དེབ་སྤྲད། ཡང་མེད་ན་ལྕགས་དྲིལ་ལག་དེབ་སྤྲད་ཀྱི་མེད་ན་ཁ་དམག་རྒྱག་རྒྱུ་བཞག་ཧ་གོ་སོང་ཨ། ཐ་མ་ཐ་ཤུ་ལ། སྐད་ཆ་འདི་རེད། ཁྱོད་རང་ཚོ་རིགས་འདི་ཚོ་ལྕགས་དྲིལ་ལག་དེབ་ཕུལ་མི་དགོས་པ་གཞན་ལ་མ་ཕུལ་ཨ། ཕུལ་དགོས་ཀྱི་མ་རེད་ད། ང་ཚོ་ཕྱི་རྒྱལ་ཡོ་རོབ་ལ་སླེབས་ཚར་རེད་ལབ་ན་ཕྱི་རྒྱལ་ཡོ་རོབ་ལ་ད། ངས་ལབ་དེ་ད་ག་ན་རེད། Be American, be European, be Australian, be Austrian, whatever. ང་ཚོ་བོད་པ་ལ་དགོས་ཡ་མི་འདུག་ལབ་དེ་ད་ག་ན་ལབ་དགོས་རེད་ད། ང་ཚོ་བོད་པའི་གི་དོན་དག་དེ་ལབ་ཡ་དེ། བོད་པའི་གི་བོད་རྩ་དོན་དེ་དྲང་པོ་དྲང་བཞག་རེད། བོད་དེ་བོད་པ་གི་རེད། བོད་ཀྱི་བདག་པོ་བོད་མི་རེད། ཡིན་ག་རེད། དེ་ལ་ང་ཚོ་རྩོད་པ་རྒྱག་དགོས་ཡ་མེད། ག་ལབ་ན་དེ་ང་ཚོ་གི་རེད། ང་འདུག་ཨ། ང་བོད་སྐད་རྒྱག་གི་འདུག་ཨ། ང་ལ་རིག་གཞུང་འདུག་ཨ། ང་ལ་དེ་མཆོད་བཤམས་འདུག་ཨ། དེ་མཆོད་བཤམས་ནང་ལྷ་སྲུང་མ་ག་འདྲས་ངེད་ཀྱི་བཀྲམ་འདུག་དེ་འདྲ་འདུག་ཨ། དེ་ཡིན་ཚར་བ་རྗེས་ལ་ང་རང་ལ་ང་རང་གི་མི་རྒྱུད་དང་མི་གི་རིག་གཞུང་དང་། ང་རང་ལ་མི་གི་མི་རིགས་དང་མི་གི་མི་སྐད་ཡོད་རེད། ང་ཡོད་ཡོད་བར་དུ་འདི་སུ་སྐོར་ཐུབ་ཀྱི་མ་རེད། ང་ཚོས་འདི་བཤད་དགོས་རེད། ཧ་གོ་སོང་ཨ། བོད་འདི་བོད་པའི་གི་རེད། བོད་པ་ཡོད་ཡོད་བར་དུ་འདི་བོད་ཀྱི་དོན་དག་འདི་ཡལ་གི་མ་རེད། ཡིན་ནའི་ང་རང་ཚོ་ནང་ཁོག་ནང་ཁོག་ལ་བོད་པའི་གི་བོད་པ་ལ་སྨྱོན་མ་བཟོ་སྨྱོན་པ་བཟོ་སྡུག་རུས་ངན་ཚོད་བཤད་ནས་བོད་པ་མེད་པ་བཟོ་དགོས་རེད། དེ་བྱེད་དུས་སྒང་ལ་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་ཡོད་དུས་སྒང་ལ། ང་ཚོ་བོད་པ་སྦ་ར་གང་ཡོད་པ་དེ་ནས་གཅིག་རང་སྲོག་བློས་བཅུག་གཅིག་སྨྱོན་པ་བཟོ་གཅིག་རྐུ་མ་རེད་ལབ་གཅིག་ཇག་པ་རེད་ལབ་གཅིག་སྨད་འཚོང་རེད་ལབ་བྱས་ནས་ང་རང་ཚོ་གི་བོད་པ་དེ་ནུས་མེད་ལ་བཏང་དགོས་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་ཅི། ཧ་གོ་སོང་ཨ། པར་སོ་ནལ་སྐད་ཆ་དེ་ཚོ་བཤད་ཀྱི་མེད། ཉི་མ་དང་པོ་ནས་བཤད་ཚར་རེད། པར་སོ་ནལ་སྐད་ཆ་བཤད་མ་ཡོང་། ཆབ་སྲིད་ཀྱི་སྒང་ལ་བཤད་ཤོག་ཧ་གོ་སོང་ཨ། ཆབ་སྲིད་འགོ་ཚུགས་ཀྱི་མེད་ན་ཨ་ལ་པ་ལ་མང་པོ་བཤད་དེ་ནི་ཆོ་ཡོད་མ་རེད། གོ་རྟོགས་ཡོད་པ་ཅིག་བཤད་ཤོག་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད་ཤོག་ཨ་ནི་ཞིབ་པོ་རེད་བ། གཞན་མེད་ད་ཁྱེད་རང་ཚོ་མི་དེ། ལྷ་རམས་པ་གང་དགེ་བཤེས་གང་ག་རེ་ག་རེ་དང་ག་རེ་ཡི་གེ་སྒང་ལ་བསྡད་མཁན་དེ་ལྷ་རམས་པ་འབུམ་རམས་པ་ས་ག་རེ་དང་ག་རེ་ལབ་པ་ཡིན་ན་རེད། ཧང་ཅེས་བསམ་གྱི་མི་འདུག་ཧ་གོ་སོང་ཨ། ཧང་ཅེས་བསམ་གྱི་མི་འདུག་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཡང་གཅིག་འགྲོ་གི་རེད་ལབ་དུས་སྒང་ལ་སེམས་པ་འཚབ་ཟིང་བྱེད་ཀྱི་འདུག་མ་གཏོགས་དགའ་ཐིང་བྱེད་ཀྱི་མི་འདུག་ད། ད་ཡང་འདི་མི་དེ་གི་ཁ་ནོར་ནས་ག་རེ་ཡ་ཅིག་བཤད་འགྲོ་ཡོད་ན་བསམ་ནས་ཧ་གོ་སོང་ཨ། དེ་ལ་ཡ་བྱེད་མཁན་ཅིག་དང་དེ་ཅིག་རག་གི་རེད་བསམ་གྱི་མི་འདུག་ག་ལབ་ན། འགོ་ཚུགས་མཁན་ཅིག་གི་འགོ་ཚུགས་ཚར་རེད། ཁོ་དེ་བེད་སྤྱོད་ནག་པོ་ལ་བཏང་གི་ཡོད་རེད། ཧ་གོ་སོང་ཨ། ཡིན་ན་ཡང་། ད་ཡང་ཁོ་གིས་བཤད་པ་འདི་ཡང་དྲན་གྱི་རེད་བ། དྲན་དུས་སྒང་ལ་ཁ་ནོར་སྐྱོན་ཅིག་བཤད་ཡོང་གི་རེད་བསམ་ནས་དངངས་སྐྲག་སྐྱེ་གི་འདུག་མ་གཏོགས། ད་བློ་བཟང་སེང་གེ་ལས་ས་ཅིག་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅི་ཡང་མི་འདུག་ད། ཧ་གོ་སོང་ཨ། མི་ལ་འཇིགས་སྐུལ་དགོས་ས་ཧ་གོ་སོང་ཨ། སྐད་ཆ་བཤད་མི་དགོས་ན་རྩ་ད་པ་ད་བཤད་མི་དགོས་ན་ཡག་གི་རེད། བཤད་ཚར་བའི་རྗེས་ལ་འཇིགས་སྐུལ་ཡོད་རྒྱུ། རིན་ཐང་ཡོད་རྒྱུ། ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཡ། དེ་འདྲའི་ཅིག་བཤད་དགོས་ཀྱི་ཡོད་རེད། མང་པོ་ཅིག་བཤད་ནས་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། འདས་པའི་རིང་ལ་ཁྱེད་རང་གིས་ག་ཚོད་མང་པོ་བཤད་དེ་མ་བཤད་ང་རང་ཚོ་ཁམས་པའི་ནང་ལོགས་ལ་རྨ་ཁ་ག་ཚོད་བཟོས་འདུག་མཐོང་གི་འདུག་ཨ། ཁམས་པའི་ནང་ཁོག་ནང་ཁོག་ནས་ག་ཚོད་བཤད་ཀྱི་འདུག་ཨ། ད་སྐབས་འཚོལ་རིང་ལུགས་པ་དང་སྐབས་འཚོལ་རིང་ལུགས་པ་ལབ་དེ་ཁྱེད་རང་ལབ་ཀྱི་འདུག་ཨ། དེ་ཡིན་དུས་སྒང་ལ་ཧ་གོ་དགོས་ཡ་རེད། ཧ་གོ་སོང་ཨ། ཧ་གོ་དགོས་ཡ་རེད་ད། དེ་ནང་ལོགས་ནས་ཁྱེད་རང་ཚོ་མདོ་སྟོད་དང་མདོ་སྨད་དབུས་གཙང་གི་སྐད་ཆ་རྩ་བ་ཉིད་ནས་མེད། ངས་ནམ་ཞག་རྒྱུན་དུ་ལབ་པ་ནང་བཞིན་རེད། མདོ་སྟོད་ཀྱི་མདོ་སྟོད་ལབ། དབུས་གཙང་གི་དབུས་གཙང་ལབ། མདོ་སྨད་མདོ་སྨད་ལབ་ལབ་ནས་ང་རང་མདོ་སྟོད་ཡིན་ཙང་། ད་འདོད་ཡིན་ནས་དངོས་གནས་ང་རང་ཚོ་མདོ་སྟོད་མི་རིགས་ཀྱི་ནོར་གི་འདུག་ད། དེ་ཡག་པོ་བྱས་ནས་ང་རང་ཚོ་འདས་པའི་རིང་ལ་གཅིག་བྱེད་ཐུབ་ན་ཐུབ་རེད་མ་གཏོགས་ང་རང་ཚོ་གི་སྤུ་གུ་གི་མགོ་སྒང་ལ་འགན་ཅིག་གཡུག་ནས་འགྲོ་བ་ཡིན་ན་ཁོང་ཚོ་གི་བྱེད་སྟངས་མ་ཤེས། མི་གི་བར་ལ་བོད་པ་ཡིན་པའི་གི་བོད་པ་གཅིག་པ་ཡིན་པའི་གི་འདུ་ཤེས་སྒང་ནས་ད་འདོད་ཡིན་ནས་ལྟ་ས་སྡུག་པོ། ཁམས་པ་ལབ་ན་མ་རབས་ད། ཁྲམ་པ་རྐྱང་རྐྱང་གི་རྣམ་པ་ཅིག་གི་སྒང་ནས་ལྟ་བ་ཡིན་ན་ཡག་པོ་ཡོང་གི་མ་རེད་ད་ལབ་ནས་ངས་འདས་པའི་རིང་ལ། ང་རང་ག་རེ་ཐུབ་ཀྱི་འདུག་ང་རང་སྲོག་ལ་ཉེན་ཁ་བྱུང་ན་ཡང་ཧང་སང་གི་མེད་ལབ་ངས་ལབ་ཡིན་པ། འདི་བྱས་ནས་ངས་གང་ཡག་ཡག་ཐུབ་ཀྱི་འདུག་བསམ་ངས་བཤད་པ་ཡིན། ཁྱེད་རང་ཚོ་དོལ་རྒྱལ་བཙོང་མཁན་དེ་ཚོ་ཡིན་པ་ཡིན་ན་ཡིན། ཟུག་དགོས་ཡ་ཕོག་དགོས་ཡ་ཅི་ཡོད་མ་རེད་ད། ཁྱེད་རང་ཚོ་བསམ་བློ་བཏང་ཡག་རེད་ཨ། དེ། དགོན་བདག་ཚུལ་ཁྲིམས་ཀྱི་གནས་སྟངས་འདི་འདྲས་དང་འདི་འདྲས་བྱུང་བའི་སྐབས་ལ་ཁྱེད་རང་ཚོ་ག་རེ་ལབ་ཡིན། སྐྱབས་མགོན་རིན་པོ་ཆེ་ལགས་ལ། ལྷག་བསམ་རྣམ་དག་ངང་ནས་རྒྱབ་སྐྱོར་བྱས་ཡིན་ལབ་ཡིན་པ། ག་རེ་བྱས་ནས་རྒྱབ་སྐྱོར་བྱས་ཡིན། དེ་དུས་སྒང་ལ། དེ་དུས་སྒང་ལ་ཁམས་པ་གཞན་པ་དེ་ཚོ། ཆོས་བརྒྱུད་ཀྱི་སྒང་ནས་ལྟ་ཡོང་དུས་སྒང་ལ་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་དང་དེ་ཚོ་གི་ལ་ཁ་གཏད་བཅག་པའི་སྐད་ཆ་རེད་བ། ཁྱེད་རང་ཚོ་དགེ་ལུགས་ཡིན་ལབ་ནས། ད་ད་རིང་། དངོས་གནས། དོལ་རྒྱལ་གསོལ་ཡག་དེ། སྐྱབས་མགོན་རིན་པོ་ཆེ་གིས་ལྷག་བསམ་རྣམ་དག་བྱས་ནས་གསོས་ཡིན། ཁོ་རང་རང་གིས་གསུངས་ཡོད་རེད། བཞུགས་ས་ཧ་གོ་ནས་ད་འདི་གང་ག་བཞག་ནས་འདི་འདྲས་བྱེད་ཀྱི་ཡིན་བྱེད། གང་ག་བཞག་ཡིན། ཁྱེད་རང་ཚོས་བསམ་བློ་བཏང་ཨ། འདི་གང་ལ་ཡག་པོ་མི་འདུག་ད་ལ་འདི་གང་ལ་ད་འདི་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་བ། སོ་སོ་བླ་མ་གི་བཀའ་དེ་ཉན་གྱི་མེད་ལབ་ཚར་བའི་རྗེས་ལ་ཁྱོད་རང་ཚོ་མི་ཁོ་རང་མ་རེད། དེ་ཆོས་དེ་ལག་ལེན་བསྟར་མ་བསྟར་ཡོད་མ་རེད། ཆོས་ཡིན་ལབ་པ་ཡིན་ན་དེ་འདྲ་འདྲ་བོ་ལག་ལེན་བསྟར་མ་བསྟར་ཡོད་མ་རེད། སོ་སོ་བླ་མ་གི་སྐད་ཆ་དེ་ཉན་གྱི་མེད་ན། ཧ་གོ་སོང་ཨ། དེ་ཡིན་ཙང་ཁྱེད་རང་ཚོ་ཕྱི་མ་དྲག་ན་ག་ལབ་རེད། སྔ་དྲག་ཡོད་མ་རེད་ད་ལབ་ནི། ངས་ཁྱེད་རང་ཚོ་ལ་སྔ་ས་ནས་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡོད་རེད། ངས་སྙིང་རྗེ་ཡོད་ཙང་བཤད་ཀྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། དེ་དོ་གལ་དེ་ཚོ་གི་ང་དོ་གལ་གསོ་མཁན་རེད་ལབ་འདི་བཀྲ་ཤིས་དོན་གྲུབ་ཡིན་པ་ཡིན་ན་རེད། དེ་ཆེན་འདྲ་བོ་རྡོ་རིང་ངན་ཚད་ཅིག་རྒྱག་ག་བྱེད་ག་བྱས་པ་རེད་མ་གཏོགས། ང་ལ་ཕོན་བཏང་ནི་ང་ལ་མེ་སེན་ཇར་ནང་ལོགས་ལ་རྡོ་རིང་ངན་ཚད་བཤད་ཀྱི་མི་འདུག་ད། Because deep down they know. ངས་གཞན་པ་དེ་ཚོ་ལབ་ཀྱི་ཡོད་ད། ང་རང་ཚོ་ཁམས་པ་ནང་ཁོག་ནང་ཁོག་ལ་ཡིན་ན་ཡང་། དེ་འདྲའི་སྡུག་པོ་བྱེད་ཀྱི་མ་རེད། དེ་བྱས་ནས་ང་བློ་ཁོག་བཞག་ནས་ངས་བཤད་ཀྱི་ཡོད། ག་རེ་བྱས་ལབ་ན། ཁོ་ཚོ་གིས་ནས་ང་ལ་སྡུག་ག་ཅིག་ངས་ལབ་ཀྱི་མ་རེད་ད། ང་ག་དུས་ལབ་མ་མྱོང་ད་ལྟ་བར་དུ། ཧ་གོ་སོང་ཨ། ད་ལྟ་བར་དུ་ལབ་མ་མྱོང་ད། དོལ་རྒྱལ་འཚོང་མཁན་དེ་ཚོ་ཡིན་ན་རེད། དེ་བཀྲ་ཤིས་དོན་གྲུབ་དང་དེ་ག་རེ་གདོང་པ་སྟོན་འགྲོ་བསྡད་མཁན་དེ་ཚོ་ང་ལ་ཕོན་བཏང་ཁྱོད་ཏག་ཏག་བཟོ་གི་ཡིན་ད། ཅིག་བྱེད་ཀྱི་ཡིན་ད་ལབ་ལབ་མ་མྱོང་ད། ག་ལབ་ན། Deep down they know. ཧ་གོ་སོང་ཨ། དེ་ང་ཚོ་ཁམས་པའི་བུ་མོ་ཅིག་རེད། ཡག་ན་སྡུག་ན། མོ་ཅིག་བཤད་ཀྱི་ཡོད་རེད། ང་ཚོ་ཆབ་སྲིད་ལ་ད་གནོད་ཀྱི་འདུག་དེ་ཡིན་ན་ཡང་། མོ་སྡུག་ག་རང་མེད་ལབ་ནས་ཁོ་ཚོ་དྲན་གྱི་ཡོད་རེད། ངས་ཧ་གོ་གི་འདུག་ཡིན་ན་ཡང་ཁྱེད་རང་ཚོ་ཆུ་བཞི་སྒང་དྲུག་གི་མིང་ལ་དེ་གདོང་པ་གསར་པ་གསར་པ་ཐོན་ཡོང་མཁན་དང་བོད་ནས་མར་གསར་པ་འབྱོར་ཡོང་མཁན་དང་མགོ་ཚུར་ལ་མ་ཚུར་ལ་དེ་གཏོར་མ་དང་གཏམ་རྫས་དང་ལུང་རྟོགས་དང་དེ་ཚོ། བསོད་ནམས་ཨ་ནུ་ཐང་དང་འདི་མདོ་སྨད་ཀྱི་གད་སྙིགས། དབུས་གཙང་གི་གད་སྙིགས་འདི་གི་གད་སྙིགས་ཀྱི་འོག་ལ་ཉལ་ནས་འགྲོ་བསྡད་མཁན་དེ་ཚོ་མགོ་ཅི་མ་ཚུགས་མཁན་དེ་ཚོ་ཁྱེད་རང་ཚོ་ང་ལ་བྲིས་ཡོང་གི་ཡོད་རེད། འདི་ཀུན་དགའ་མི་ལ་ཚང་ལ་ཡ་འདྲ་བོ་དེ་ཚོ་ཧ་གོ་སོང་ཨ། ཁྱེད་རང་ཚོ་གིས་བྲིས་ཡོང་གི་ཡོད་རེད། འདི་མཇལ་དགོས་བསྡད་མཁན་དེ་ཚོ་ཁྱེད་རང་ཚོ་བྲིས་ཡོང་གི་ཡོད་རེད་མ་གཏོགས་ང་ལ་དངོས་གནས་ཀྱི་ང་ལ་ཁམས་པ་གི་རང་ང་ལ་དགྲ་ག་དུས་བསགས་གི་མ་རེད། འདི་ངས་ཧ་གོ་གི་ཡོད། ཧ་གོ་སོང་ཨ། ག་ལབ་ན་ཁོ་ཚོ་གི་དོན་དག་ལ་ང་ཨེ་སེ་ཊི་རེད་ད། ཨེ་སེ་ཊི་ཧ་གོ་སོང་ཨ། ཨེ་སེ་ཊི་ལབ་ན་ཧ་གོ་ཡོད་ཨ། ཡོད་ན་མེད་ན་ལབ་ཡ་ཅིག་སྒོ་ང་ནང་གི་སེ་རི་སེ་རི་ཨེ་རི་གི་པེ་རི་ལབ་ཡ་ཅིག་འོ་དེ་རེད། ཧ་གོ་སོང་ཨ། འོ་དེ་ཡིན་དུས་ག་ལ་ཁོ་ཚོ་ང་ལ་ཁམས་པའི་ནང་ཁོག་གི་ང་ལ་དགྲ་བྱེད་ཀྱི་མ་རེད། མོ་གོ་ཡིན་ལ་མེད་ལ་འགྲོ་གི་དེ་ཚོ་ང་ལ་དགྲ་བྱེད་ཀྱི་རེད། པ་ཀ་བྱེད་ཀྱི་རེད། ཧ་གོ་སོང་ཨ། དོལ་རྒྱལ་ཡིན་ན་ཡིན་ང་ལ་དགྲ་བྱེད་ཀྱི་མ་རེད། ངས་ག་ལབ་དགོས་རེད། ཕྱི་གསལ་ནང་གསལ་ངོས་ནས་ང་ལབ་ཐུབ་ཀྱི་ཡོད། ང་ལ་དགྲ་བྱེད་ཀྱི་མ་རེད་དོལ་རྒྱལ་གྱིས། ཧ་གོ་སོང་ཨ། ག་ལབ་ན། ཡག་ན་སྡུག་ན་ངས་ཁོ་རང་ཚོ་ལ་ཕན་ཐོགས་ཤེས་ཀྱི་ཡོད། ཁོ་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ཕན་ཐོགས་ཅིག་ངས་ཤེས་ཀྱི་ཡོད་དུས་གང་ལ་ཁོ་ཚོ་གིས་ང་ལ་གནོད་སྐྱེལ་གི་མ་རེད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་ཁོ་རང་ཚོ་ལ་མན་མུ་ཏའོ་ལབ་ཀྱི་འདུག་ཨ། བུ་སུ་དོག་པོ་འདྲ་བོ་ཅིག་བྱེད་དགོས་བསམ་ན་བྱེད་སྟངས་མ་ཤེས་མཁན་འདྲ་བོ་དེ་འདྲའི་ཆགས་ཡོད་རེད། པ་ཀ་ཆགས་ཡོད་རེད། རེད་བ། མ་གཏོགས། ད་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་གི་ཅིག་བཤད་ཀྱི་འདུག་ཆུ་བཞི་སྒང་དྲུག་གི་ཅིག་བཤད་ཀྱི་འདུག་ལབ་དེ་ཁོ་ཚོ་ལ་སྤུ་སྐྱེས་ནས་ཨ་ནི་སྤོབས་པ་སྐྱེས་ནས་ཨ་ནི་བད་ཁོ་རང་ག་ལབ་ཀྱི་རེད། པར་སྐད་ལངས་ནས་ལབ་ཀྱི་འདུག་པར་སྐད་ལངས་ནས་ཨ་ནི་ཅིག་བཤད་ག་བཤད་ག་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ། སྤྱི་ཚོགས་དྲ་རྒྱ་འདི་ནང་ལོགས་ལ་2022ནས་ངས་བཤད་པ་བཤད་ནས་བཤད་ཅིང་མ། ཚང་མའི་སྒང་ལ་གང་བྱུང་ག་རེ། ང་ཚོ་སྤྱི་ཚོགས་ལ་ག་རེ་ག་རེ་དོན་དག་བཟོ་གི་འདུག་དེ་གང་ག་གང་ནས་ངས་བཤད་ནས་གསུངས་པ། ཁོང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་མ་ཆགས་ཚར་ད། ཁོ་རང་ཚོ་གི་ཁ་ནས་ཆོས་སྐྱིད་ཆོས་ཀྱི་ཁ་ལ་དངོས་གནས་ཡིད་ཆེས་ཡོད། ཨ་ནི་འདི་ག་ལ་ཁྱོད་རང་གིས་བཤད་བཞག་རྒྱུ་འདི་ལ་ང་ཚོ་རྒྱབ་སྐྱོར་ཡོད་ལབ་ནས་ལབ་རྒྱུ་གི་བི་ཌི་ཡོ་ཡང་ཅིག་ངས་བཀྲམ་ཡོད། ཧ་གོ་སོང་ཨ། ཡིན་ནའི་དུས་དང་མཉམ་དུ་ཁོ་རང་ཚོ་ལ་སྤོབས་པ་སྐྱེས་ནས་སྤུ་སྐྱེས་ནས་ཨ་ནི་བད་ཁོ་རང་པར་སྐད་ལངས་ནས་བཤད་རྒྱུ་བྱོས་ཨ། དེ་དེ་ག་དུས་བཤད་དགོས་ལབ་དུས་གང་ལ་ཁྱོད་རང་ཚོ་རང་བཙན་ཁ་སྒེར་པ། ཁྱོད་རང་ཚོ་ཆུ་བཞི་སྒང་དྲུག་ཁྱོད་རང་ཚོ་ངན་པ་ལགས་སོ་ངན་པ་ལགས་སྤྲད་དེ་ཚོ་གི་རྩ་ར་པ་ར་ཅིག་བཤད་བྱ་དུས་གང་ལ་ཁོ་རང་ཚོས་ད་ཡང་ཡང་བསྐྱར་རྒྱབ་སྐྱོར་ཅིག་ཡོད་བསམ་ནས་ཡང་དམག་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདི་མི་ཡོད་བསམ་ནས་ཁོ་ཚོས་ཅིག་རྒྱ་གར་ལི་གོ་རེད། དམག་རྒྱབ་ས་ནོར་བ་རེད་ད། ཧ་གོ་སོང་ཨ། དམག་རྒྱག་ཐུབ་ཡ་གི་བློ་ཁོག་ཡོད། མེ་ཕུང་གི་ཨང་གྲངས་སྤུངས་ཡ་ཡོད། དགའ་རྟགས་སྤུངས་ཡ་ཡོད། བརྒྱུད་སྐུལ་བྱེད་ཡ་སྤུངས་ཡ་ཡོད་ལབ་ན་རྒྱ་མི་ལ་ཁ་གཏད་བཅག་དུས་གང་ལ་དེ་ཚོ་བརྒྱུད་སྐུལ་བྱེད། ཧ་གོ་སོང་ཨ། རྒྱ་མི་ལ་ཁ་གཏད་བཅག་ཡ་ལ་ཁྱོད་རང་ཚོ་ཕན་ཐོགས་བྱེད། རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་ནས་ང་རང་ཚོ་ནང་རྐྱང་རྐྱང་དཀྲུགས་བསྡད། ང་རང་ཚོ་གི་སྤུ་གུ་གང་ག་ཞེད་སྣང་བཀུག་ང་རང་ཚོ་གི་སྐྱེ་དམན་བུ་མོ་གང་ག་ཁ་བཀག་དེ་འདྲ་བྱས་པ་ཡིན་ན། ཏག་ཏག་རྩ་འདེགས་མ་རེད་ད། ཧ་གོ་སོང་ཨ། ཐ་མ་ཐ་ཤུ་ལ་བོད་པ། ང་བོད་པ་ཡིན་ལབ་ཀྱི་འདུག་ཨ། ད་རིང་ཚང་མས་ལབ་ཀྱི་འདུག་ང་བོད་པ་ཡིན། ང་བོད་པ་ཡིན་ལབ་ཀྱི་འདུག་ཨ། ཁྱེད་རང་བོད་པ་ག་དུས་རེད་ལབ་པ་ཡིན་ན། བོད་པའི་ཨ་མ་རྩ་ནས་སྐྱེས་པ་ཡིན་ན་རེད། བོད་པའི་ཨ་མ་གང་ག་ཞང་བཙུན་མ་ཡིན་པ་ཡིན་ན། སྨད་འཚོང་མ་ཡིན་པ་ཡིན་ན། ཁྱོད་རང་ཚོ་གང་ག་ཞང་ཕྲུག་རེད་ད། ཧ་གོ་ཡ། འདི་བྱས་ནས་ང་ཚོ་བོད་པའི་བུ་མོ་ལ་ཞང་བཙུན་མ་དང་སྨད་འཚོང་མ་ལབ་རྒྱུ་བཞག་ཨ་ལབ་ནས། ཧ་གོ་སོང་ཨ། སྐད་ཆ་འདི་བཤད། དེ་འདྲ་ཡིན་དུས་ག་ལ་ཁྱེད་རང་ཚོ་གི་གོ་བརྡ་དེ་རྒྱང་རིང་པོ་ནས་ ཧ་གོ་དགོས་དེ་དཔེ་གནད་འགག་ཆགས་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལ་དོ་སྣང་བྱེད་ཀྱི་ཡོད་ལབ་ནས་ཆབ་སྲིད་ལ་དོ་སྣང་གི་རྣམ་པ་ངང་ནས་ཨ་ནི་སྐད་ཆ་གོ་བརྡ་ཅི་མ་འཕྲོད་ནས་གང་བྱུང་མང་བྱུང་ལ་དགའ་རྟགས་བྱས་རྒྱུག་སྐུལ་བྱས་བྱས་པ་ཡིན་ན་ཕན་ཐོགས་ཨ་ན་ཞར་ཁོ་ཅིག་ཡོད་མ་རེད་ད། ཕན་ཐོགས་ཨ་ན་ཞར་ཁོ་ཅིག་ཡོད་མ་རེད། དང་པོ་ད་རིང་སྡེ་བ་ལ་ཁ་ཤས་ཀྱིས་ང་ལ་བཏང་ཡོང་གི་འདུག་འདི་ག་རེ་ཟ། ག་རེ་ཟ་ཧ་ཡང་འདུག་རྒྱུ་དེ་ཨ་རི་སླེབས་ཤག་ལབ་ནས་སླེབས་ལ་ང་ཧང་ཅེ་བསམ་གྱི་མི་འདུག་ཁྱེད་རང་ཚོ་རེད་བ། ང་ཚོ་བོད་མི་རིགས་འདི་ཧ་ལམ་མ་སོང་ན་ཧ་ཡང་འདེབས་རྒྱུ་དེ་ངའི་གི་འགན་ཡིན་པའི་བཟོ་འདྲ་ཅིག་མོ་ག་པར་འགྲོ་གི་འདུག་ག་རེ་ཟ་གི་འདུག་ངའི་འགན་ཡིན་པའི་བཟོ་འདྲ་ཅིག་བློ་བཟང་སེང་གེ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་ངའི་འགན་ཡིན་པའི་བཟོ་འདྲ་ཅིག་དེ་ངན་པ་ལགས་སོ་ངན་པ་ལགས་ཀྱིས་ག་རེ་བཤད་ཀྱི་འདུག་བཤད་ཀྱི་མི་འདུག་ངའི་འགན་ཡིན་པའི་བཟོ་འདྲ་ཅིག་དེ་ང་ཚོ་ཚང་མའི་འགན་རེད་ད། ཚེ་རེད། དེ་ང་ཚོ་ཚང་མའི་འགན་ཡིན་དུས་ག་ལ་ང་ཚོ་ཚང་མས་གཅིག་བྱེད་ཀྱི་མེད། ངས་གཅིག་པོ་བྱེད་དགོས་རེད་ལབ་ན། ངོ་ཚ་གི་མི་འདུག་བོད་ཀྱི་བདེན་མཐའ་དེ་ངས་གཅིག་པོ་སེལ་ཡ་རེད་པས། དཔའ་བོ་བློ་དགའ་རང་བཙན་གྱིས་གཅིག་པོ་སེལ་ཡ་རེད་པས། ཁྱོད་རང་ཚོ་ག་རེ་ཟ་རྒྱབ་བསྡད་ཡིན་པས་ལབ་ཡ་ཅིག་ཆགས་ཀྱི་འདུག་ཨ། རྐང་བཙུགས་ནས་ཁྱོད་རང་ཚོ་ལ་འདས་པའི་རིང་ལ་ལོ་2022ནས་ད་ལྟ་བར་དུ་སྐད་བརྒྱབ་ནས་བཤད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 ་ནས། ད་ད་རིང་དཔའ་བོ་བློ་དགའ་རང་བཙན་འདུག་འགྲོ་བའི་གི་སྒང་ནས་སྤུ་གུ་ལོ་ན་ཆུང་འདི་ཚོ་གང་ག་ཨིན་ཇི་སྐད་བརྒྱབ་ནས་མར་དོན་ནས་ཡོང་ནས་བཤད་ཀྱི་འདུག་ལབ་པ་ཡིན་ན། ད་རིང་བཤད་པ་རེད། སང་ཉིན་བཤད་ཀྱི་རེད། གནངས་ཉིན་བཤད་ཀྱི་རེད། ག་ལེ་ག་ལེ་འགན་བཞེས་ཀྱི་རེད། ཧ་གོ་སོང་། ག་ལབ་ན་བཤད་ཚར་བའི་རྗེས་ལ་འགན་བཞེས་དགོས་རེད་མ་གཏོགས་འགན་མ་བཞེས་པར་འགྲོ་ས་ཡོད་མ་རེད། བཞེས་མེད་ན་ཁ་སྐམ་པོ་རེད། ཧ་གོ་སོང་། འདི་བྱས་ནས་ང་དཔེ་དགའ་གི་འདུག་ཇེན་ཛི་ག་ཚོད་མང་པོ་ཐོན་ན་ཐོན། མི་ག་ཚོད་མང་པོ་སྤྱི་ཚོགས་དྲ་ལམ་ལ་སྐད་ཆ་བཤད་ན་བཤད། ད་འདོད་རྫིག་ཙི་བཤད་ཀྲོག་ཙི་བཤད། ལག་པ་རྡོག་པར་རྒྱབ་རྐྱང་ཡིན། ལའིཀ་སྤྲད་རྐྱང་ཡིན་ད། ཧ་གོ་སོང་། འདི་བཤད་ཚར་བའི་རྗེས་ལ་ཁྱེད་རང་ཚོ་ལ་ངོ་གདོང་ཅིག་སྟོན་ནས་དོན་ཚར་བའི་རྗེས་ལ་ག་དུས་ག་བ་ལ་ག་རེ་བཤད་ཀྱི་ཡོད། ཁྱེད་རང་ཚོ་ཧ་གོ་བ་བྱེད་མ་གཏོགས། དགའ་རྟགས་དང་ག་ལ་རྒྱུག་སྐུལ་དང་རྐྱང་རྐྱང་རུ་འགྲོ་ཡ་མ་རེད་ད། འདི་འགྲོ་ས་ཡོད་མ་རེད། ཐ་མ་ཐ་ཤུལ་སྐོར་ར་རྒྱག་ནས་བག་ལེབ་བཙོང་ས་ཨ་མ་རྩར་སླེབས་དགོས་རེད། ལས་ཁ་ནས་བཤད་པ་ནང་བཞིན་གྱི་ལག་ལེན་བསྟར་དགོས་ཀྱི་རེད། འདས་པའི་རིང་ལ་དོན་གྲུབ་ལྷ་དར་དང་། བཀྲ་ཤིས་ལམ་བཟང་གིས་ག་རེ་ལབ་ཡོད་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་ལགས་ལ་ཟུར་ཟ་བྱེད་མཁན་དང་སྒྲིག་འཛུགས་ལ་དགག་པ་རྒྱག་མཁན་དེ་ང་ཚོ་ཁས་ལེན་གྱི་མེད་ལབ་ནས་ཁ་སང་དེ་ནིའུ་ཡོག་ནིའུ་ཇར་སི་གི་སྒང་ནས་དཔའ་བོ་བློ་དགའ་རང་བཙན་གྱི་སྒང་ལ་ལས་འགུལ་སྤེལ་བའི་གི་སྒང་ནས་ཁོ་རང་ཚོ་གིས་ཁས་ལེན་ཅིག་བྱས་ཡོད་རེད། ཏ་རིག་18ནས་མ་བཏབ། ཧ་གོ་སོང་ཨ། ད་དེ་ཏ་རིག་18ནས་མ་བཏབ་ལབ་ཀྱི་ལབ་ཀྱི་ལ། ཕ་གི་བོད་ཀྱི་བང་ཆེན་གྱི་བི་ཌི་ཡོ་ཅིག་བཟོས་བྱས། ཨ་ནི་གཞོན་ནུ་ཚོགས་པ་གི་སྡིངས་ཆ་ཅིག་བསྐྲུན་ནས་ཉ་ལི་སྒྲོལ་དཀར་དང་ཁོ་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་རྡོ་རྗེ་དབང་འདུས་དང་དེ་ཚོ་གིས་ག་རེ་བཤད་སོང་། དེ་ཚོ་ཁྱོད་རང་ཚོ་ངོས་ལེན་གྱི་ཡིན་དང་ལེན་གྱི་མེད། དེ་སྒྲིག་འཛུགས་ཀྱིས་ད་ངོས་ལེན་གྱི་མ་རེད་མ་རེད་རོ། དེ་གྲོས་ཚོགས་ནང་ལོགས་ལ་བཤད་དགོས་ངེས་ཀྱི་བཤད་ཀྱི་རེད། དེ་གང་སླེབས་སོང་ན། ཡིན་ན་ཡང་ཁྱོད་རང་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་ཅིག་སྤེལ་འདི་འདྲ་ཅིག་བཤད་ཚར་བའི་རྗེས་ལ་ག་རེ་ཡིན་པའི་སྐད་ཆ་རེད་ལབ་ནས། ཁྱོད་རང་ཚོ་གིས་ཚིག་ལ་ཉན་དགོས་རེད་ད་ལག་ལེན་ལ་གོ་བརྡ་གོ་དགོས་རེད་ལབ་ནས་དྲི་བ་ཡིན་ད། ད་ལྟ་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཙང་མ་བཟོས་མ་སོང་ད། ཟླ་བ་རྫོགས་རན་གྱི་ཡོད་རེད། ཧ་གོ་སོང་ཨ། ཞེ་དགུ་རྫོགས་ཚར་བ་རེད། ད་ལྟ་ཡིན་ནའི་ཁྱོད་རང་ཚོ་གི་འདི་སྒང་ལ་ལན་འདེབས་ཅིག་རྒྱག་གི་མི་འདུག་ཨ། དེ་འདྲའི་གཡོལ་ས་ཡོད་མ་རེད་ད། ཐར་ས་ཡོད་མ་རེད་ད། ངོ་ཚ་ཡ་ཡོད་ཟེར་གོ་རེད། དེ་འདྲའི་རྐྱང་རྐྱང་རྫིག་པོ་སྐྲག་མོ་རྐྱང་རྐྱང་བཤད་བཤད་ནས་ང་ཚོ་སྤྱི་ཚོགས་གཡང་གི་འདུག་ང་ཚོ་སྤྱི་ཚོགས་ལ་སྦེག་ཏོ་བཟོ་གི་འདུག་ལབ་པའི་རྒྱུ་མཚན་འོ་དེ་རེད། ཧ་གོ་སོང་ཨ། ང་ཚོ་བོད་མི་མང་འདི་ཚོ་ཡིན་པ་ཡིན་ནའི་ཨོ་ཁོ་གི་ཡག་པོ་ལབ་སོང་ད་ཡག་པོ་ལབ་ག་རེ་ཡག་པོ་ལབ་སོང་ལབ་ནས་བྲན་ཁ་རྒྱག་སྡོད་ཀྱི་ཡོད་པས། ཧ་ལས་པ་རོ། མི་ག་ཚོད་གྲོངས་སོང་བྲན་ཁ་རྒྱག་ཡ་རེད་ཤག་ཡག་པོ་ལབ་སོང་བྲན་ཁ་རྒྱག་ཡ་རེད་ཤག་དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁ་ནས་ག་རེ་བཤད་ཡིན་འདི་ལག་ལེན་བསྟར་དགོས་ཀྱི་ཡོད་རེད། དང་པོ་ད་རིང་ལས་ཁྱེད་རང་ཚོ་གི་ཡུ་ཊུབ་འགའ་ཤས་ཅིག་བཟོས་ནས་ཡུ་ཊུབ་ནང་ལོགས་ལ་དབུ་མ་དང་རང་བཙན་འཆམ་གྱི་རེད་པས་འཆམ་གྱི་མ་རེད་ལབ། རང་བཙན་ལབ་ནི་དབུ་མ་གི་འོག་ལ་ཡོད་ཡོད་ག་རེ་སྔོན་མ་ནས་ལབ་ཀྱི་ཡོད་རེད། ཡིན་ནའི་དེ་མ་ཟད་པ་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་གི་སྐད་ཆ་ཅིག་ཡིན་པ་ཡིན་ན་ཏེ་ར་ཨོ་ཀཱཏ་ཀྱ་ཧེ་ལབ་ཅོ། ཧ་གོ་སོང་ཨ། དབུ་མ་མཉམ་དུ་འགྲན་བསྡུར་བྱེད་ཡ་ལ་ཏེ་ར་ཨོ་ཀཱཏ་ཀྱ་ཧེ་ལབ་དེ་རེད་ད། ཧ་གོ་སོང་ཨ། ངས་རང་བཙན་རང་བཙན་ལབ་གི་མེད་ད། རང་བཙན་དེ་དབུ་མ་མཉམ་དུ་ཡོད་ཡོད་ག་རེད། ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་ལབ་པ་ནང་བཞིན་རེད། རང་བཙན་དབུ་མ་དེ་སྒྲུབ་ཀྱི་མེད་པ་ཡིན་ན་རང་བཙན་ག་འདྲས་སེ་སྒྲུབ་ཀྱི་རེད་ལབ་ཡ་དེ། དེ་བྱས་ནས་དང་པོ་དབུ་མ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་རང་བཙན་སྒྲུབ་ཀྱི་རེད། ཧ་གོ་སོང་ཨ། དེ་འདྲའི་རང་བཙན་ཡིན་པ་ཡིན་ན་དབུ་མ་གི་འོག་ལ་ཡོད་རེད་མཐུད་རྒྱག་ནས། ཏེ་ར་ཨོ་ཀཱཏ་ཝ་ཧེ་ལབ་ཅོ། དེ་མ་ཟད་པ་རང་བཙན་ཁ་ཚང་གཞན་པ་ཞིག་ཡོད་རེད་ལབ་པ་ཡིན་ན། ད་ཁྱོད་རང་ཚོ་གི་རླུང་འཕྲིན་ཁང་གི་བཀྲམ་བཞག་རྒྱུ་དང་ཁྱོད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་གི་ཁྲིད་བསྡད་རྒྱུ་གི་རང་བཙན་ཅིག་ཡོད་པ་ཡིན་ན། རྩམ་པ་སྒམ་ཡག་གི་རང་བཙན་ཅིག་ཡིན་པ་ཡིན་ན། ཏེ་ར་ཀྱ་ཨོ་ཀཱཏ་ཧེ་ལབ་དེ་ད་ག་རང་རེད་ད། ཧ་གོ་སོང་ཨ། ཨོ་ཀཱཏ་ཀྱ་ཧེ་ཏེ་ར་ལབ་རེད། ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་དེ་ཚོ་ང་ཚོ་དབྱེ་བ་ཕྱེ་ནས་ཧ་གོ་དགོས་ཀྱི་འདུག་ཟེར་ནས། ད་དང་པོ་ད་རིང་འདི་བ་ལ་སྨོན་ལམ་མཐར་ཕྱིན་འདི་བ་ཡོང་ནས་ཡང་ཁ་རྫིག་པོ་མང་པོ་ཅིག་བཤད་ཡོང་གི་འདུག་ཨ། ཁྱེད་རང་རིན་པོ་ཆེ་གི་སྐད་ཆ་ལ་བཤད་པ་རྒྱག་ཡ་ངས་ལ། ཁྱེད་རང་དེ་སྐད་ཆ་ལ་ཚིག་ཐོག་ལ་མར་ཕབ། ཐང་རྒྱག་ཡར་ལོག་ཨ། མར་ཐང་རྒྱག་དེབ་དེ་ལྟ། ཡི་གེ་བྲི་རྒྱུ་དེ་ལྟ། ཀློག་གོ་བརྡ་འཕྲོད། དེ་ནས་གོ་བ་གཞན་པ་ག་རེ་ག་རེ་བཟོ་ཐུབ་ས་རེད། དེ་ཚོ་གང་ག་བསམ་བློ་བཏང་། ཨ་ནི་གཅིག་པོ་བཤད། ག་ལབ་ན་ཁྱེད་རང་གི་གནས་ཚད་དེ་ ལམ་སང་ཟམ་གདོང་རིན་པོ་ཆེ་ལ་ལག་པ་འཐམ་ཡ་ལྷག་ཡོད་མ་རེད་ད། ངས་ལབ་སོང་ཨ། ང་ཚོ་བོད་མི་རིགས་དེ་ང་རང་ཚོ་ནང་ཁོག་ནང་ཁོག་ལ་གདོང་ཉེ་པོ་བཟོ་མ་ཚར་བ་དེ་འདུག་ང་ཚོ་ཁམས་པའི་གི་མི་རིགས་ནང་ལོགས་ལ་དངོས་གནས་ཁམས་པ་ང་ཡིན་བསམ་བསམ་ཅིག་བྱུང་སོང་ཨ་ལབ་ཡ་དེ་ཟམ་གདོང་རིན་པོ་ཆེ་རེད། རེད་བ། ད་ཟམ་གདོང་རིན་པོ་ཆེ་ལ་ཏོ་རེ་ངན་ཚིག་བཤད་མཁན་ག་ཚོད་འདུག་དེ་ཚོ་ལ་བློ་ཁོག་སྤྲད་མཁན་དེ་སུ་ལབ་ན་ང་རང་ཚོ་གི་ཁམས་པའི་མི་རིགས་རེད་ད། ཞབས་འདྲེན་ལབ་ན་འོང་དེ་རེད། ང་ཚོ་ཁམས་པ་དེ་ཚོ་རྒྱུ་དག་མེད་མཁན་ཞེ་པོ་ཞིག་འདུག་ལབ་ནས་ཧ་གོ་སོང་ཨ། ག་བ་ཡིན་ནའི། མི་གི་སྐྱེ་དམན་ཡིན་ནའི་ཧམ་པ་བཤད་མ་རབས་བཤད་འབར་ཉོག་རྒྱབ། མི་གི་རྒྱུ་ནོར་ལོངས་སྤྱོད་ཡིན་ནའི་འབར་ཉོག་རྒྱབ། དེ་འདྲའི་བྱེད་བྱེད་གཉིས་ཀྱི་ད་ལངས་ཤོར་ནས་མི་འདས། སོ་སོ་ནང་ཁོག་ལ་ཨ་ཡེ་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་གཅིག་ཟམ་གདོང་རིན་པོ་ཆེ་ཡོད་རྒྱུ་དེ་དེ་མིག་ལ་ཟུག་ནས་ཕྲག་དོག་གི་ངང་ནས། ན་བཟའ་དམར་མོ་གོན་མཁན་འདྲ་འདྲ་ཡིན་མདོག་མདོག་མཁས་དབང་འདྲ་འདྲ་ཡིན་མདོག་མདོག་བྱས་ནས་ཕྲག་དོག་གི་ཟུག་བསྡད་རྒྱུ་དེ་འདྲ། ཕྲག་དོག་དེ་དང་པོ་བཅོས་ཐབས་བྱེད་ལབ་ཅོ། ཧ་གོ་སོང་ཨ། ཁྱེད་རང་ཚོ་ཕྲག་དོག་གི་ཚོད་ཚ་བའི་རྗེས་ལ་མི་མཁས་དབང་དངོས་གནས་ཟམ་གདོང་རིན་པོ་ཆེ་འདྲ་བོ་འགྲན་བསྡུར་དང་ཟམ་གདོང་རིན་པོ་ཆེ་ལ་མཛུབ་གུ་བཙུགས་ཡ་དང་དེ་འདྲ་ད་ཕ་ཚེ་ཕ་རེད་ལབ་ཅོ། ཧ་གོ་སོང་ཨ། ཟམ་གདོང་རིན་པོ་ཆེ་གི་ཞལ་ཚ་པོ་ནི་ག་ལོག་རེད། བཀའ་མོལ་སྐད་ཆ་ཚིག་རེ་རེ་གཉིས་གཉིས་འདུག་བདུད་རྩི་བབས་པ་ནང་བཞིན་བབས་རྒྱུ་དེ་ཁྱོད་རང་ཚོ་འཇུ་ཐུབ་ཡ་ལ། ཁྱོད་རང་ཚོ་ལ་འདི་དབང་ཐང་དེ་མི་འདུག་ལབ་ཅོ། འོ་འདི་ཡིན་ཙང་ཁྱོད་རང་ཚོ་ཨ་ལེ་དང་པོ་འདི་ཡག་པོ་ཅིག་འགོ་ཚུགས་དགོས་ཀྱི་འདུག་ལབ་ནི་ཧ་གོ་སོང་། ཟམ་གདོང་རིན་པོ་ཆེ་གིས་ཡང་ད་ང་ཚོ་བོད་ནང་ལོགས་ལ་མི་འཕྲོ་བརླག་འགྲོ་རྒྱུ་གི་ཁྲག་གི་ཐིགས་པ་རིམ་པ་རེ་རེ་གཉིས་གཉིས། འཕྲོ་བརླག་འགྲོ་གི་མ་རེད་ལབ་དེ་ལ་གོ་བ་ཧ་ལས་པ་ཡོད་རེད། འདི་གོ་བ་དེ་གོ་ཤེས་ཀྱི་མེད་པ་ལ་ཁྱོད་རང་དགེ་བཤེས་ག་འདྲས་རག་སོང་། ཁྱོད་རང་ལྷ་རམས་པ་དང་འབུམ་རམས་པ་ག་འདྲས་རག་སོང་ལབ་ཡ་གི་དྲི་བ་ཆེན་པོ་ཅིག་ཁྱོད་རང་ལ་ཆགས་ཀྱི་ཡོད་རེད། གྲྭ་ཆས་དམར་མོ་དེ་ག་རེ་དྲན་ནས་གཏུམ་གྱི་ཡོད། ག་རེ་དོན་དག་ལ་གཏུམ་གྱི་ཡོད་ལབ་ཡ་དེ་དྲི་བ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། འདི་འདྲའི་འདྲ་བོ་གི་སྐད་ཆ་དེ་ཚོ་དངོས་གནས། ཐ་སྙད་མཐོ་པོ་དེ་ཚོ་ཁྱོད་རང་ཚོ་ན་བཟའ་དམར་མོ་གོན་ནི། དགེ་བཤེས་དང་ལྷ་རམས་པ་འབུམ་རམས་པ་གི་མགོ་ཚོས་ཀྱི་མི་འདུག་ན་ང་རང་ཚོ་གི་ན་གཞོན་སྤུ་གུ་དེ་ཚོ་བོད་སྐད་མགོ་ཚོས་ལ་མ་ཚོས་ལ་བོད་ཡིག་ཤེས་ལ་མ་ཤེས་ལ་གི་ག་བ་མགོ་ཚོས་ཀྱི་རེད། ད་ལྟའི་བོད་ཡིག་སྦྱང་དགོས་རེད། བོད་རིག་གཞུང་འཛིན་དགོས་རེད། ཞབས་བྲོ་ཡིན་ན་ཅིག་རྒྱག་དགོས་རེད་ལབ་ནས་ག་རེ་རྒྱག་དགོས་རེད། རིན་ཐང་ཁོ་རང་མགོ་ཚོས་མི་འདུག་ཨ། མི་ཡིན་པའི་གི་མི་གི་རིན་ཐང་ཁོ་རང་མགོ་ཚོས་ཀྱི་མི་འདུག་ད། དེ་སློབ་སྦྱོང་འདྲ་བོ་ཅིག་ཡིན་ན་སྦྱངས་ནས་ཤེས་ཡ་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་གི་ཨིན་ཇི་འདྲ་བོ་ཅིག་ཡིན་ན་རེད། བོད་ཡིག་འདྲ་བོ་ཅིག་ཡིན་ན་རེད། སྦྱངས་ནས་ཤེས་ཡ་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གྲྭ་ཆས་དམར་མོ་དེ་གྱོན་ཡ་དེ་ད་ག་ཚེ་ཧེ་ལོ་ཝིན་གི་ཀོ་སི་ཊུམ་ནང་བཞིན་གྱོན་ཡོད་པ་རེད་མ་གཏོགས་ཁྱོད་རང་ཚོ་གྲྭ་ཆས་དམར་མོ་གཏུམ་ལོ་ལེ་ཁོ་རང་མི་འདུག་ཧ་གོ་སོང་ཨ། གཏུམ་ལོ་ལེ་ཁོ་རང་མི་འདུག་ངོ་ཚ་རྒྱུ་རེད་ད། ཞབས་འདྲེན་རེད་ད། ཞེ་ཁྲེལ་ཡ་རེད་ད། ཧ་གོ་སོང་ཨ། ཨོ་དེ་འདྲས་ཡིན་ཚར་བའི་རྗེས་ལ་སོ་སོ་མགོ་ཚོས་ཀྱི་ཡོད་མ་རེད། དང་པོ་ད་རིང་གི་སྤུ་གུ་ལོ་ན་གཞོན་འདི་ཚོ་ལ་ཨ་ནི་བད་ཁོ་རང་རིག་གཞུང་དང་བོད་ཡིག་དང་ཅི་ཅི་བོད་སྐད་དང་ལ་འདི་ག་ལ་རྩོད་པ་རྒྱག་ཡ་འགྲོ་མི་འདུག་སྦྱང་ཆོག་རེད། ག་ཡི་ས་ཧང་སང་ཡ་ཅི་ཡ་མ་རེད། དེ་ཚོ་གང་ག་སྦྱང་ཆོག་ཡ་ཡོད་རེད། ཡིན་ནའི་མི་གི་རིན་ཐང་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་རེ་རེ་གཉིས་གཉིས་ཨ་མ་བུ་མོ་སྤུ་གུ་བུ་བུ་མོ་གྲྭ་པ་ཨ་ནི་གང་ག་བླུག་དགོས་ཀྱི་འདུག་མ་གཏོགས་ང་ཚོ་བོད་པ་ཕོ་གསར་མོ་གསར་ལ་རིན་ཐང་མེད་པ་བྱས་ཁྱོད་རང་ཚོ་ཨ་ནི་དང་གྲྭ་པ་རྐྱང་རྐྱང་ལ་རིན་ཐང་ཡོད་རྒྱུ་མ་རེད་འདུག་ད། ཁྱོད་རང་ཚོ་དགོན་པ་ནང་ལོགས་ལ་ཁྱོད་རང་ཚོ་གྲྭ་པ་གྲྭ་ཆས་བཏུམ་བསྡད་དེ་ངས་དེ་ཚོ་རིན་ཐང་མེད་རྒྱུ་དེ་ནི་དཔེ་མང་པོ་འདུག་ད། ཁ་ནས་སྐད་ཆ་དྲང་སྟངས་རེ་རེ་ཉོན། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཡོད་དུས་སྒང་ལ་སྐུ་ཞབས་གྲྭ་པ་དེ་ཚོ་ཁ་ཤས་ཅིག་གིས་སྐད་ཆ་བཤད་དུས་སྒང་ལ་དཔེ་སྐད་ཆ་ལ་ལྗིད་ཁོག་བསམ་བློ་བཏང་ཡ་མང་པོ་ཡོད་རྒྱུ་དེ་འདྲ་ཞིག་བཟོ་གི་ཡོད། སྔོན་མ་གི་མི་དེ་ཚོ་དང་དེ་རིང་ཁ་སང་གི་མི་དེ་ཚོ་འདྲ་གི་མི་འདུག་ད། དངོས་གནས། ང་ཕ་ཡུལ་སྡེ་བ་ལ་ཡོད་དུས་སྒང་ལ་དངོས་གནས་ཕ་ཡུལ་ལ་དགོན་པ་དེ་ཚོ་ལ་དངོས་གནས་གྲྭ་པ་དེ་ཚོ་རྫིག་ག་ཅིག་ཡོད་རེད། གྲྭ་པ་རྫིག་པོ་ལབ་དུས་སྒང་ལ་ག་རེ་ལབ་ན་པེ་ཤག་མང་པོ། མོ་ཊ་བཏང་ཡ་ཡོད་རྒྱུ། ཁང་པ་རྫིག་པོ། ཁོ་རང་ཚོ་ལ་ག་རེ་ཡིན་ན་ཀོ་ཧྥི་དང་ཊེང་ལེ་དང་དེ་ཚོ་གང་ག་བཏུང་ཡ་ཟ་ཡ་བཏུང་ཡ་འབོ་ལོ་ལོ། དེ་འདྲས་ཡོད་རེད། དེ་འདྲས་ཡོད་དུས་སྒང་ལ་དེ་ཚོ་གང་ག་རྣམ་པ་ག་རེ་སྟོན་གྱི་འདུག་ཁྱེད་ཚོ་གྲྭ་པ་ཨ་ནི་འཛུལ་ཡ་དེ་ཚོ་དེ་དངོས་གནས་ཟ་ཡ་བཏུང་ཡ་འབོ་ལོ་ལོ་བྱས་ཡོད་རེད་འདུག་བ། ཁྱེད་ཚོ་གྲྭ་པ་ཨ་ནི་བྱས་ཏེ་དངོས་གནས་མི་ལ་བསམ་ཤེས་བྱས་ནས་བློས་བཏང་བྱས་ནས། སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་དང་སངས་རྒྱས་ཀྱི་རྗེས་འཇུག་བྱེད་ཡ་དེ་རེད་མི་འདུག་བ། ཁྱེད་ཚོ་ལྟོ་གྲོད་ཁོག་གང་ཅིག་རྒྱག་ཡ་ཆེད་དུ་རེད་འདུག་བ། གྲྭ་ཆས་དམར་མོ་བཏུམ་ཡ་དེ། དེ་འདྲས་ཡིན་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མ་རེད། ཁྱོད་རང་ཚོ་གང་ག་དཀོར་གྱི་ཚོད་ཡོད་རེད་ལབ་ཡ་དེ་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད་ད། ཧ་གོ་གི་ཡོད་ན། ངོ་ཚ་ཡ་ཡོད་ཤི་ཡ། ཧ་གོ་སོང་ཨ། ཨ་གི་པི་ཆེ་ལྟ་དགོས་མེད་ལབ་ནས་ཨ་ནི་ག་རེ་ལབ་ལབ་རེད། ག་རེ་བཤད་བཤད་རེད། ཁྱོད་རང་ག་ལབ་དགོས་རེད། མི་ལ་དགྲ་བསགས་ནས་འགྲིག་གི་ཡོད་རེད་ལབ་ན། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་འདྲ་བོ་རུ་ཏོག་དེ་འདྲ་དགོས་ཡ་མི་འདུག་ལབ་ཡ་དེ། ཁྱོད་རང་ཚོ་ཕན་པ་ལས་གནོད་ཡ་བྱེད་ཀྱི་འདུག་དེ་བྱས་ནས་ང་ཚོ་ཆབ་སྲིད་ནང་ལ་ཡ་དགོས་ཀྱི་མི་འདུག་ཁྱོད་ཚོ་ཨ་གི་པི་ཆེ་མེད་ལབ་ནས་ང་ཚོ་ཆབ་སྲིད་ནང་འཛུལ་ཡ་མ་རེད་ད། ཧ་གོ་སོང་ཨ། ཁྱོད་ཚོ་ཨ་གི་པི་ཆེ་མེད་རྒྱུ། མི་ལ་གནོད་མི་དགོས་མཁན། མི་ལ་བཏུལ་མི་དགོས་མཁན་དེ་ཚོ་གང་ག་ཕ་རུ་ཏོག་དེ་ཚོ་ཕ་ཟུར་ལ་བསྡད་རོགས་གྱིས། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་ང་རང་ཚོ་གྲོས་ཚོགས་ནང་ལོགས་ནས། ད་སྤྱི་འཐུས་དེ་ཚོ་གང་ག་ལངས་དུས་སྒང་ལ་ལས་ཀ་མང་པོ་ཞེ་པོ་བྱས་ཡ་འདུག་ལས་ཀ་མང་པོ་ཞེ་པོ་བྱས་ཡ་འདུག་ལས་ཀ་ག་རེ་བྱས་འདུག་ལྟའོ། ལས་ཀ་ག་རེ་བྱས་འདུག་ཁོ་རང་ཚོ་ག་རེ་སྐད་ཆ་བཤད་ཀྱི་འདུག་ང་ཚོ་ལྟ་ཆོག་རེད། རེད་བ། དེ་མ་ཟད་བ། ང་རང་ཚོ་གི་འོས་བསྡུ་གི་སྐབས་ལ་འོས་བསྡུ་དེ་ཡག་པོ་འགྲུབ་ཡོད་མ་རེད། འོས་བསྡུ་དེ་ཡག་པོ་ཆགས་ཡོད་མ་རེད། དེ་ང་ཚོ་ཏན་ཏན་ཏིག་ཏིག་ཡག་པོ་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཆེས་མཐོའི་ཁྲིམས་ཞིབ་ཁང་འདྲ་པོ་ཅིག་ཡིན་པ་ཡིན་ན་རེད། མི་སྒེར་བ་ནི་ཁྲིམས་རྩོད་པ་དེ་ཚོ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་གིས་ཁྱེད་རང་ཚོ་གི་སོ་སོ་གི་སྡིངས་ཆ་དེ་ཡག་པོ་ཅིག་ཚ་པོ་ཚ་ཚང་པོ་ཅིག་བཟོས་བྱས་ནས་ཁྱེད་རང་ཚོ་གི་ལས་ཀ་དེ་ཡག་པོ་ལས་དགོས་ཀྱི་རེད་མ་གཏོགས། ང་ཚོ་ཚང་མས་ཀྱི་སོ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 ་གི་ངག་ནས་ཆུ་ཤོག་ཕྱིན་ནས་སྐྱབས་མགོན་རིན་པོ་ཆེ་ལགས་ལ་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་བཟོས་བཞག་རྒྱུ་འདི་ལ་ང་རང་ཚོ་གི་ཆུ་ཤོག་སོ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 ་ཁ་ནས་ཌི་པར་མེན་ཊི་ཁ་ནས་ཆུ་ཤོག་འགྲོ་ནས་ཆུ་ཤོག་ཕྱིན་པ་ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་ལགས་ལ་མགོ་སྐོར་བཏང་པ་དེ་གཅིག་པ་རེད། ང་ཚོ་བོད་མི་མང་ང་གཡང་ལ་གཡུག་པ་དེ་གཅིག་པ་རེད་ད། དེ་བྱས་ནས་སོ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 ་གི་ངག་ནས་སོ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 ་གི་འགན་འཁྱེར་ནས་ལས་འགུལ་ཡང་དག་པ་ཅིག་ཨ་ནི། སྒྲིག་འཛུགས་ཅིག་ཡིན་པ་ཡིན་ན། ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་ཀྱི་ངག་ནས་ཏག་ཏག་ཏན་ཏན་ཅིག་འགྲོ་དགོས་ཀྱི་རེད་མ་གཏོགས། ཁ་གཡང་མིག་གཡང་རྐྱང་རྐྱང་བྱས་ནས་ཨ་ནི་མི་གི་ཨང་གྲངས་འདུག་མི་གི་རྒྱབ་སྐྱོར་འདུག་ལབ་ནས་བྱེད་ཡ་དང་མི་གི་རྒྱབ་སྐྱོར་མི་འདུག་ད་ང་བྱེད་ཀྱི་མེད་ལབ་འགྲོ་དེ་འདྲ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཡིན་པ་དེ་ཡིན་པ་བཟོ་དགོས་ཀྱི་ཡོད་རེད། འདི་མི་མང་གི་འགོ་ཁྲིད་དེ་ཁྱོད་རང་ཚོ་རེད། ཁྱེད་རང་ཚོ་གི་འགོ་ཁྲིད་ནས་མི་མང་ཡོང་ན་ཡོང་མ་ཡོང་ན་མ་ཡོང་ལམ་ཁ་ཡག་ག་དེ་འདི་རེད་ད། དེ་འགྲོ་ན་ང་ཚོ་གང་ག་ལ་ཕན་པོ་ཡོད་རེད་ད་ལབ་ལབ་མཁན་ཁྱོད་རང་ཚོ་མགོ་སྒང་ལ་བསྡད་མཁན་ཁྱོད་རང་ཚོ་ཡིན་དུས་སྒང་ལ་ཁྱོད་རང་ཚོ་གིས་ང་ཚོ་ལམ་ཁ་བསྟན་དགོས་ཀྱི་རེད་མ་གཏོགས། ང་ཚོ་མི་མང་གིས་ཁྱོད་རང་ཚོ་ལ་འབུད་རྒྱག་ཞུ་ཞུ་ནས་འབུད་རྒྱག་ཞུ་ཞུ་ནས་ཡར་ཁྲིད་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད། ཡང་མིན་ན་ལོ་5་རེད། ཡང་མིན་ན་ལོ་10་རེད་ལབ་དེ་ད་ག་རང་རེད། ཧང་ཅེས་སང་གི་མ་རེད། ཨ་ནི་མི་མང་ཁྱོད་རང་ཚོ་ཡིན་པ་ཡིན་ན་རེད། འདས་པའི་རིང་ལ་ལོ་10་15་ནས་ཁྱོད་རང་ཚོ་གི་འདི་འདྲས་རང་རྒྱབ་ཏུ་དཔུང་རིང་ནས་སླེབས་པ་རེད། ད་ལིང་ལས་འདི་འདྲས་རང་བྱས་པ་རེད། མ་འོངས་པ་ལས་ཁྱེད་ཚོ་འདི་འདྲས་རང་བྱེད་ཀྱི་ཡིན་ལབ་པ་ཡིན་ན་བོད་ཀྱི་བདེན་མཐའ་གསལ་ན་རེད་མ་གསལ་ན་རེད། འདི་གང་ག་གི་ལས་རྒྱུ་འབྲས་དེ་ཁྱོད་རང་ཚོ་ཚང་མས་ཀྱི་འཁྱེར་དགོས་རེད་ད། ང་འཁྱེར་གྱི་མེད། ང་ཡོད། ང་ད་ཇུས་གཏོགས་ཁོ་རང་མེད། ང་ད་ཆབ་སྲིད་ནང་ལ་ཇུས་གཏོགས་ཁོ་རང་བྱེད་ཀྱི་མེད། ང་ད་ཆབ་སྲིད་ལ་འདི་ཕྱོགས་ལ་དང་ཕར་ཕྱོགས་ལ་རིག་གི་ཁོ་རང་མེད་ལབ་ས་ཡོད་མ་རེད་ད། ཆབ་སྲིད་ལ་དོ་སྣང་བྱེད་ལབ་དགོས་རེད། བྱས་ནས་འགོ་ཚུགས་ནས་སོ་སོ་གི་ལྟ་བ་ལངས་ཕྱོགས་སྒང་ལ་ཏག་ཏག་འགྲོ་དགོས་རེད་ལབ་དེ་འདི་ལབ་དགོས་རེད་མ་གཏོགས། ཁ་གཏད་ཅིག་ཡིན་པ་ཡིན་ནའི་ཁ་གཏད་དེ་ཁ་གཏད་ཡིན་ཤག་ཤག་ཨ། ཁྱེད་རང་ཚོ་ངན་པ་ལབ་སོང་། ངན་པ་ལབ་སྤྲད་བཅུ་བཞི་སྒང་དྲུག་དེ་ཚོ་ཁྱེད་རང་ཚོ་ང་ལ་ཁ་གཏད་བཅག་གི་ཡིན་བསམ་ན་ཁ་གཏད་ཡིན་ཤག་ཤག་བྱས་ནས་ཤོག་ད། མ་ཟ་ཨེ་ག་ལས་བྱ་བ། ཧ་གོ་སོང་ཨ། ང་ཚོ་བོད་མི་མང་ལ་གོ་བ་བླུག་ཐུབ་ཀྱི་རེད། ཁྱོད་རང་ཚོ་ལས་ངས་ཁ་གཏད་བཅག་ང་ལས་ཁྱེད་རང་ཚོ་གི་ཁ་གཏད་བཅག་ཤོག་རུབ་རྒྱབ་ནས་ཡིན་ནའི་ཤོག་ད། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ག་ཨ་ནི་ད་མ་ཟ་ཨེ་ག་ལས་བྱ་དངོས་གནས་སྤྱི་ཚོགས་ལ་ཕན་གྱི་རེད་ལས་བྱ། དེ་མེད་ན་ཡིན་ལ་མེད་ལ་ཡིན་ལ་མེད་ལ་ས་ལོ་གཉིས་གསུམ་གྱི་སྐད་ཆ་དེ་ཚོ་ཡང་ཁྱེར་ནས་ཡོང་ནས་དེ་མི་སྐྱོ་མ་སྐྱོ་མ་གི་དངོས་གནས་དཔའ་བོ་བློ་དགའ་རང་བཙན་གྲོངས་ཚར་སོང་ལ་དེ་དཔའ་བོ་བློ་དགའ་རང་བཙན་གྱི་བཤད་རྒྱུ་རེད་ལ་ནི་དེ་ཁྱེར་ཡོང་ཡ་ལ་སོགས་པ་སྙིང་རྗེ་སྤྲིས་པ་གི་བུ་མོ་དེ་ལ་ནི་མོས་ཀྱི་སྐད་ཆ་ལོ་གསུམ་གྱི་སྔོན་ལ་བཤད་རྒྱུ་དེ་ཁྱེར་ནས་ཡོང་ནས་ཕན་ཐོགས་ཀྱི་ཡོད་མ་རེད། བློ་ཁོག་ཡོད་ན། ཨ་ཅག་ཆུ་སྐྱིད་ལ་ཁ་གཏད་བཅག་ཤོག་ཆུ་སྐྱིད་ལ་ལན་འདེབས་ལ་ནི་བྲིས་དང་ཕ་གི་ཡུ་ཊུབ་ནང་ལ། ཆུ་སྐྱིད་ལ་ལན་འདེབས་ལ་ནི་བྲིས་དང་ཨ་ནི་ངས་ཀྱི་ཨོ་འདི་ང་ལ་ལན་འདེབས་རེད་འདུག་ལ་ངས་ཉན། ཨ་ནི་ངས་ལན་འདེབས་སྤྲད་ཆོག་ཧ་གོ་སོང་ཨ། སུ་དང་སུ་ཡིན་ནའི་ལ་ཡོད་ད། ཧ་གོ་སོང་ཨ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ། སོ་སོ་གི་ལྟ་བ་གཅིག་ལ་ཟིན་ནི་ཏག་ཏག་བསྡད་ཚར་བའི་རྗེས་ལ། ཡིན་གཅིག་མིན་གཅིག་ནོར་དགོས་ཡ་ཆགས་ཀྱི་མ་རེད། ཨ་ནི་ནོར་སོང་ན་ཡང་། ཁ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཀྱི་བྱེད་ཀྱི་ལ་ནོར་སོང་ན་ཡང་ནོར་སོང་གི་ཁས་ལེན་བྱེད་ཀྱི་བྱེད་ཀྱི་འགྲོ་བ་ཡིན་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་མ་གཏོགས། སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་བ། དེ་འདྲའི་ཕྱིན་ནས་སྤྱི་ཚོགས་ལ་ཕན་ཐོགས་ན་ཐོགས་པ་རེད་མ་གཏོགས་ག་དུས་ཡིན་ནའི་སོ་སོ་ཡག་པོ་ཡིན་ང་ནོར་མེད། སོ་སོ་ནོར་འཁྲུལ་དེ་ཅི་ཡང་ཁས་མ་ལེན་པ་བྱས་ད་འདོད་ཡིན་ནའི་སྡེ་བ་ལ་ལྟ་དུས་སྒང་ལ་ཨོ་ཕ་གི་ཡག་པོ་འདུག་ལ་ཕ་གི་མི་གང་ག་ཕ་གི་ལྟ་གི་འདུག་ལ་དེ་ཡང་ཕ་གི་ཡག་པོ་འདུག་ལ་ཡང་དེ་འདྲའི་ཕྱིན་ཁྲིད་བསྡད་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད། ཧ་གོ་སོང་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ལབ་ཀྱི་ཡོད་ད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་འོས་བསྡུ་གི་སྒང་ནས་མི་མང་གི་དེར་དོ་སྣང་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་གཅིག་གཉིས་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་དང་མི་ལ་ཐུབ་ཚོད་བཏང་མཁན་དང་། མི་ལ་རུབ་རྒྱག་བརྒྱབ་ནས་སྡུག་རུ་ངན་ཚད་བཤད་མཁན་དང་དེ་འདྲས་ཅིག་བྱུང་སོང་ན་སུ་དང་སུ་ཡིན་ནའི་ཁ་གྲག་ཡོང་གི་རེད་ད། མཐོང་བ་ཙམ་ལ། When you see something, say something ལབ་ཀྱི་འདུག་ཨ། འོ་འདི་བྱེད་དགོས་ཀྱི་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་འདྲས་མ་བྱེད་པའི་རྐྱེན་གྱིས་ད་རིང་ལས་དཔའ་བོ་བློ་དགའ་རང་བཙན་དངོས་གནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱ་མི་ལ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ནས། UN་ལ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ནས་འགྲོ་བའི་གི་སྐད་ཆ་རེད་དེ། ཡིན་ན་ཡང་ད་རིང་གི་ཉིན་མོ་ལ་ང་རང་ཚོ་ནང་ཁོག་ནང་ཁོག་ནས་དཔའ་བོ་བློ་དགའ་རང་བཙན་ལ་ཨ་ནི་ཆེ་བསྟན་ཨ་བདེ་ཚང་དང་བསྟན་འཛིན་དབང་འདུས་གེང་གིས་ཨ་ནི་ཐེངས་མང་པོ་ངུ་བཅུག་པ་རེད་ལ། འདི་སྐད་ཆ་དེ་ཁྱོད་རང་ཚོ་ནང་ཁོག་ནང་ཁོག་ལ་གྲམ་བསྡད་དུས་སྒང་ལ་ཡག་པོ་གོ་གི་འདུག་བས། དེ་འདྲའི་འདྲ་བོ་ཅིག་ལབ་མཁན་ཅིག་གིས་ལབ་པ་ཡིན་ན་རེད། དེ་འདྲས་ཅིག་བྱུང་པ་ཡིན་པ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་ཙམ་ལ་ཡག་པོ་འདུག་བས། ད་ལྟ་བར་དུ་ང་ཚོ་དགྲ་རྒྱ་མི་ལ་བཤད་ཡ་དེ་དགྲ་རྒྱ་མི་གིས་དངོས་གནས་འཛམ་བུ་གླིང་ཐུབ་ཚོད་བཏང་གི་འདུག་འཛམ་བུ་གླིང་གི་མི་གི་མི་རིགས་ལ་ཐུབ་ཚོད་བཏང་གི་འདུག་བརྙས་བཅོས་བྱེད་ཀྱི་འདུག་འབར་རྙོག་རྒྱག་གི་འདུག་ལབ་ཀྱི་ཡོད་རེད། ད་ག་རང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བྱེད་ཡོང་གི་ཡོད་ན་ང་ཚོ་གི་དགྲ་དེ་ཚོ་ད་ག་རང་རེད་ད། རྒྱ་མི་ལ་ཅིག་རྒྱ་མི་ལ་ནི་ལས་ཀ་བྱས་པ་རེད། མིང་ཅིག་ལས་ཀ་བྱས་པ་རེད་མ་གཏོགས་ང་ཚོ་རྒྱ་མི་མང་དེ་ང་ཚོ་གི་དགྲ་མ་རེད་ད། དམར་ཤོག་གི་ལྟ་བ་དེ་ལབ་ཀྱི་ཡོད་རེད། ད་ག་རང་དམར་ཤོག་གི་ལྟ་བ་དེ་ང་རང་ཚོ་གི་བོད་མི་རིགས་ཀྱི་རྩ་དོན་ནང་ལོགས་དང་བོད་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བའི་གི་ལྟ་བ་དེ་དམར་ཤོག་གི་ལྟ་བ་དེ་མི་ལ་ཐུབ་ཚོད་བཏང་ཡ། འབར་རྙོག་རྒྱག་ཡ། མི་གི་རྒྱུ་འཕྲོག་ཡ། མི་གི་སྐྱེ་དམན་འཕྲོག་ཡ། མི་བུ་མོ་ལ་ཐུབ་ཚོད་བཏང་ཡ། དེ་འདྲ་བྱས་ཡོང་དུས་སྒང་ལ་དེ་ཚོ་ཨ་མ་བུ་མོ་གང་ག་ཐུབ་ཚོད་བཏང་ཡོང་དུས་སྒང་ལ་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད། དེ་དངོས་གནས་དགྲ་མི་རིགས་ཀྱི་དགྲ་དང་ཤོས་དེ་དེ་རེད་ད། ཧ་གོ་སོང་ཨ། རུབ་རྒྱག་བརྒྱབ་ནས་ཐུབ་ཚོད་བཏང་ཡ་ཅག་ཕ་ར་རང་རེད། ཕ་ར་ཧ་གོ་ཡ། ཧ་ཡི་ནཱས་ལབ་ཀྱི་འདུག་ཨ། དེ་ཚོ་ཧ་ཡི་ནཱས་རེད་ད། དེ་འདྲ་ཡིན་དུས་སྒང་དེ་འདྲའི་དགྲ་བོ་གི་རིགས་སུ་ཆད་པ་དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ནས་བོད་པ་ལབ་ས་མི་འདུག་ནེ་པ་ལི་ལབ་ས་མི་འདུག་རྒྱ་གར་ལབ་ས་མི་འདུག་ཨ་མེ་རི་ཀན་ལབ་ས་མི་འདུག་ཡོ་རོ་པན་ལབ་ས་མི་འདུག་ག་པར་ཡོད་ན་དེ་ཚོ་མགོ་སྒང་ལ་ཟིན་མི་མ་སྟོན་དགོས་ཡ་རེད། མདང་དགོང་ཁ་ད་རིང་དེ་བ་ལ། ཡོ་རོབ་ཁ་དེ་བ་ལ་དངོས་གནས་སྦ་གི་རྐུ་མ་རྒྱག་མཁན་དེ་ཚོ་འཇུས་ནས་གདོང་པ་ལ་ཨ་འདྲ་པེན་ཊི་དམར་པོ་བྱུག་གི་འདུག་བ། དེ་འདྲ་མཐོང་ཐེངས་རེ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 ་ལ་སྐྱིད་སེང་བྱེད་ཀྱི་འདུག་དངོས་གནས་ང་། ག་རེ་བྱས་ནས་ལབ་པ་ཡིན་ན། དེ་ཚོ་གི་དེ་འདྲ་རྐུ་མ་རྒྱབ་སྟངས་རེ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 ་ལ་ཁ་ཤས་ཀྱིས་པེ་ཤ་གཅིག་པོ་རྐུ་མ་རྒྱག་གི་ཡོད་བསམ་གི་ཡོད་རེད། ཁ་ཤས་ཀྱིས་པ་སི་པོར་ཊི་དང་ཡི་གེ་དང་དེ་ཚོ་གང་ག་བརླག་གི་ཡོད་རེད་བ། ཡག་པོ་མ་རེད་བ། ཁ་ཤས་མི་ལུང་པ་སླེབས་དུས་སྒང་ལ་ཡོད་པ་ཐམས་ཅད་དེ་བེག་ནང་ལ་ཡོད་དུས་སྒང་དེ་བེག་དེ་རྐུ་མ་རྒྱག་འགྲོ་བཞག་དུས་སྒང་ལ་སྙིང་རྗེ་ཕྱི་རྗེ་དེ་རྗེ་ཆགས་ཀྱི་ཡོད་རེད་བ། མི་གི་ལུང་པ་ལ། ག་བ་འགྲོ་ག་བ་འགྲོ་འགྲོ་སྟངས་མ་ཤེས་ལྷག་གི་ཡོད་རེད་བ། དེ་ཚོ་ལ་བསམ་བློ་མ་བཏང་མཁན་དེ་འདྲའི་དགྲ་བོ་གི་རིགས་སུ་འདུག་ཨ། རྐུ་མ་ཇག་པ་ཨ། དེ་ཚོ་འདུག་ཨ། དེ་འདྲའི་གི་རིགས་སུ་དངོས་གནས་ཀོ་པུ་སི་ནས་ཕུད་དགོས་ཡ་ཅིག་རེད་ད། མི་གི་མི་རིགས་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཧ་གོ་སོང་ཨ། དེ་ཚོ་རིགས་དེ་ང་ཚོ་ཏག་ཏག་སྐྱེ་ས་ལ་སྐྱེ་དགོས་ཀྱི་རེད། ཨ་ནི་གཞི་ནས་སྤྱི་ཚོགས་དྲང་པོ་ཆགས་ཀྱི་རེད། སྤྱི་ཚོགས་ཟེར་མཁན་དེ་ང་ཚོ་བོད་པའི་གི་སྤྱི་ཚོགས་གཅིག་པོ་དྲང་པོ་གཞན་པ་སྤྱི་ཚོགས་གང་ག་མ་བི་ཆ་ན་ཡང་འགྲིག་གི་ཡོད་མ་རེད། དེ་ཕྱིན་ནས་གཞན་གྱི་གཞན་པ་གི་ཨ་འདྲས་བྱེད་ཀྱི་འདུག་ན་ང་ཚོ་གི་དེ་ལ་དཔེ་བལྟས་ནས་ང་ཚོ་གི་དེ་འདྲའི་འདྲ་བོ་ཅིག་སྦྱང་ཡ་འདུག་བས། མི་ལ་ཐུབ་ཚོད་བཏང་མཁན། མི་ལ་ཧམ་པ་བཤད་མཁན། དཀྲོག་གཏམ་སྤེལ་མཁན། མ་ཉེས་ཁ་གཡོག་བྱེད་མཁན། རུབ་རྒྱག་རྒྱབ་མཁན་དེ་འདྲས་འདུག་ན་ང་ཚོ་གི་བཀག་དགོས་ཀྱི་ཡོད་རེད། ཡག་སྡུག་དེ་ཡག་པོ་རེད་དང་མ་རེད་སྐད་ཆ་ཡོད་མ་རེད། མི་དེ་སྡུག་ཅག་ཡོད་རེད། ཁོ་ལ་ཉེས་རྡུང་རག་དགོས་ཡ་རེད་ལབ་ནས་འདི་འདྲས་མ་རེད་ད། མི་ཁོ་སྡུག་ཅག་རྐུ་མ་ཅིག་བརྒྱབ་པ་ཡིན་པ་ཡིན་ནའི་ཁོ་ལ་མི་གི་རུབ་རྒྱག་རྒྱག་གི་འདུག་ན་དེ་ཡག་པོ་མ་རེད། དེ་མ་ཟད་པ་ང་རང་ཚོ་གི་དེ་རྐུ་མ་རྒྱག་གི་འདུག་ན་རྐུ་མ་རྒྱག་གི་འདུག་ལབ་ནས་ཟིན་ནས་ཕར་ཁྲིམས་ཐོག་ལ་གཏུག་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཚང་མས་ཀྱི་འགན་བཞེས་དགོས་རེད་མ་གཏོགས་མི་གཅིག་དང་གཉིས་ལ་ནི་གཡོལ་ས་ཡོད་མ་རེད་ད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་འདས་པའི་རིང་ལ་ང་རང་ཚོ་གི་གཞུང་འབྲེལ་མེད་པའི་ཚོགས་པ་ཁག་ནང་ལོགས་ནས་ཨ་ནི་ཚོགས་པ་ཡིན་ལབ་ནས་བཟོས་ནས་ཡོང་ནས་འོས་བསྡུ་གི་སྐབས་ལ་འོས་ཉོ་ཡ་གི་སྐད་ཆ་བྱས་མང་པོ་བྱུང་བ་རེད། དེ་འོས་ཉོ་ཡ་དེ་རེད་དང་མ་རེད་དེ་ཁུངས་ལུང་སྟོན་གྱི་ཡིན་ལབ་ངས་ཀྱིས་སྟོན་གྱི་ཡིན་ལབ་ཀྱི་ཡོད་རེད། ཁྲིམས་ཐོག་ལ་གཏུག་དགོས་ཀྱི་ཡོད་ན་ཨ་ལས་དང་པོ་ཁྲིམས་ཐོག་ལ་ཕར་གཏུག་ག་འགྲོ་ན་ཁྲིམས་ཐོག་གི་ལས་འགན་ལེན་གྱི་ཡོད་རེད་པས་ལབ་ནས་དྲི་བ་ཡིན་ད། དེ་ལེན་གྱི་མེད་པ་ཡིན་ན་དེ་ཁྲིམས་ཐོག་ཏུ་གཏུག་ནས་ཁྱེད་རང་ཚོ་རྐུབ་བཀྱག་མ་གང་ཨ་ལབ་དགོས་རྒྱུ་མཚན་འདི་རེད་ད། ཧ་གོ་སོང་ཨ། འཇོན་གྱི་མེད་ན་རྐུབ་བཀྱག་མར་བབས་ལབ་ཡ་དེ་སྐད་ཆ་དེ་ག་རང་རེད། དེ་མེད་ན་འཇོན་གྱི་ཡོད་པ་ཡིན་ན་བྱེད་རོགས་བྱེད། འཇོན་གྱི་མེད་པ་ཡིན་ན་རྐུབ་བཀྱག་མར་བབས་ལབ་དགོས་རྒྱུ་མཚན་འོ་དེ་རེད་ད། དེ་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་གནས་སྟངས་མང་པོ་ཞིག་ཡོད་རེད། ད་ལྟ་འོས་བསྡུ་གི་སྐབས་ནས་འོས་དེ་དྲང་པོ་མ་བྱུང་བ། འོས་བསྡུ་འགན་འཛིན་གྱིས་འགན་ཡག་པོ་མ་འཁུར་བ། ང་ཚོ་མང་ཚོགས་ནང་ལོགས་ལ་འོས་མི་ནང་ལོགས་ལ་འདྲ་མཉམ་མ་བྱུང་བ་དེ་འདྲའི་སྒང་ལ་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁ་ཤས་ལ་འོས་ཉོ་ཡག་གི་སྒང་ནས་སྐད་ཆ་ཅིག་སླེབས་སོང་ལ་ནི་ས་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་སླེབས་ཚར་བའི་རྗེས་ལ་ད་དེ་དོན་དགོས་ཀྱི་ཡོད་རེད་ད། ཁ་ཤས་ཀྱིས་དེ་ནས་མ་ཁ་སྤྱང་པོ་འདྲ་བོ་ཅིག་བཤད་ནས་དམངས་གཙོ་རང་དབང་ཡིན་ལ་ནི་གང་བྱུང་མང་བྱུང་བཤད་བསྡད་མཁན་དེ་ཚོ་དེ་རིང་གི་ཉིན་མོ་ལ་གདོང་པ་མཐོང་ཡ་མི་འདུག་ཨ། མཐོང་ཡ་མི་འདུག་ལ་དེ་ཡང་སང་ཉིན་གནངས་ཉིན་དོན་ཡོང་ག་བྱེད་ག་བྱེད་ཀྱི་རེད། དེ་ཚོ་ཧང་སང་ཡ་ཡོད་མ་རེད། ཕོ་ཁྱོ་ག་ཡིན་ན་ལབ་ཡོད་ད། ཕོ་ཁྱོ་ག་ཡིན་ན། བུ་མོ་ང་ལ་ཁ་གཏད་བཅག་ཤོག་ཨ། ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བསྐུར་ཤོག་ཨ། ཧ་གོ་སོང་ཨ། དེ་མེད་ན་རོ་ཨ། པ་ཀི་སི་ཐན་པ་ནི་ཀམ་ཆགས་ཡ་རེད་ད། ཧ་གོ་སོང་ཨ། ངས་འདས་པའི་རིང་ལ་ཁྱོད་རང་ཚོ་གི་ཞི་བ་ག་ཡིན་ལབ་ངས་རོ་ཉ་ལི་སྒྲོལ་དཀར་དང་བསྟན་འཛིན་བརྩོན་འགྲུས་དང་འཇིགས་མེད་ཨོ་རྒྱན་དང་ལྷ་གདོང་བཀྲས་མཐོང་དང་བསྟན་འཛིན་ག་རེ་བསྟན་འཛིན་རྡོ་རྗེ་དང་ཁྱོད་རང་ཚོ་གི་འཇམ་དབྱངས་ནོར་བུ་དང་། དེ་ཚོ་གང་ག་མགོ་ལ་སྐྲ་ཟིན་འདི་འདྲ་ཞིག་ངས་དཀྲུག་དཀྲུག་བཏང་ཚར་ཡིན། ཧ་གོ་སོང་ཨ། ད་ལྟ་ཡིན་ནའི་ཧང་སང་གི་མ་རེད། ངས་ཤེས་ཀྱི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ལ་ཡིན་ནའི་ཚིག་ལ་ཚིག་ལན་དང་གཏམ་གཏམ་ལན་ཡོད་ན་ཁུར་ཤོག་ཧ་གོ་སོང་ཨ། དེ་མེད་ན། སྤྱི་ཚོགས་ནང་ལོགས་ལ་གཡང་ཡག་འདྲ་བོ་གི་ལས་ཀ་མ་བྱེད་ཨ། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་སྐོར་ད་ཁྱེད་ཚོ། ལས་རྒྱུ་འབྲས་ཡོད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་ང་རང་ཚོ་གི་སྒྲིག་འཛུགས་ཀྱི་སྒང་ནས་ཁྲིམས་ཐོག་གི་སྒང་ནས། ལས་ཀ་ཡག་པོ་བྱེད་ན་བྱས་པ་རེད། མ་བྱེད་ན་མ་བྱས་པ་རེད་དེ། འཛམ་བུ་གླིང་གི་སྒང་ལ་ལས་རྒྱུ་འབྲས་ལབ་ཡ་ཅིག་ཡོད་རེད། འཛམ་བུ་གླིང་མགོ་སྐོར་རེད་ལབ་ཡ་འགྲོ། ལས་རྒྱུ་འབྲས་ལས་ཀྱི་རེད། མཛུ་གུ་གི་རྩེ་ལ་རེད་ལབ་ཡ་འགྲོ་ནི་རེད། སླེབས་ཀྱི་འདུག་ཨ། སླེབས་ཀྱི་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ། ཉི་མ་གཉིས་ཀ་མེན་ཆར་པ་བརྒྱབ་སོང་ལབ་ནས་ཁ་ཤས་ངུ་བསྡད་མཁན་དེ་ཚོ། ཁྱེད་རང་ཚོ་ཉི་མ་ཁ་ཤས་ཅིག་ལ་ཨར་སྟེང་མ་སོང་ཐང་ཆད་སོང་། འདི་བྱས་ནས་བི་ཌི་ཡོ་ཨབ་ལོཌ་ཊའིམ་ལ་བྱེད་ཡ་རག་མ་སོང་ལབ་དེ་ཚོ། བསམ་བློ་ཡག་པོ་བཏང་ད། འདས་པའི་གི་ལོ་2022ནས་ད་ལྟ་བར་དུ་ངས་སྐད་བརྒྱབ་ནས་ལས་ཀ་ཅིག་བྱས་བཞག་རྒྱུ་དེ་ལ། ང་རྐང་པ་སྐྲངས་སྐྲངས་པ་ཡིན་ན་རེད། གཉིད་མ་འདང་ཡིན་ན་རེད། གདོང་པ་སྐྲངས་པ་ཡིན་ན་རེད། ཁྱོད་རང་ཚོ་གི་འདི་ལ་མིང་མང་པོ་ཅིག་མཆན་བརྒྱབ་ནས་ག་རེ་ག་རེ་བཤད་ནས་ཡིན་པ་ཡིན་ན་རེད། ངས་མུ་མཐུད་ནས་བྱེད་རྒྱུ་དེ་ལ། ཁྱོད་རང་ཚོ་སྒྲིག་འཛུགས་ཀྱི་སྒང་ནས་མིག་ཞ་ར་ལོང་བ་ཡིན་ན་ཡང་། མ་ནམ་མཁའ་གི་འོག་ལ་དངོས་གནས་ལས་རྒྱུ་འབྲས་ཡོད་རེད། དྲང་པོ་དྲང་བཞག་ཡོད་རེད། ཧ་གོ་སོང་ཨ། དཔལ་ལྡན་ལྷ་མོ་ཞལ་གཟིགས་ཀྱི་ཡོད་རེད། མ་རྗེ་བཙུན་སྒྲོལ་མ་གི་ཞལ་གཟིགས་ཀྱི་ཡོད་རེད། མ་བྱ་ཚིག་གི་ཞལ་གཟིགས་ཀྱི་ཡོད་རེད་ལབ་དེ། གཟིགས་ཀྱི་ཡོད་རེད་ད། གཟིགས་ཀྱི་ཡོད་རེད། ཧ་གོ་སོང་ཨ། ཁྱེད་ཚོ་སྐྲག་དགོས་རེད་ད། ད་རིང་ཆུ་ཚོད་1གི་རྗེས་ལ་ང་བསྡད་ཀྱི་ཡོད་འགྲོ་མེད་འགྲོ་ཧ་གོ་གི་མ་རེད་ད། ཁྲབ་ལ་འགྲོ་གི་རེད་ད། དེ་ཡིན་དུས་གང་ལ་འདས་པའི་རིང་ལ། བྱེད་ཐུབ་ཀྱི་ཡོད་ན་བྱས་ལབ་ནས་ལབ་དགོས་ཡ་རྒྱུ་མཚན་འདི་རེད་ད། དྲན་གསོ་བླང་དགོས་རེད་ད་ང་ཚོ་གི། ཧ་གོ་སོང་། དྲན་གསོ་བླང་དགོས་རེད། དེ་ཡིན་དུས་གང་ལ་བསམ་བློ་ཡག་པོ་བཏང་། ཧ་གོ་སོང་ཨ། ད་ག་རང་བཤད་ཡིན། ཐུགས་རྗེ་ཆེ་གནང་།